པར་ཞུ། གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་ལ་བསམ་པ་ནི། རྒྱལ་པོའི་ཁབ་ཀྱི་འོག་ན་དཔག་ཚད་500ས་བཅད་པར་ཡི་དྭགས་ཀྱི་གནས་ཡོད་ཅིང་ཟེར། ད་རྒྱལ་པོའི་ཁབ་ཟེར་དུས་སྐབས་ལ་ང་རང་ཚོ་ད་ང་རང་ཚོ་རྒྱུན་དུ་དེ་ནས་མཇལ་ས་རེད། དེ་ནས་གང་ཟེར་རཱཇ་གི་རི་ཟེར་ས་དེ་བ་ད་དེ་རེད། ནཱ་ལེནྡྲའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་སོགས་ཀྱི་ལ་རཱཇ་གི་རི་ཟེར་རྒྱལ་པོའི་ཁབ། འོ་ད་དེའི་འོག་ན་དེ་ནས་དཔག་ཚད་500ཡི་དྭགས་ཀྱི་གནས་ཡོད་ཟེར། ད་དེང་སང་ཡང་མཁས་པ་ཚོ་གིས་ཅིག་འགྲིག་གི་འདུག་ཟེར། དེ་ནས་ཅི་ཟེར། རི་རབ་ཀྱི་འོག་ནས་དེ་ནས་དཔག་ཚད་2000ནས་དམྱལ་བ་གཅིག་ཡོད། གཅིག་བརྒྱད་ནས་4000ནས་གཅིག་ཡོད། 8000ནས་གཅིག་ཡོད་ཟེར་མཁན་ཐམས་ཅད་ཚན་རིག་པ་གིས་བརྟག་དཔྱད་བྱས་ན་མི་འདུག་ད་དེ་ཐམས་ཅད་ཅིག་ཁ་རོག་ཅིག་རྫུན་མ་སྐད་ཆ་རེད་མདོག་མདོག་དེ་ནས་དེ་ནང་བཞིན་ཅིག་གིས་ཅིག་དམྱལ་ཁམས་དེ་རྒྱལ་པོའི་ཁབ་ཀྱི་དེ་ནས་འོག་ན་དཔག་ཚད་200གི་དེ་ནས་གང་ཟེར་དཔག་ཚད་500གི་འོག་ན་ཡི་དྭགས་ཡོད་རེད། དེ་ཡང་ཅིག་ཚན་རིག་པ་གིས་བརྟག་དཔྱད་བྱས་ན་མི་འདུག་ཟེར་དེ་ནས་ལབ་པ་རེད། དེ་ཚོ་དེ་ང་ཅིག་བལྟས་ན། དེ་མཁས་པ་ཆེན་པོ་ཐམས་ཅད་ཀྱིས་ཅིག་རང་རང་གི་རུ་བ་རང་གིས་མ་ཚོར་ཞིག་བཤད་ཀྱི་རེད། དེ་འདྲ་གང་ཟེར་ཏེ། དེ་ཡོད་རེད་མེད་རེད་སྐད་ཆ་རེད་ཟེར། དེང་སང་ཚན་རིག་པ་ཚོ་ལ་ཏིག་ཏིག་ཅང་མི་འདུག་བ། ཚན་རིག་པ་གིས་སྔོན་མ་འོ་རེད་ཟེར། ང་ཆུང་ཆུང་སྒང་ཟེར་འཛམ་བུ་གླིང་ལེབ་ལེབ་རེད་ཟེར་གི། བར་སྐོར་ཅིག་མ་རེད་པོ་ལི་ནང་བཞིན་རིལ་རིལ་རེད་ཟེར། བར་བར་པོ་ལི་ནང་བཞིན་མ་རེད་སིན་དོ་ལ་ནང་བཞིན་འབུར་གཉིས་འབུར་བྱས་ཐབས་གཉིས་ལེབ་བྱེད་ཀྱི་རེད་ཟེར། དེ་ཅིག་ཁོ་རང་ཚོ་ཡང་ལོ་དང་ལོ་ཟླ་བ་ཟླ་བ་ལ་ག་ལེ་ག་ལེ་གི་བཤད་པ་དེ་ཡང་འགྱུར་འགྲོ་གི་འདུག་བ། ཅི་ཡིན་དུས་གང་ཁོ་ཚད་མ་མ་རེད་བ། ཨོ་ཡ་དེ་ནས་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྱུར་བ་ཐེབས་ཀྱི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 ་བྱེད་དགོས་བ། དེ་ཡིན་དུས་གང་ལ་ཅིག་དངོས་གནས་ཀྱི་གཅིག་ཏུ་ངེས་པ་ཅིག་ཚན་རིག་པ་ལ་ཅང་ཡོད་མ་རེད། དེང་སང་ཁ་ཤས་བཤད་ཁ་བྱས་ཡོད་རེད་དེ། ཅིག་འཛམ་བུ་གླིང་ཕྱི་ལོགས་ལ་གཟའ་སྐར་སྐར་མ་འདི་འདྲ་འདི་འདྲ་འདུག་ན་ས་ཟེར་མཁན་དེ་འདྲ་རེད་ཅིག་རེད་མྱོང་རེད་ཟེར། ངས་སྐད་ཆ་དཔེ་མེད་ཀྱི་ཞིབ་ཚགས་སུ་བཤད་ན་འཛམ་བུ་གླིང་འདི་ནང་ལ་ད་ལྟ་ག་རེ་འདུག་ཅིག་ཧ་གོ་གི་མ་རེད། གླིང་ག་འདྲ་ཡོད། གླང་ཆེན་ག་འདྲ་ཡོད། དེ་ནང་ལ་ག་འདྲ་ཞིག་གནས་བསྡད་ཡོད། འོག་གི་རྒྱ་མཚོ་ནང་ལ་ཅི་འདྲ་ཡོད། གང་ཟེར་ས་ཡི་གཏིང་ལ་ག་འདྲ་ཡོད། ད་ལྟ་ཞེ་པོ་ཅིག་ཧ་གོ་གི་མ་རེད། དེ་ཡིན་དུས་གང་ལ་ཅིག་རྒྱས་པ་རྒྱས་པ་བཤད་ན་ཞེ་པོ་ཅིག་ག་ཐག་རིང་པོ་བཤད་ཁ་ཅིག་ཉེ་བོ་ཉེ་བོ་བཤད་ན་རང་གི་གཡས་གཡོན་གྱི་ས་ཆ་དེ་ཡག་པོ་ཞིག་གོ་གི་ཡོད་མ་རེད། དེ་ཡིན་དུས་གང་ལ་མཐའ་གཅིག་ཏུ་ཅིག་ཡོད་པ་དང་ཡིན་དགོས་པ་དང་དེ་ཚོ་གི་ཚན་རིག་གི་ལབ་ཕྱོགས་དེ་ཡང་ཅིག་དེ་ཡང་ཅིག་ང་རང་ཚོ་ཡིན་ན་ཡིད་རྟོན་དུ་བྱས་ནས་དེ་ནས་ཅིག་མངོན་པ་མཛོད་ཐེག་པ་འཐད་པ་མི་འདུག་ཟེར་མཁན་འདྲ་བོ་དང་། ཡ་དེ་ནས་དཔལ་དུས་འཁོར་གྱི་ནང་ལ་ཅིག་དུས་ཀྱི་འཁོར་ལོ་ནང་ལ་གླིང་བཞི་རི་རབ་བཀོད་པ་ཐམས་ཅད་མི་འགྲིག་པ་ཆགས་པ། ཡ་མངོན་པ་མཛོད་ནས་མ་མཛད་ཡིན་ན་དེ་ནས་དུས་འཁོར་ནང་ལ་འགྲིག་མ། དུས་འཁོར་དེ་ཡག་པོ་འགྲིག་གི་ཡོད་པ་ཅིག་དང་། དུས་འཁོར་ནང་ལ་འཇིག་རྟེན་གྱི་ཆགས་རབས་རྒྱས་ཤིང་རྒྱས་པ་ཡོད་པ། ལེའུ་དང་པོ་ནང་ལ་འཇིག་རྟེན་བཀོད་པ་དང་ལེའུ་བཞི་ཡོད་དེ། ལེའུ་བཀོད་པ་ནང་ལ་དང་རྒྱས་ཤིང་རྒྱས་པ་དེ་དུས་འཁོར་དེ་ཅིག་ཡག་པོ་ཅིག་འགྲིག་ག་ཅིག་དང་། མངོན་པ་མཛོད་ནས་བཤད་པ་མི་འགྲིག་པ་ཅིག་དེ་ཟེར་སྟངས་ཅིག་ཡོད་མ་རེད། གཡས་པ་ལ་རྟེན་ཅན་དང་གཡོན་མ་ལ་དམིགས་བསལ་གྱི་བྱ་བ་མ། དེ་ཡིན་དུས་གང་གཉིས་ཀ་འདྲ་ན་འདྲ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 ་རེད། དགག་ན་འདྲ་འདྲ་དགག་པ་རེད། སྒྲུབ་ན་འདྲ་འདྲ་སྒྲུབ་པ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་དེ་འདུག་དང་མི་འདུག་ཟེར་རྒྱུ་ཚོ་ཐམས་ཅད་དེ་ཡང་ཏོག་ཙམ་ཅིག་གི་རྟོག་གེ་ཞེ་ཆེ་སོང་རེད། དཔེ་ཤུགས་ཆེ་སོང་། དེ་གཅིག་རེད། གཅིག་མ་ད་དཔག་ཚད་80000ན་དེ་མི་འདུག་དཔག་ཚད་80000ན་དེ་འདྲ་མཐོང་རྒྱུ་མི་འདུག་འཛམ་བུའི་འོག་ན་ཆུ་དང་གཅིག་མེ་དང་འཁོར་ལོ་མང་པོ་ཞིག་འདུག་དེ་མི་འདུག་ཟེར་བ་རེད། ད་དེ་ཚོ་ཐམས་ཅད་ལ་ཡང་དངོས་གནས་ང་རང་ཚོ་གི་རྒྱུ་མཚན་ལྟར་སྣང་བ་སོ་སོ་སྐྱེ་བོའི་གི་མིག་ཤེས་དང་རྣ་ཤེས་ལ་བརྟེན་ནས། ཡ་དེ་ནི་མངོན་སུམ། སོ་སོ་སྐྱེ་བོའི་གི་མངོན་སུམ་ཟེར་གི། མིག་གིས་མིག་མཐོང་རྒྱུ་མངོན་སུམ་ཟེར་གི། ཨམ་ཅོག་གིས་སྒྲ་ཐོས་རྒྱུ་དེ་ལ་མངོན་སུམ་ཟེར་གི་རེད། སོ་སོ་སྐྱེ་བོའི་གི་དེ་ནི་ག་རེ་བ་ཚད་མ་ལྟར་སྣང་བ་ཅིག་ལ་བརྟེན་ནས་སངས་རྒྱས་ཀྱི་གཟིགས་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་གཟིགས་པ་ལ་ཡོད་པ་དང་མེད་པའི་སྐད་ཆ་བཤད་རྒྱུ་དེ་ཏོག་ཙམ་ཐལ་ཆེ་དྲགས་པ་མཐོང་འདུག་ད་ང་རང་ང་ལབ་མཁན་མི་དེ་ཡང་ཆུང་ཆུང་ཡིན་དུས་སྒང་ལ་ཡང་ལབ་ས་བ་བྱུང་བ་ཐལ་ཆེ། ད་འདི་འདྲ་མང་པོ་མཁས་པ་མང་པོ་ཅིག་དེ་ལབ་གི་ཡོད། དེ་ཚོ་ཐམས་ཅད་ལ་ངས་ནི་ཅིག་ཞེ་པོ་ཅིག་རྒྱུ་མཚན་མཐོང་གི་མི་འདུག་དེ་འདི་ད་འདི་ཚོ་མངོན་པ་མཛོད་ཀྱི་ལྟར་དུ་གསུང་གི་ཡོད་རེད། དེ་ནས་ཨ་ཏི་བཀོད་པ་ཆེན་པོ་ལྟར་དུ་གསུང་གི་ཡོད་རེད། དཔལ་དུས་ཀྱི་འཁོར་ལོ་ན་ཡང་འཇིག་རྟེན་གྱི་ཆགས་རབས་ཡོད་རེད། ཨ་ཏི་བཀོད་པ་ཆེན་པོ་ནང་ལ་ཆགས་སྟངས་ཡོད་རེད། དེ་ནས་སྐབས་དང་སྐབས་སུ་ཁོ་རང་དུས་ཚོད་དུས་ཚོད་ལ་བབས་པའི་གི་དེ་འདྲ་སོང་བ་རེད། དོན་དག་རྡོག་རྡོག་ཚུར་བསྡུས་བཞག་ཡིན་ན་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་སྣང་། སེམས་ནི་ཁོང་དུ་མ་ཆུད་པ། བྱིས་པ་རྣམས་ཀྱིས་ཕྱིར་འདུ་བྱེད་རྟོག་ཟེར། ང་རང་ཚོ་སེམས་མདོ་སྡེ་ལང་ཀར་གཤེགས་པ་རེད་བ། དགོངས་པ་ངེས་འགྲེལ་ནང་གསུངས་ཡིན། དེ་ནས་གསུངས་ཡོད་པ། དེ་ནས་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཟེར། རང་གི་སེམས་ཀྱི་སྟེང་ནས་སྣང་ཕྱི་རོལ་སྣང་དགོས་ན་དམྱལ་བ་ཡི་དྭགས་དེ་རང་གི་ལས་ག་འདྲ་ས་དེ་ནང་བཞིན་སྣང་དགོས་རེད། འོ་དེ་ཡིན་དུས་གང་ལ་སྣང་སྟངས་དེ་དེ་འདྲ་སྣང་བ་དུས་གང་མཐའ་གཅིག་ཏུ་དེ་ལ་དགག་པ་འདྲ་བོ་དང་དེ་འདྲ་བཏང་དགོས་ཀྱི་རྒྱུ་མཚན་ཅང་མི་འདུག་བསམ་གྱི་འདུག་ཁ་ཤས་ལ་ཡག་པོ་རེད། ཁ་ཤས་ལ་སྡུག་ཐག་རེད། སངས་རྒྱས་ཀྱི་གསུང་ལ་ཡང་ཅིག་བཟང་ངན་འདྲ་བོ་དང་། འོ་ཡ་དེ་འདྲ་ཅིག་ལབ་མཁན་ཡིན་ན་དེ་ནི་ཡང་དངོས་གནས་ཀྱི་ང་རང་ཚོ་ཡིན་ན་དེ་ཉེས་པ་ཅིག་གི་སྐད་ཆ་རེད་འདུག་མ་གཏོགས་ཀྱི་དེའི་ཆེད་ཡང་དག་པ་ཅིག་ཨེ་ཡིན་ན་བསམ། དེ་ང་རང་གི་བསམ་ཚུལ་སྐད་ཆ་ཡིན་ད། ཨོ་ཡ་དེ་ཡིན་དུས་གང་ལ་ཕྱི་རོལ་དུ་ནི་གཟུགས་མེད་དེ། ད་དངོས་གནས་དེ་ལ་དངོས་གནས་ཡ་གི་ང་རང་ཚོ་གི་མདོ་མཚན་ཉིད་ཐེག་པ་ན་མཐོ་ཤོས་དེ་གང་རེད་ཟེར་བ་ཅིན་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་ནང་ལ་ཟབ་མོ་ལྟ་བའི་སྤྲོས་དང་རྒྱ་ཆེན་སྤྱོད་པའི་སྤྲོས་རྣམ་པ་གཉིས་ཡོད་རེད། རྒྱ་ཆེན་སྤྱོད་པའི་སྤྲོས་ཐམས་ཅད་དེ་ཡར་བྱས་ན་ནི་དངོས་གནས་མཐར་ཐུག་སེམས་ཙམ་པ་རྣམ་མེད་པ་དང་རྣམ་བཅས་པ་དང་རྣམ་མེད་པ་དང་ཟེར་དེ་ཚོ་རེད། དེ་ཚོ་ནང་གི་ཡང་ཅི་སང་ལ་སེམས་ཙམ་པ་དགོངས་པ་ཐར་པ་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་སྣང་ལབ་རེད། རང་ལ་གང་འདྲ་ཞིག་སེམས་ཀྱི་བག་ཆགས་སྐྱེས་ན་དེ་དང་དེ་ལྟ་བུ་སྣང་གི་རེད་ལབ། དེ་དང་དེ་ལྟ་བུ་ཡིན་ན་དམྱལ་བ་ཡང་ག་དཔག་ཚད་200གི་སྟེང་ལ་ཡོད་སྲིད་དགོས་ཅིག་ཡོད་དགོས་ན་ཡང་ཅིག་འགལ་བ་ཅིག་ཡོད་མ་རེད། རི་རབ་གླིང་བཞི་ལ་སོགས་པའི་གི་སྐོར་ར་རྒྱབ་ཚུལ་ལ་སོགས་པ་བཤད་ན་ཡང་དེ་འགལ་བ་ཅིག་ཡོད་མ་རེད། གང་ལ་ཟེར་ན་དང་པོ་ཁོ་རང་ཕྱི་རོལ་དུ་ནི་གཟུགས་མེད་དེ་ལབ། གཟུགས་ཡོད་མ་རེད་ལབ་ད། ཡ། རི་ཡི་རབ་གླིང་བཞི་ཡོད་མ་རེད། རང་གི་སེམས་ནི་ཕྱི་རོལ་སྣང་སྟེ། སྣང་སྟངས་ང་རང་ཚོ་ག་རེ་མཐོང་ག་རེ་སྣང་དེ་སྣང་གི་རེད་བ། དཔེར་ན་བུད་མེད་ཅིག་ལ་ཡིན་ན་ རང་གི་ཁྱོ་ག་དེ་ངའི་སྐྱེ་དམན་ཡིན་བསམ་གྱི་རེད་མ་གཏོགས་ཁོ་ཨ་མ་ཡིན་བསམ་གྱི་མ་རེད། ཁྱོ་ག་དེ་གི་དེ་ཁོ་རང་སྐྱེ་དམན་ཡིན་བསམ་གྱི་རེད། སྤུ་གུ་དེ་ངའི་ཨ་མ་ཡིན་བསམ་གྱི་རེད། ཁོ་རང་གི་མེ་མེ་དེ་ངའི་ཚ་མོ་ཡིན་བསམ་གྱི་རེད། ཨོ་ཡ། གཅིག་དངོས་གནས་གཅིག་མུ་སྟེགས་པ་དེ་ནས་མུ་སྟེགས་པ་དེ་ནས་བློ་ལ་ཤར་བའི་བུད་མེད་ཀྱི་ལུས་དེ་མི་གཙང་བའི་རྫས་36་སྐྱག་པ་གཅིན་པ་ཁོ་རང་མི་གཙང་བའི་རྫས་36་གི་རང་བཞིན་36་གི་རང་བཞིན་དུ་མཐོང་གི་རེད། ཡང་སྟག་དང་གཟིག་ལ་སོགས་པ་ནི་མོག་མོག་ཡིན་བསམ་གི་རེད། དེ་བོང་བུ་དེ་ངས་ཟ་ཞིང་མཛེས་པོ་མཐོང་གི་མ་རེད། ཁོ་མོག་མོག་འདྲ་བོ་ཞིམ་པོ་ཞེ་པོ་ཅིག་ཡིན། ཁོ་དཔེ་མི་གི་ད་ཁ་ལག་གི་ཝེ་རའི་ཊི་ཡག་པོ་ཞེ་པོ་ཡིན་བསམ་གི་རེད། དེ་ནང་བཞིན་རང་རང་སོ་སོ་བསམ་ཚུལ་རེ་རེ་རེད་བ། དེ་ཡིན་དུས་གང་ལ་དཔེར་ན་དངོས་གཅིག་ཡིད་ནི་ཐ་དད་པ་དུ་མ་གྲུབ་པར་འདོད་པ་ཡིན་ལབ་རེད། དེ་ཡིན་དུས་གང་ལ་དེ་ཚོ་ཟེར་དུས་ག་ཡིན་གཅིག་མིན་གཅིག་དཔག་ཚད་200་གང་འདུག་དང་མི་འདུག་དེ་ཡང་འདུག་དང་མི་འདུག་དེ་འདུག་ཟེར་མཁན་ཁོ་དེ་ཡང་ང་རང་སོ་སོ་སྐྱེ་བོའི་ཐ་མལ་གྱི་ཚད་མ། མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་གང་ཡིན་ལ། མི་འདུག་ལབ་མཁན་དེ་ཡང་མངོན་སུམ་གྱི་རྗེས་དཔག་ལ་ཚད་མ་ཚད་མ་ལབ་ཀྱི་ཡོད་རེད་པ། ད་ལྟ་དེ་ཡིན་དུས་གང་དེ་ཚོ་ཐམས་ཅད་ངས་ཆོས་ཞེ་པོ་བཤད་ཀྱི་མི་འདུག་གང་ལ་ད་རུང་གི་དེར་རྒྱབ་རྟེན་གྱི་ལུང་བརྗོད། མདོ་སྡེ་ཏིང་འཛིན་རྒྱལ་པོ་ནང་ལ། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་ཀྱང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ལབ། ཨོ་ཡ། ད་ལྟ་ང་རང་ཚོ་མཐོང་རྒྱུ་ཐམས་ཅད་མཐོང་རྒྱུ་མ་རེད་ལབ། དེ་ཚད་མ་མ་རེད་ལབ། མིག་གིས་གཟུགས་མཐོང་རྒྱུ་དེ་ཚད་མ་ཡིན་ལབ་དགོས་རེད་པ། ཚན་རིག་པ་གིས་ཚད་མ་རེད་ལབ་དགོས་རེད། ང་རང་ཚོ་རྟོག་གེ་བ་ཐམས་ཅད་ཚད་མ་རྣམ་འགྲེལ་དང་མངོན་པ་གང་ཚད་མ་རྣམ་འགྲེལ་དང་། ཚད་མ་རིགས་གཏེར་དང་། ཨོ་ཡ། དེ་ནས་ཚད་མ་ཐམས་ཅད་ནང་ལ་ཡང་སྡེ་བདུན་ཐམས་ཅད་ནང་ལ་དེ་ཟེར་གྱི་ཡོད་རེད། མིག་མཐོང་རྒྱུ་དེ་ཚད་མ་རེད་ལབ་དགོས་རེད་དེ། མིག་མཐོང་རྒྱུ་དེ་ཚད་མ་རེད། སྣང་བ་སྒྲ་མངོན་སུམ་དུ་ཚད་མ་ཡིན་ཟེར་གྱི་ཡོད་རེད་དེ། པར་མ་ནི་མ་ལུས་པའི་བློ་ཡིན་ཟེར་གྱི་ཡོད་རེད་དེ། མིག་མཐོང་རྒྱུ་དེ་ཚད་མ་མ་རེད་ལབ། དེ་མཐོང་སྟངས་དེ་ཡང་འདྲ་གི་མི་འདུག་གཅིག་གི་མཐོང་སྟངས་གཅིག་ལ་འདྲ་ནི། ང་ལ་ཀེ་ལི་ཧྥོར་ནི་ཡ་འདྲ་རེད། སའིན་ཊིསི་དཔེ་མི་ཅིག་ཡིན་ཟེར། གདུང་སྲས་རིན་པོ་ཆེ་གི་སློབ་མ། ཆོས་ཆུང་ང་ཞུ་མྱོང་ཟེར། ཁོ་རང་དཔེ་མི་སའིན་ཊིསི། ང་ཚོ་དཔེ་མ་ཡོད་དེ་ད་ཆ་ཆེ་ལ། ངས་དེ་ཁོས་ང་ལ་ཊི་ཞིག་བྲིས་ནས་འདུག་ཅིག་བྲིས་ནས། ད་འདི་ཊི་དེ་ཡིན། ཁྱོད་ག་འདྲས་མཐོང་གི་འདུག་ཟེར། འདི་རིང་ང་དང་འདི་རིང་ང་འདུག་ཟེར། འདི་ལྟ་ན་འདི་ནས་རིང་ང་འདུག་ལ་ཡིན། ཨོ་དེ་རིང་ཐུང་ཡོད་མ་རེད་ཟེར། དེ་ལྟ་དང་དེ་ངས་ཧ་གོ་འདུག་ལ། དེ་ཧ་མི་གོ་ཅི་མ་རེད། ཁྱོད་རང་མི་གཅིག་ལ་ལྟོས་དང་། ངས་ཁོ་ལ་ད་དཔེ་བཞག་ཁྱོད་རང་མི་གཅིག་ལྟོས་དང་། མི་གཅིག་གདོང་པ་འདུག་ཅེས་ལྟོས་དང་། ལྟ་དང་། འདི་ནས་ལྟ་དང་། ལྟ་དང་གི་མིག་གི་ཟེར་དབྱིབས་ཅིག་མཐོང་གི་རེད། ཁ་ཐུག་ནས་དེ་ནས་དབྱིབས་ཅིག་མཐོང་གི་རེད། མགོ་ནས་མར་དེ་ནས་དབྱིབས་ཅིག་མཐོང་གི་རེད། མཐའ་ནས་དེ་གདོང་པ་ཅིག་བསྟན་དེ་ན་ཡིན་འགྲོ། ཁ་ཤས་མི་རེད་འདུག་ལྟ་དུས་གང་གདོང་པ་དེ་ཨ་མི་ཏཱ་བ་ཅན་གཅིག་པ་ཅིག་སང་རེད། མདུན་དེ་ད་ཨ་མི་ཏཱ་བ་ཅན་རེད་མི་འདུག་ཨོ་ཡ། གཞན་ཁོ་དེ་འདྲ་མཐོང་གི་འདུག་ཨོ་དེ་ན་གཞན་གྱི་ཁོ་ལྟ་ཕྱོགས་ཀྱི་ཁྱད་པར་ཅིག་རེད་བ། དཔེར་ན་བུད་མེད་ཅིག་ན་གཅིག་གི་ཨ་མ་གི་ལྟ། གཅིག་གི་བུ་མོ་གི་ལྟ། གཅིག་གི་མོག་མོག་གི་ལྟ། འདྲ་མིན་ལྟ་བར་ལྟ་སྟངས་དེ་ན་ཅིག་རེད། འདི་ཅང་ཁྱོད་ཀྱིས་དེ་ལ་ཧ་ལས་ཀྱི་ཅང་མི་འདུག་དེ་ཀ་འཇམ་ལྡན་འདུག་དེ་ཟེར་མཁན་ན་ཅིག་རེད་བ། དེ་ཊི་ཅིག་བྲིས་ནས་དེ་ཞེ་པོ་ཅིག་ག་ཅིག་ང་ཚོ་ཅིག་ཅིག་ཕྱིན་དེ་རེད། ང་རང་ལ་སེམས་ཀྱི་བསམ་སྟངས་རེད་མ་གཏོགས། ད་དེ་སེམས་ཀྱི་འདི་འདྲ་དེ་མང་པོ་ཡོད་རེད། གཅིག་གཉིས་ཚད་ཀྱི་མ་རེད། མང་པོ་ཡོད་རེད། ཨོ་དེ་ཟེར་མཁན་ནང་བཞིན་གྱི་ང་རང་ཚོ་སེམས་ཀྱི་བསམ་སྟངས་དགོས་རེད་མ་གཏོགས། མཐའ་གཅིག་ཏུ་མཐོང་རྒྱུ་གཅིག་ཡིན་ན་ཚད་མ་ཡིན་པའི་ཁྱབ་པ་ཅིག་ཡོད་མ་རེད། ལྷག་པར་དུ་ཐེག་ཆེན་ཚུལ་ཁྲིམས་ནང་ཅེས་གསུངས་འདུག་མིག་གིས་གཟུགས་མཐོང་གི་རེད་མ་གཏོགས་ཀྱི་མིག་གིས་དེ་དབྱིབས་ཉག་དང་རེག་བྱ་ཧ་གོ་གི་མ་རེད་པ། མིག་གིས་གཟུགས་དང་བུམ་པ་རྡོག་རྡོག་ཞིག་འདུག་ཟེར་ཏེ། བུམ་པ་དེ་ཐམས་ཅད་དེ་ང་ལ་ལྟོ་ལྡིར་བ་ཞབས་ཕྱི་བ། དེ་ནས་ཆུ་སྐྱོར་གྱི་དོན་བྱེད་ནུས་པ་བུམ་པའི་མཚན་ཉིད་ཟེར་ཏེ་གང་བུམ་པ་ཅིག་ཐམས་ཅད་མིག་གིས་མཐོང་ནས་ཅིག་ཟིན་དགོས་ལ། དེ་ཁ་ཤས་མིག་གིས་ཟིན་དགོས་རྒྱུ། ཁ་ཤས་རེག་བྱ་གིས་ཟིན་དགོས་རྒྱུ། ཁ་ཤས་ཀྱིས་དེ་ནས་བཀར་པར། ང་རང་ཚོ་ཡིན་ན་དེ་ནས་སྒྲ་ཡིན་ན་རྣ་ཤེས་ཀྱིས་ཟིན་དགོས་རྒྱུ་མང་པོ་ཅིག་དངོས་པོ་གཅིག་ལ་ཡང་མཚན་ཉིད་མང་པོ་ཅིག་ཚང་དགོས་རེད་མ་གཏོགས་ཀྱི་མ་ཚང་མ་ཆོག་དངོས་པོ་གི་དེ་ཉིད་དེ་དེ་ག་ཤེས་ཐུབ་ཀྱི་མ་རེད། དེ་ཡིན་དུས་གང་མཐའ་གཅིག་ཏུ་དེ་རེད། མཐའ་གཅིག་འདི་མ་རེད་ཟེར་མཁན་དེ་ཁ་མཚམས་གཅོད་རྒྱུ་དེ་ཡག་པོ་ཞིག་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་རང་གི་ཧ་མ་གོ་ཐམས་ཅད་ལ་ཚུལ་མིན་རེད། རང་གི་ཧ་མ་གོ་ཐམས་ཅད་ལ་འཁྲུལ་བ་རེད་ཟེར་དེ་ལབ་བསྡད་ན་སངས་རྒྱས་བཀའ་ལ་ཡང་དུས་དུས་དེ་ནས་གང་འགལ་བ་ཆགས་པ་རེད། དེ་ཡིན་དུས་གང་ལ། འདི་གསུངས་འདུག་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ནང་ནས་ལ་རེ་བརྒྱབ་ནས་མི་མཐུན་ཆོས་ལུགས་རེད། དེ་ཡི་གི་རྗེས་འཇུག་མཁས་བླུན་སྟོང་ཕྲག་རེད། འདི་ཡི་དམིགས་ལུགས་འདི་ཡི་དོན་བྱེད་པ། རིགས་མཐུན་ཚོགས་ལ་སྨྲ་ན་ཡིད་རེ་དགའ། མི་མཐུན་ཚོགས་ལ་སྨྲ་ན་ཞེ་རེ་ཁྲེལ་གསུངས་འདུག་དེ་ཟེར་མཁན་ནང་བཞིན་གཅིག་པ་གཅིག་སང་རེད། རང་རང་སོ་སོ་གྲུབ་མཐའ་གང་དེ་དཔེ་མི་ཡིན་ཟེར། མངོན་པ་ཚོས་ཚད་མ་ཚད་མ་དེ་གང་དབུ་མ་ཟེར་ན་དབུ་མ་དེ་གང་ཡིན་ཟེར། གང་ཐམས་ཅད་རང་གང་མ་ཚད་ཡིན་ཟེར་བ་དེ་ཟེར་དགོས་པ་རེད། གང་ལ་ཟེར་ན་འཐད་པར་འཛིན་པའི་བློ་དེ་ཟེར། གྲུབ་མཐའ་ཟེར་མཁན་དེ་སིདྡྷ་ཨནྟ་ཤི་ན་འཐད་པར་འཛིན་པའི་བློ་དེ་ཟེར། རང་གི་འཐད་པ་དེ་གྲུབ་མཐའ་ཡིན་ཟེར་བ་རེད་པ། དེ་ལབ་ད་ལབ་དགོས་རེད་དེ། ཡིན་ན་དེ་ཚད་མ་ཡིན་པའི་ཁྱབ་པ་ག་གེ་ཡོད་མ་རེད། དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། མིག་དང་རྣ་བ་སྣ་ཡང་ཚད་མ་མིན་ཟེར། གལ་ཏེ་དབང་པོ་འདི་དག་ཚད་ཡིན་ན་ལབ་རེད་ཡ། ང་རང་ཚོ་མཐོང་རྒྱུ་གང་ཡིན་པ་ཐམས་ཅད་འཕགས་པ་གིས་དེ་རང་མཐོང་མཁན་ཅིག་ཡིན་ན་ད་དེ་འཕགས་པའི་ཚད་མ་དེ་གང་ཆོག་ལ། སངས་རྒྱས་ཀྱི་ཚད་མ་དེ་གང་ཆོག་ལ། གལ་ཏེ་དབང་པོ་འདི་ནི་འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་པ་དང་ཆོས་ཀྱི་སྤྲོས་པ་དང་བྲལ་བའི་གི་རང་བཞིན་གཟིགས་པ་དེ་དེ་ཀ་མི་འཇིག་རྟེན་ལ་ཕན་པ་ཅང་མི་འདུག་བ་དང་། དེ་ཐམས་ཅད་དེ་ནི་ལོག་ཤེས་ག་ཀྱང་ང་ཚོ་སོ་སོ་སྐྱེ་བོའི་གི་མི་ཤེས་པ་ཐམས་ཅད་སྨྲ་བསམ་བརྗོད་མེད་ཀྱི་ཆོས་དང་། ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་བཤད་རྒྱུ་ཐམས་ཅད་དེ། དེ་ནི་ང་རང་ཚོ་རྗེས་དཔག་དང་སོགས་མངོན་སུམ་ཚད་མ་ནི་ཤེས་ཐུབ་ཀྱི་མ་རེད། དེ་མ་ཤེས་པ་ཐམས་ཅད་དེ་ལོག་ཤེས་ལ་བཞག་དགོས་བྱུང་ན། དེ་ནས་སོ་སོ་སྐྱེ་བོ་དེ་ཚད་མ་འཕགས་པ་གི་དེ་ནས་གཟིགས་པ་དེ་ལོག་ཤེས་བཞག་པ་ཐུབ་ཀྱི་རེད་བ། དེ་འདྲ་འོང་གི་མ་རེད། དེ་ཡིན་དུས་གང་ལ་དེ་ཚོ་གསུང་མཁན་ནང་བཞིན་ཅིག་གིས་འདི་མཐའ་གཅིག་ཏུ་རེད་དམ་མ་རེད་ལབ་མཁན་དེ་ང་རང་བལྟས་པ་ཡིན། ང་མི་ཤེས་པ་ཅིག་གིས་བལྟས་པ་ཡིན་ན་འདི་རྩ་ནས་ཆོ་མེད་མཁན་ཆོག་ལྷག་པར་དུ་མངོན་པ་མཛོད་ལ་ཅིག་བརྙས་བཅོས་རེ་བྱས་ཅིག་མ་རེད་རྙོག་མ་རེད། མཛོད་དང་ཀུན་བཏུས་ལ་ཡང་དེ་མཛོད་དང་ཀུན་བཏུས་ཤ་ལ་དེ་དུས་འཁོར་དེ་ཡང་བཅུག་དང་རོགས་བྱེད་དེ། དེ་ཡིན་དུས་ཀྱི་དཔལ་ཆེན་པོའི་དུས་འཁོར་དང་ང་རང་ཚོ་ཡིད་བཞིན་དུ་ནང་ཨ་ཏི་བཀོད་པ་ཆེན་པོ་རྒྱུད་ལ་སོགས་པ་གི་དེ་ནས་གླིང་བཞི་རི་རབ་ཀྱི་བཀོད་པ། གླིང་བཞི་རི་རབ་ཀྱི་ཚད། གླིང་བཞི་རི་རབ་ཀྱི་དེ་ནས་བཀོད་པ་དེ་ཚོ་ཐམས་ཅད་ཡོད་དེ། དེ་ཚོ་ཐམས་ཅད་ཡང་མཉམ་རྡོག་རྡོག་ཟེར་མོག་མོག་ནང་བཞིན་མཉམ་དུ་ཁ་ཚུམ་འགོར་མ་གཏོགས་ཀྱི་རེ་རེ་ཡག་པོ་རེད་དེ་རེ་རེ་སྡུག་ཅག་རེད་ལབ་ན་ལ་དྭགས་ཀྱི་རྩ་བ་ཉོན་མ་ད། དོན་དག་དེ་ཕྱི་རོལ་ལབ་མཁན་ཡིན་ན་དངོས་གནས་ཁོ་རང་དོན་དག་བྱས་ན་ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་ན། སེམས་ནི་ཁོང་དུ་མ་ཆུད། བྱིས་པ་རྣམས་ནི་འདུས་བྱས་རྟོག་ཟེར། སེམས་ཙམ་པ་གསུང་རྒྱུ་དེ་དང་དེ་ལྟ་བ་གཏན་ལ་ཕབ་པའི་སྐབས་རེད་བ། ཡང་ན་སེམས་ཙམ་པ་ན་ཁམས་གསུམ་འདི་ནི་སེམས་ཙམ་པའོ་ཟེར་ལ། ཁམས་གསུམ་འདི་ནི་སེམས་ཙམ་ཟེར། ཁམས་གསུམ་གྱི་ནུས་པ་དེ་སེམས་ཀྱི་འཁྲུལ་པ་ལ་སྣང་བ་ནི་མ་གཏོགས་ཡོད་མ་རེད་ལ། དེ་སེམས་ཀྱི་སྣང་བ་འདྲ་མི་འདྲ་སྣང་ཆོག་རེད། ཨོ་ཡ་དེ་དེ་ཡིན་དུས་ཀྱང་ད་དེའི་ཁོ་རང་གི་ནང་ལ་ཡང་སྐབས་ཐོབ་སྐབས་ཐོབ་ཀྱི་འཐད་དང་མི་འཐད། རྣལ་འབྱོར་པ་ཡང་བློས་ཁྱེད་ཀྱི་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་གྱི་ཡོད་ཀྱི་རེད། དེ་ཡིན་དུས་ཀྱང་དེའི་དུས་དང་དེའི་གི་དུས་ཚོད་ལ་འོན་ཀྱང་སྒྲིབ་ཅན་བྱེ་བྲག་པས། མཐོང་བ་འོག་མ་ལ་དེ་ནི་གོང་མ་གོང་མ་ཚད་མ་རུ་ཁས་བླངས་པ་ནི་འཐད་པ་ཉིད་ངེས་ཤེས་རིན་པོ་ཆེ་སྒྲོན་མེའི་ནང་གསུངས་འདུག་དེ་འདྲ་བསམ་བློ་བཏང་བ་ཡང་ཁྱེད་ཚོ་དཔེ་ཆ་བ་སོ་སོ། ལྷག་པར་དུ་ང་ཚོ་འདིའི་དཔེ་ཆ་བ་ཚོ་དང་དཔེ་མི་རྟོག་གེ་བ་ཤུགས་ཆེན་པོ་རྟོག་གེ་གི་རྣོ་ཆེན་པོ། དཔག་ཚད་200་ན་ག་བ་ཡར་ཕྱི་རྒྱལ་གྱི་བརྟག་དཔྱད་བྱས་ན་མི་འདུག་དཔག་ཚད་800་ན་ག་བ་ཡར་གཅིག་གཅིག་མེད་རེད་སྐད་ཅིག་དེ་ནི་སྐད་ཆ་དྲང་དེ་འདྲ་འདྲ་མི་འདྲ་ན་དེ་ནི་སངས་རྒྱས་ཀྱི་ཆོས་ལ་སྐུར་འདེབས། ཨོ་ཡ་དེ་ནི་སྐུར་བ་བཏབ་པ་ལ་སོགས་པ་དང་དེ་ནི་ཆོས་ལ་ཡང་ཅིག་བཟང་ངན་འདྲ་བོ་དང་ཆོས་ལ་ཡང་ཅིག་དེ་འདྲ་དེ་ནི་ཉེས་པ་དེ་དེ་ང་རང་ཚོ་གི་འདི་ནང་ལ་རྩ་ལྟུང་14་པ་ནང་ལ་རྩ་ལྟུང་ག་ཚོད་རུ་11་རེད་12་ཡོད་ནང་ལ་དེ་ཡོད་པ། ཨོ་ཡ་དེ་ཉེས་པ་དེ་འདྲ་གྲུབ་མཐའ་ལ་ཡང་ཕྱོགས་རིས་བྱས་པ་དང་ནང་པ་སངས་རྒྱས་ཀྱི་གྲུབ་མཐའ་ལ་ཁ་བཏང་རྒྱུ་དང་ཕར་ཞོག་སྟེ་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ལ་ཡང་སྡུག་པོ་བཏང་ན་ཨོ་ཡ་དེ་ཁ་བཏང་བ་ཡང་དེ་ལ་ཉེས་པ་ཡོད་ཟེར་ནས་གསུངས་འདུག་ཨོ་དེ་དེ་འདྲ་གི་དེ་ནི་ཉེས་ཆད་འདྲ་བོ། ཨོ་རང་གི་དམ་ཚིག་གི་དེ་ནི་སྐྱོན་འོང་དེ་ཚོ་འདི་ག་དག་སྣང་སྦྱངས་ནས་ག་གར་ཡག་གི་རེད་བསམ་གི་འདུག་ཡ་ད་དེ་ང་རང་གི་དེ་རིང་ཡང་ཅིག་འདུག་ཅིག་སྐད་ཆ་ཅིག་ནང་ཤོར་སོང་། ད་དེ་ནི་ལབ་དུས་ཡང་མཁས་པ་མང་པོ་ཅིག་ཐུགས་ལ་ཕོག་ཨོ་ཡ་དེ་ནི་ཅིག་ཅིག་འགྲིག་གི་མི་འདུག་ཟེར་དེ་ནི་ལབ་དགོས་ལབ་ན་མི་ཤེས། ད་ལབ་ན་ཅིག་ང་ལ་ཅིག་མཁས་པའི་གི་ཐོབ་ནི་ང་ལ་མི་མཁས་པའི་གི་དམ་བཅའ་ནི་ང་ལ་མི་གྲུབ་པའི་དམ་བཅའ་ནི་ང་རང་འདིར་ས་ཁུག་ལུང་ཁུག་མ་ཎི་བགྲངས་བསྡད་མཁན་ཅིག་གི་གྲྭ་རྒན་ཅིག་རེད་ཅེས་ཧ་ལས་རྒྱུ་ཡག་པོ་ལབ་ན་སྡུག་ཅག་ལབ་ན་མ་རྩ་སྐད་ཆ་བསམ་བློ་ཡག་པོ་བཏང་ནས་རྣལ་དུ་ཕབ་ནས་བསམ་བློ་བཏང་མཁན་ཅིག་ཡིན་ན། དེ་ཏན་ཏན་གྱི་དེ་ཨོ་འདི་གོ་རྒྱུ་ཞིག་འདུག་ཨ། མངོན་པ་མཛོད་ལ་བརྙས་བཅོས་ཞེ་པོ་བྱེད་རྒྱུ་མ་གཏོགས་དཔལ་དུས་ཀྱི་འཁོར་ལོ་ཡང་དེ་ནང་ཚུད་འགྲོ་ས་འདུག་ཨ། བསམ་རྒྱུ་གི་རིགས་པ་ཅིག་དང་མ་ཚད་པ་ཅིག་གི་འཇིག་རྟེན་པའི་གང་མཐོང་བ་ཐམས་ཅད་ཚད་མ་ཡིན་པ་ཅིག་གི་ང་རང་བཞག་རྒྱུ་དེ་ང་རང་ཚོ་འཇིག་རྟེན་འདིའི་མི་ལ་བརྟེན་ནས་བཅོམ་ལྡན་འདས་ཀྱི་དེ་ནི་འཁོར་དེ་ནི་འདི་ལ་བརྟེན་ནས་ང་ལ་ཚད་མ་དང་ཚད་མིན་གྱི་རྣམ་གཞག་བཞག་རེད་མ་གཏོགས་ཀྱི། ཆུ་འབབ་ཀླུང་ལ་ཡི་དྭགས་ནག་ལོ་བཞིན་ཟེར་མཁན་འདྲ་བོ་དེ་དེ་ལྟ་བུ་རེད། དེ་ཡིན་དུས་གང་དེ་གཅིག་པུ་ཚད་པ་དེ་ཡང་འགྲིག་གི་མ་རེད་ཟེར་མི་ཕམ་རིན་པོ་ཆེ། ཨོ་ཡ་གི་གསུང་བ་ནང་བཞིན་ཅིག་གི་འོན་ཀྱང་སྒྲིབ་ཅན་བྱེ་བྲག་པས་མཐོང་བ་འོག་མ་ལ་དེ་ནི་གོང་མ་གོང་མ་ཚད་མ་རུ་ཁས་བླངས་པ་ནི་འཐད་པ་མཐར་ཐུག་གི་ཚད་མ་དེ་ཆུ་མ་མ་ཀི་རུ་ཐུག་རྒྱུ་དེ་ཚད་མ་ཡིན་དགོས་རེད་བ། ཨོ་ཡ་དེ་ཆུ་མ་མ་ཀི་སུས་མཐོང་དགོས་སུ་ཞིག་མཐོང་དགོས་མ་རེད་བ། ཨོ་ཡ་སངས་རྒྱས་ཀྱི་གཟིགས་པ་ཚོ་ཆུ་མ་མ་ཀི་རུ་མཐོང་དགོས་རེད། མེ་དམ་ཚིག་གོས་དཀར་མོ་ལ་མཐོང་དགོས་རེད། ཨོ་ཡ་ས་སངས་རྒྱས་སྤྱན་མ་ལ་མཐོང་དགོས་རེད། རླུང་དམ་ཚིག་སྒྲོལ་མ་དང་ནམ་མཁའ་དབྱིངས་ཀྱི་དབྱིངས་ཕྱུག་མ་ཐོན་སོང་ན་དེ་ནི་སངས་རྒྱས་ཐམས་ཅད་ཀྱི་གཟིགས་པ་མཐར་ཐུག་པ་དེ་དེ། དེའི་མ་རིག་པའི་བར་དུ་ང་རང་ཚོ་ག་འདྲས་འདུག་མ་འདུག་ལབ་ན་ཅིག་ད་ཅིག་མ་ཅིག་འཕྲིན་ལས་ཆེན་པོ་ཐོབ་ནས་དེ་སེར་ཐིང་ངེ་མཐོང་དེ་ངས་དེ་ཅིག་ཚད་མིན་འདི་ལ། སེར་ཧོབ་ཧོབ་སྤྲོད་དེ་ངས་དེ་ཚད་མ་རེད། ཡང་སེར་ཧོབ་ཧོབ་དེ་ནས་ཅིག་འཕྲིན་ལས་མེད་མཁན་གྱི་དཀར་པོ་ཐོབ་ན་དེ་ཚད་མ་རེད། ད་དེ་འདྲའི་ཅིག་གོ་རིམ་འདྲ་པོ་བཞག་ནས་ཚད་མ་བཞག་མ་གཏོགས་མཐར་ཐུག་ཚད་མ་བཞག་རྒྱུ་ཅིག་རག་གི་མ་རེད། ང་རང་ཚོ་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་རྗེས་དཔག་ཚད་མ་མངོན་སུམ་རྟགས་ལ་བརྟེན། མངོན་སུམ་བདེན་འཛིན་རྗེས་སུ་དཔག་པའི་ཡུལ། ཕ་ཡི་ཕུང་པོ་བུ་ཡི་ཤ་དང་། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་གཏད་ལ། ག་འདྲ་ཞིག་འདི་བཞིན་ཚིག་འདི་སྙན་པོ་ཞིག་དང་དོན་དག་ཆེན་པོ་གང་ལ་ཨ་ན་སྡེབ་སྦྱོར་སྙན་པོ་ཨ་ན་དོན་དག་ཡག་པོ་དངོས་གནས་བསམ་བློ་ཞིག་བཏང་ན། ཨོ་ཡ་དེ་ནི་རྗེས་དཔག་ཚད་མ་མངོན་སུམ་རྟགས་ལ། མངོན་སུམ་རྟགས་མེད་ན་རྗེས་དཔག་ཡོད་མ་རེད། དུ་ལྡན་གྱི་ལ་ལ་མེ་ཞིག་ཤེས་པར་བྱ། དུ་བ་མངོན་སུམ་མིག་གིས་མཐོང་དགོས་མ་གཏོགས་དུ་བ་མངོན་སུམ་གྱིས་མ་མཐོང་དུ་བ་མེ་ཡོད་པ་ཞིག་ག་འདྲས་དཔོག་ཐུབ། དང་པོ་དུ་བ་མངོན་སུམ་གྱིས་མཐོང་ནས་འབྲས་བུ་དེ་ཡོད་ན་དེའི་རྒྱུ་མེ་ཡོད་པ་ཞིག་དཔོག་དགོས་ཡོད་རེད་པ། དེ་ཡིན་དུས་གང་ལ། རྗེས་དཔག་མངོན་སུམ་རྩ་བ་ཅན། མ་དེ་ཡང་ན་མ་རྒྱལ་བསྟན་ཟེར། ཨོ་ཡ་དེ་ནས་རྗེས་དཔག་ཚད་མ་མངོན་སུམ་དང་། མངོན་སུམ་བདེན་འཛིན་རྗེས་སུ་དཔག་པའི་ཤེས་ཟེར། ད་མངོན་སུམ་བདེན་པ་དེ་ཕ་ཡི་ཕུང་པོ་བུ་ཡི་ཤ་གཉིས་ཀ་གཅིག་གི་རེད་ཟེར། ཨ་ཕ་གི་ཕུང་པོ་བུ་བྱས་ན་ངའི་ཨ་ཕ་འདོད་པ་རེད་ཟེར་ལ་བུ་གི་ལ། བུ་བདེན་པ་བདེན་རྐྱང་རེད། ཨ་ཕ་ལ་འདི་སུ་ཡིན་ཟེར་ནས་ཨ་ཕ་བུ་གཉིས་ཁོ་ནི་ཁ་མཐུན་འདོད་ར་གཉིས་ཀ་གཅིག་པ་རེད། དེ་ནི་ཨོ་དེ་ཟེར་མངོན་སུམ་རྗེས་དཔག་ལ་ལྟོས། རྗེས་དཔག་མངོན་སུམ་ལ་ལྟོས་དེ་གཉིས་ཀ་ལ་ཡིད་བརྟན་ཡོད་མ་རེད། དེ་གཉིས་ལབ་ཀྱང་མ་རེད། ད་དེ་གསུང་མཁན་སུ་རེད་ཟེར་བ་ནི་འདི་ང་རང་ཚོ། ད་ལྟ་གང་ཟག་དགེ་འདུན་ཆོས་འཕེལ་གསུངས་འདུག་ཨོ་དེ་འདྲའི་གང་ལ་ཨོ་ཡ་དེ་འདྲའི་ཡིད་བཞིན་མཛོད་ནང་ལ་གང་ཟག་ང་རང་ཚོ་མདོ་སྡེ་རྒྱན་ནང་ལ་ཡང་དེ་གསུངས་འདུག་རྟོག་གེ་གང་ཟེར་ཟེར་ན། རྟོག་གེ་རྟེན་ཅིང་མ་ངེས་པ། མ་ཁྱབ་ཀུན་རྫོབ་སྐྱོ་བ་ཅན་གསུངས་འདུག་ཁྱབ་ཀྱི་མ་རེད་དེ། ང་རང་ཚོ་མཐོང་ཚོད་ཇི་ཙམ་ཁྱབ་རེད་མ། ད་ཁ་ཤས་རྟོག་གེ་བ་ཅིག་རིག་པ་དྲ་རྣོ་དྲ་ཆེ་སོང་ནས་ཅིག་ང་རང་ཚོ་ནི་བོད་པ་ང་རང་འོ་མ་རང་ཚོ་ཚུགས་ཀ་ཚ་བོ་ཅིག་དཔེ་མི་ཅིག་ག་ས་ག་ར་ཅིག་ཡིན་ཅིག་ལབ་རྒྱུ་མང་དྲགས་ནས། ཨོ་ཡ་དེ་དཔེ་ཆ་བ་ཚོ་ཟེར་ན་མང་དྲགས་ནས། ཨོ་ཡ་དེ་ཚོ་ཐམས་ཅད་དེ་ནི་རྒྱལ་པོའི་བཀའ་ལ་སྐུར་བ་དང་སངས་རྒྱས་སྐུ་ལ་ཐེ་དང་ཐེ་དང་མི་ཐེ་བའི་སྐད་ཆ་མང་པོ་བཤད། ཨོ་དེ་འདྲ་ཅིག་དེ་ཚོ་ཐམས་ཅད་ཡག་པོ་མ་རེད། ཡིན་ན་ཡང་གྲུབ་མཐའ་གོང་རིམ་སྒོ་ནས་བཤད་པ་བྱེད་པ་གྲུབ་མཐའ་གོང་རིམ་བཤད་པ་དེ་ད་ང་རང་ཚོ་ཡིན་ན་ཅིག་ཨ་ཏི་རྫོགས་པ་ཆེན་པོ་མ་ཐུག་གི་བར་དུ་ང་རང་རྙིང་མ་འདྲ་ཡིན་ན་རྫོགས་པ་ཆེན་པོ་མཐར་ཐུག་པ་ཡིན་ལབ་རེད། དབུ་མ་པ་ཡིན་ན་ཡང་ག་རེ་ད་རེད་ད་མཐར་ཐུག་གི་དགོངས་པ་དེ་རྫོགས་པ་ཆེན་པོ་དགོངས་པ་ལ་མ་ཐུག་གང་ཚེ་ང་ཚོ་རྫོགས་པ་ཆེན་པོ་ཆགས་རྙིང་མ་ཆགས་ཀྱི་མ་རེད། མཐར་ཐུག་དགོངས་པ་རྫོགས་པ་ཕྱག་རྒྱ་ཆེན་པོ་ལ་མ་གཏོགས་པ་ཕྱག་རྒྱ་ཆེན་པོ་ཟེར་བཀའ་བརྒྱུད་པ་ཆགས་ཀྱི་མ་རེད། འོ་ཡ་དེ་ཡིན་དུས་གང་དེ་འདྲ་ཡིན་དུས་རང་རང་སོ་སོ་གི་དེ་ནས་གྲུབ་མཐའ་དེ་ལ་དེ་འཐད་པར་འཛིན་དགོས་རེད། དེ་འཐད་པར་འཛིན་གྱི་དེ་ལ་དེ་གྲུབ་མཐའ་གི་གོ་རིམ་མང་པོ་ཅིག་རེད། གྲུབ་མཐའ་གི་གོ་རིམ་ཐམས་ཅད་ཀྱི་སྐབས་ཐོག་སྐབས་ཐོག་གི་འཐད་དགོས་རེད་མ་གཏོགས་ཀྱི་སྐབས་ཐོག་སྐབས་ཐོག་གི་འཐད་པ་མེད་པ་ཅན་འགྲིག་གི་མ་རེད། དེ་ཡིན་དུས་མངོན་པ་མཛོད་ཁོ་རང་མངོན་པ་མཛོད་ཁོ་རང་བདེན་པ་རེད་ཟེར་བ། སེམས་ཙམ་པ་གི་གྲུབ་མཐའ་སེམས་ཙམ་པ་ཁོ་རང་བདེན་པ་རེད་ཟེར་བ། དབུ་མ་པ་བཤད་དེ་དབུ་མ་ཁོ་རང་བདེན་པ་རེད། ཡ་ཨ་ན་བདེན་ཤོས་དེ་གང་རེད། དེ་རྫོགས་པ་ཆེན་པོ་ཟེར། ད་ང་ཚོ་རྙིང་མ་ཡིན་པ་ད་རྫོགས་པ་ཆེན་པོ། ཨོ་ཡ་དེ་ནས་གི་དགོངས་པ་དེ་དེ་ལས་ལྷག་པ་ཅིག་ག་མེད་ཟེར་བ་རེད། གོང་ནས་གོང་དུ་ཟེར་ཁྱོད་ལ་ཨུ་ཚུགས་ཁྱོད་མེད་ཟེར་འགྲིག་གི་རེད་པས་ཟེར་ཡང་དེ་རེད་ཟེར་བ། ཡང་དེ་འདྲ་ཡང་འདི་ཁྱེད་ཅིག་དཔེ་ཆ་ཟེར་ན་དེ་ཡང་འགྲིག་གི་རེད། ང་ལུང་ཅིག་དྲངས་རྒྱུ། གོང་ནས་གོང་དུ་ཚང་བའི་ལམ། བྱེ་བྲག་ལམ་དང་མཐུན་མ་ཡིན། གཅིག་སྟེ་ལམ་ལ་བགྲོད་ཡོད་ན། ནམ་མཁའི་མཐའ་བཞིན་གཏུགས་པ་མེད་ལ། རྫོགས་པ་ཆེན་པོ་སྤྲོས་མེད་ཀྱི་ལམ། རྫོགས་པ་ཆེན་པོ་རྩོལ་མེད་ཀྱི་ལམ། རྫོགས་པ་ཆེན་པོ་ཨོ་ཡ་བྱར་མེད་ཀྱི་ལམ། འོ་ད་དེ་མ་ཐུག་གི་བར་དུ་དེ་ནི་ལྟ་བ་མཐར་ཐུག་པ་ཅིག་དང་ལམ་མཐར་ཐུག་པ་ཅིག་མ་རེད་ཟེར་ནས། དེ་ནས་ཀུན་བྱེད་རྒྱལ་པོ་ནང་གསུངས་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་རྙིང་མ་རེད་པ་ཅེ། དཔག་ཚད་200་ནི་མ་འདུག་མི་འདུག་དཔག་ཚད་800་འདི་ལྟ་གོ་མ་རེད། གྲུབ་མཐའ་ཁོ་རང་གི་དེ་ནས་གཅིག་གཅིག་དགག་འགྲོ་གི་རེད། རང་རང་སོ་སོའི་བློ་ཚོད་དང་རང་རང་སོ་སོའི་གྲུབ་མཐའ་གི་དགག་འགྲོ་གི་རེད། མཐར་ཐུག་ཏུ་བཤད་པ་ཡི་བྱར་མེད་ཀྱི་ལམ་རྫོགས་པ་ཆེན་པོ། ཨོ་ཡ་དེ་ནས་དེའི་ངོ་ཐུག་གོ་རེད། དེ་འདྲ་མ་གཏོགས་ན་རྙིང་མ་ཡིན་ཟེར་ན་འགྲིག་གི་མ་རེད། དབུ་མ་འཇུག་པ་ལ་བརྟེན་ནས་ང་རྫོགས་པ་ཆེན་པོ་ཡིན་ཟེར་ན་གྲ་སྒྲིག་གི་ཡོད་མ་རེད། ང་དབུ་མ་རྩ་ཤེས་ལ་བརྟེན་ནས་ང་རྫོགས་པ་ཆེན་པོ་ཡིན་ཟེར་གྱི་བསྡད་ཡོད་མ་རེད། ས་སྐྱ་གི་གོ་རིམ་པ་གི་ཨོ་ཡ་དེ་ནས་གྲུབ་མཐའ་དེ་གང་ཟག་ལྟ་བ་མི་ཟེར་ལྟ་བུ་ཅིག་བལྟས་ནས་ང་དེ་ནས་རྫོགས་པ་ཆེན་པོའི་གྲུབ་མཐའ་ཡིན་ཟེར་ས་ཡོད་མ་རེད། དེ་ཟེར་རྒྱུ་གི་ཐོབ་ཐང་ཡོད་མ་རེད། རང་རང་སོ་སོ་གང་ཡོད་པ་དེ་དགོས་རེད་བ། དེ་དགོས་པ་ཡིན་ན། ཨོ་ཡ་དེ་ང་མང་གི་འོག་ཏུ་དེ་ཚད་མེད་དེ་གཅིག་གཅིག་མ་རེད། ཅིག་དཔག་ཚད་500་ནས་འོ་ན་འགྲིག་གི་མ་རེད། 800་འོ་ན་འགྲིག་གི་མ་རེད། མཐོང་གི་མི་འདུག་ཅོག་ཅོག་མ་མང་པོ་ཟེར་ནས་ད་ལྟ་ནི་གོང་དུ་ཞུས་པ་ནང་བཞིན་ད་འདིར་སྐར་མ་90་ཞིག་ནས་ཞུས་པ་ཡིན། ང་རང་གི་བསམ་ཚུལ་དུ་དེ་འདྲ་བྱས་དེ་ཁྱེད་རྣམ་པ་ཐམས་ཅད་ཐུགས་ལ་བཞེས་ནས་ཨོ་དེ་འདྲ་རེད་འདུག་ཨ། སྐབས་ཐོབ་སྐབས་ཐོབ་ཀྱི་དེ་ནས་གདུལ་བྱ་གི་ངོ་ལ་ལྟོས་ནས་ཡིན་ན་འདྲ། ཨོ་ཡ་དེ་ནས་ད་སྐབས་ཐོབ་སྐབས་ཐོབ་ཀྱི་དེ་ནས་ག་རུ་གདུལ་བྱ་ཁ་དྲང་བར་བྱེད་པའི་ཆེད་དུ་དང་། ཨོ་དེ་འདྲ་ཡིན་གྱི། དེ་མ་ཡིན་ན་ཚན་རིག་པ་གི་ཟེར་ཕྱོགས་ཐམས་ཅད་དེ་བདེན་པ་རེད། ད་དེ་ཅི་ཅི་ག་བརྟག་དཔྱད་ཅིག་ག་བ་མ་ད་དང་སང་ཚན་རིག་ཁོ་རང་མགོ་ན་སྨྱོ་ལ་བར་ཟེར་ག་ན་རིང་ང་དེ་ལ་རྩ་ནས་ཐ་ཙམ་བཅོས་རྒྱུ་མི་འདུག་ཚན་རིག་པ་དེ་ནི་ཨའི་སི་ཊིན་གི་དེ་ལབ་རེད་ཟེར་གི་འདུག་ཨའི་སི་ཊིན་གི་ལོ་རྒྱུས་ངས་ཀློག་རྒྱུ་མ་བྱུང་། ད་ཨའི་སི་ཊིན་ལོ་རྒྱུས་ལབ་འདུག་ང་མི་མཁས་པ་ཅིག་གིས་ལབ་སོང་། ཨའི་སི་ཊིན་གི་ཡི་གེ་ནང་ཅི་ལབ་སོང་། མི་ཅིག་གིས་བྲིས་རེད་ཟེར། ཁྱོད་དེ་ནས་སྐྱེ་བ་ཕྱི་མ་ལེན་རྒྱུ་ནི་ཁྱོད་གང་ལེན་གྱིན་ལབ། ད་ང་སྐྱེ་བ་ཕྱི་མ་ལེན་རྒྱུ་ཡོད་མེད་ཧ་གོ་མི་འདུག་གལ་ཏེ་སྐྱེ་བ་ཕྱི་མ་ཞིག་ལེན་རྒྱུ་བྱུང་ན་ང་སའིན་ཊིསི་གི་སྐྱེ་བ་རྩ་ལེན་གྱི་མེད། འུ་ཐུག་ནས་སའིན་ཊིསི་སྐྱེ་བ་ལེན་གྱི་མེད། ཁོ་ད་ང་སའིན་ཊིསི་གི་ཨ་ཕ་དེ་སྐྱེ་བ་ལེན་གྱི་ཟེར་གོ་ཡོད་རེད་བ། དངོས་གནས་བྱས་ན་སའིན་ཊིསི་སྐྱེ་བ་དེ་ང་རྩ་ལེན་མ་དགོས་དེ་མ་རྒྱག་དེ་ག་ཟེར་གི་དེ་ཆོ་མེད་པ་དང་དེ་ག་ཟེར་མི་མགོ་ཉེས་པ་དང་དེ་ག་ཟེར་ཕན་མེད་ཐོགས་པ་མཐོང་གོ་སོང་། ཨོ་ཡ་དེ་ཡིན་དུས་གང་ཐམས་ཅད་ཀྱིས་བསམ་བློ་ཡག་པོ་བཏང་ནས། གཅིག་ལ་འཐད་པར་འཛིན་གཅིག་ལ་མ་རེད་པ་ཟེར་མཁན་དེ་འདྲ་གི་དེ་ནས་གཡག་ཤར་གྱི་རྩྭ་ཟ་མཁན་ནང་བཞིན་དེ་མ་བྱས་ན་ཡག་པ་རེད། ཡ་ད་དེ་འདྲ་བྱས་ཏེ་རྒྱལ་པོའི་ཁབ་ཀྱི་འོག་ན་དཔག་ཚད་500་ལ་དེ་ང་ཡང་འདི་ཡང་འདི་དཔེ་ཆ་མཁས་པ་མང་པོ་ཚོ་ཡང་འདི་ལ་དོགས་པ་ཟ་གི་རེད་བསམ། ངས་དེ་དོགས་སེལ་རེ་བ་ཡིན་མདོག་མདོག་ཡིན། ད་ང་རང་གི་དཔག་ཚད་500་ཟེར་བྱས་པར་ཡི་དྭགས་ཀྱི་གནས་ཡོད་ཅིང་ཟེར། ཡན་ལག་ནི་ཟེར་ལྷ་མིན་གྱི་ཡུལ་དུ་ཨོ་ཡ་མཁའ་ལ་རྒྱུ་བ། ད་སྐད་ཆ་རྡོག་རྡོག་སྒྲིལ་པོ་ད་ཀློང་ཆེན་རབ་འབྱམས་ཀྱིས་གསུངས་བཞག་འདུག་ཀློང་ཆེན་རབ་འབྱམས་ཡིད་བཞིན་མཛོད་ན་ད་རྡོག་སྒྲིལ་པོ་འདི་ཚོ་ཐམས་ཅད་ཀྱི་ལན་དེ་ཀློང་ཆེན་རབ་འབྱམས་ཀྱིས་གསུངས་ཚར་འདུག་འོ་འདི་གསུངས་དང་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ནང་ལ། ཡ་འདི་ནས་འདི་གསུངས་རེད། མགོ་ཚིག་གང་ཡང་འོག་དེ་ཡང་མགོ་དེ་དྲན་གྱི་མི་འདྲ། འདི་འདྲ་གསུངས་བཞག་རེད། མི་སྣང་སྟོང་པའི་གཟུགས་བརྙན་ཤེས་པར་མཛོད་ཟེར་དེ་མགོ་དེ་གང་ཡིན་གོ། ཀུན་མཁྱེན་ཀློང་ཆེན་རབ་འབྱམས་མགོ་དེ་གང་རེད། ཇི་ལྟར་ད་དུ་ར། ཇི་ལྟར་ད་དུ་ར། ཨོ་ཏག་ཏག་ཇི་ལྟར་ད་དུ་ར་ཡི་དམྱལ་བ་ཡི། སྣ་ཚོགས་སྣང་བ་མི་འདྲ་ཅི་ཞིག་ཡང་། ཐམས་ཅད་འཁྲུལ་པའི་གཟུགས་ཏེ་དོན་ལ་མེད། འགྲོ་དྲུག་འཁྲུལ་སྣང་མི་འདྲ་ཅི་ཡང་། མི་སྣང་སྟོང་པའི་གཟུགས་བརྙན་ཤེས་པར་མཛོད། ཨོ་ད་དེའི་རྩ་བ་ཁོ་དེ་རེད། ད་རྒྱ་གར་སྐད་ཆ་ཨོ་ད་ལད་མོ་དེ། ང་རང་ཚོ་ད་མི་སྨྱོན་པ་ག་རྒྱབ་ད་དུ་ར་ཟེར་བ་ཅིག་འདི་རེད་བ། དེ་ང་ཚོ་ཌྲག་སི་འདྲ་བོ་ར་དེ་ས་མི་ལ་འདྲ་མི་འདྲ་ཅོང་ཙམ་འདྲ་བོ་འདྲ་མི་འདྲ་མཐོང་གི་རེད་ཟེར་དོ། ཇི་ལྟར་ད་དུ་ར་ཡི་དམྱལ་བ་ཡི། སྣ་ཚོགས་སྣང་བ་མི་འདྲ་ཅི་ཞིག་ཡང་། དམྱལ་བ་ཡི་དྭགས་ཀྱི་སྣང་བ་ལ་སོགས་པ་དང་རིགས་དྲུག་གི་མཐོ་དམན་དང་འཛམ་རི་རབ་གླིང་བཞི་གི་མཐོ་ཚད་ལྟ་བུ་དམའ་ཚད་ལྟ་བུ་མང་པོ་དང་དེ་ཚོ་ཐམས་ཅད་ཀྱི་ད་དུ་ར་ཡི་མཐོང་བ་ནང་བཞིན་གྱི་རེད་ལ། འགྲོ་དྲུག་འཁྲུལ་སྣང་ཟེར་ཏེ་དམྱལ་བ་ཡི་དྭགས་དུད་འགྲོ་གི་འཁྲུལ་སྣང་ཐམས་ཅད་དེ་རེད་ཟེར། མི་སྣང་སྟོང་ཡིན་མིན་པ་མི་སྣང་སྟོང་པའི་གཟུགས་བརྙན་ཤེས་པར་མཛོད། མེད་པར་སྣང་བ་སྟོང་པའི་གི་གཟུགས་བརྙན་ལྟ་བུ་ཞིག་ཧ་བར་གོ་ཅེས་ཟེར། ད་དེ་གི་དེ་ནས་ལན་དེ་ཡག་པོ་ཞེ་པོ་ད་དེ་ལས་ལྷག་གི་ལན་རྒྱག་རྒྱུ་ཅང་མ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་རེད་བ། ཨོ་ཡ། དེ་ལ་ཕྱི་ཡི་སྒྲིབ་པ་ཅན་ནང་གི་ད་གི་ལན་མ་ན་རེ་འདོད་དེ། སྤྱི་མཐུན་གྱི་སྒྲིབ་པ་ཅན་གསུམ་ཡོད་པ་ལས་དང་པོ་ནི་ཟེར་ཕྱི་ཡི་སྒྲིབ་པ་ཆུ་ཀླུང་ཆེན་པོ་འཐུངས་ནས་ཟེར། ཆེན་པོའི་གི་དྲུང་དུ་སླེབས་ཚེ་ཟེར་སྐམ་ནས་གྲམ་པར་གྱུར། གྲམ་ཟེར་ན་ཆུའི་ནང་རྡོ་རག་རོག་གི་འདུག་བ། གང་དེ་ཆུ་སྐམ་པོ་ནང་རྡོ་རག་ལ་དེ་གྲམ་པ་ཟེར། ཨོ་ཡ་དེ་ནང་བཞིན་གྱི་ཆུ་འཐུང་དགོས་བསམ་ཅིག་རྒྱུ་ག་ཅིག་ག་བྱས་དེ་ལས་ཀྱི་དབང་གིས་དེར་སླེབས་ཚར་དེ་ཀ་ཆུ་མེད། ཆུ་སྐམ་དེ་གིན་གྱི་དེ་ནས་རྡོ་རོག་ང་རང་ཚོ་ལུང་པ་དེ་ནས་དེ་འདྲ་དང་མིག་མཐོང་བ་རེད་ལ། ལྗོན་ཤིང་འབྲས་བུ་བཟང་པོ་དག་ཀྱང་མཐོང་བའི་གི་མོད་ལ་སྐམ་ཞིང་ཟེར། ད་དང་པོ་ཅིག་ཤིང་སྡོང་ང་རང་ཚོ་ཡིན་ན་ཅུ་ལི་ཁམ་བུ་ལ་སོགས་པ་དང་དེ་ནང་བཞིན་གྱི་ཀུ་ཤུ་ལ་སོགས་པའི་སྡོང་པོ་ཡིད་དུ་འོང་བ་དང་འབྲས་བུ་དང་བཅས་པ་མཐོང་བ་དེ་འགྲམ་སླེབས་འོང་དུས་གང་ཤིང་སྡོང་དག་ཟེར་གི་མེ་སྲེག་བྱ་རྒྱུ་བའི་མགལ་དུམ་འདྲ་བོ་དེ་འདྲ་མཐོང་གི་རེད་ཟེར། སྐམ་ཞིང་ཟེར། དགའ་སྟོན་དུ་སྣང་བ་དང་། བཟའ་བཏུང་ལོངས་སྤྱོད་མཐོང་ཡང་སྐྱེས་བུ་གོ་མཚོན་ཐོགས་པའི་གི་དག་གིས་དེ་ནས་བཀྲོངས་པ་དང་ཟེར་བ། ད་དེ་འདྲ་གི་དེ་ནས་བཀྲོངས་དེ་དེར་དེད་ནས་མཚོན་ཆའི་གི་བརྡེག་པ་དང་། དུས་ཀྱང་དབྱར་ཟླ་བ་ཚ་བ་དང་ཟེར། དགུན་མཇུག་ལོག་ནས་དབྱར་ཟླ་བ་ཡང་དེ་ནས་གཞན་ཟླ་བ་མཚན་ལ་ཤར་བ་དེ་ནས་མི་ཐམས་ཅད་བསིལ་ལུགས་རེ་ཡོང་གི་རེད་བ། དེ་ནས་དེའི་གོ་ལོག་ནས་དབྱར་ཟླ་བ་ཡང་དེ་ནས་དཔེ་ཚ་བ། དགུན་ཉི་མ་ཡང་གྲང་མོ། འོ་ད་དེ་འདྲ་རེད། དགུན་ཉི་མས་ཀྱང་འཁྱག་པ་སོགས་སྡུག་བསྔལ་དཔག་མེད་དུ་ཟེར། ད་དཔེ་དུས་ཡུན་ལོག་ནས་གནས་ལོག་འོ་དེ་འདྲ་གི་དེ་ནས་སྣང་བ་ཤར་བའི་དེ་འདྲ་ཡོད་རེད་གསུངས་པ་རེད། ཨ་ཡ་དེ་ནས་གཉིས་པ་ནི་གསུངས་པ་རེད། ཁབ་མིག་ཙམ་ལ་ཟས་ཟེར། ད་འདི་ནང་གི་སྒྲིབ་པ་ཅིག་ཟེར། ཁ་ནི་ཁབ་ནི་དེ་ནས་ཁ་དང་མིད་པ་ནི་རྒྱ་ཁབ་ནང་བཞིན་ཕྲ་བོ་ཅིག་ལུས་ནི་ཁོ་རི་ལྗོངས་ནང་བཞིན་གྱི་ཆེན་པོ། རྐང་པ་ཐམས་ཅད་འཇག་སྐྱ་ནང་བཞིན་རྩྭ་སྐམ་པོ་དང་འཇག་སྐྱ་ཟེར། དེ་འདྲ་ནང་བཞིན་སྐམ་པོ། ལུས་ཀྱི་དེ་ནས་རྐང་པ་རྐང་ལག་གིས་མི་ཐེག་འོ་ཡ་ཁ་ལ་ཟ་ཡང་མི་འགྲོ། འགྲོ་ན་ཡང་དེ་ནི་མིད་པ་ནི་མི་ཐར། ཐར་ནི་མ་གི་གྲོད་པ་ནང་སོང་ན་ནམ་མཁའ་ལ་གཏོར་འགྲོ་གི་འདྲ་བོ་ཅི་ཅི་ག་མེད་མཁན་འདྲ་ཆགས་ཡོད་ཟེར། ཁབ་མིག་ཙམ་ལ་ཟས་སྐོམ་ཅི་ཙམ་ཡོད་ཀྱང་མི་ཐར། མི་ཐར། གལ་ཏེ་ཅུང་ཙམ་རེ་ཟས་ཀྱང་མགྲིན་པ་རྟ་རྔ་ཙམ་རེ། ད་ངས་འདི་གནས་ཁང་འདྲ་བོ་ད་གིན་སྔོན་ལ་བཤད་ཚར་ཡིན། ད་ཆ་དམྱལ་བ་ཟེར་མཁན་ཚོ་ལས་ཀྱི་སྣང་བ་དབང་གིས་དེ་འདྲ་འདྲ་བོ་གྲུབ་ཀྱི་ཡོད་པ། རང་གི་ལས་ཀྱི་བག་ཆགས་མ་ཟད་ཀྱི་བར་དུ་དེ་ནས་ནང་འགྱུར་བ་རེད། དེ་ང་རང་ཚོ་འདི་ནང་གསུངས་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་རྟོག་མ་ཟད་བར་དུ་ལས་ཡོད་དེ། ལས་ཀྱི་རྣམ་པར་སྨིན་ལ་ཡིད་ཆེས་མཛོད་ཟེར། ད་འདི་གདུང་སྲས་རིན་པོ་ཆེ་གི་ལུང་སྐོར་མ་ཎི་ནང་བཞིན་དྲངས་ཡོད། དེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་གང་ལ་རྣམ་རྟོག་མ་ཟད་བར་དུ་ལས་ཡོད་དེ། རྣམ་རྟོག་མ་ཟད་བར་དུ་ལས་ཡོད་རེད། ལས་ཀྱི་རྣམ་པར་སྨིན་ལ་ཡིད་ཆེས་དེ། ལས་ཀྱི་རྣམ་པར་འགྲོ་བ་རིགས་དྲུག་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་གི་དེ་ནང་གི་རང་ལས་ག་འདྲ་སོང་དེ་དང་དེ་ལྟ་བུའི་སྣང་བ་སྣང་གི་རེད། ཡོད་རེད་པས་ཟེར་ན་ཅག་དེ་ཅིག་དངོས་པོ་བདེན་པར་གྲུབ་པ་ཅིག་རྟགས་རྣམ་རིག་པའི་རྟགས་ཤིག་ནི་ཡོད་མ་རེད། དེ་ཡིན་དུས་གང་རྣམ་རྟོག་མ་ཟད་བར་དུ་ལས་ཡོད་དེ། ལས་ཀྱི་དེ་རྣམ་པར་སྨིན་ལ། གལ་ཏེ་རྣམ་རྟོག་ཟད་སོང་བ་ཅིག་དེ་ནི་རྣམ་པར་མི་རྟོག་པ་སེམས་ཅན་བྱང་ཆུབ་སེམས་དཔའ་ནི་གྲོལ་བར་འགྱུར་ལབ། ད་སོ་སོ་སྐྱེ་བོ་རྣམས་ནི་རྟོག་པ་ཅན་མི་རྟོག་རྣལ་འབྱོར་པ་ནི་གྲོལ་བར་འགྱུར་ལབ་རེད། ད་ལྟ་དེ་ཚོ་ལས་ལྷག་གི་གནད་འགག་ཅིག་བཤད་རྒྱུ་མེད་འགྲོ་བསམ་གྱི་རེད། ད་ང་རང་ཅིག་སློབ་སྦྱོང་མེད་མཁན་གྱི་སྐད་ཆ་ཨེ་རེད། ད་ཅིག་ག་མི་ཤེས་པའི་སྐད་ཆ་རེད་བ། ད་དེ་འདྲ་འདྲ་ཞིག་མཐོང་གི་འདུག་དེ་ཡིན་ན་ཁྱེད་རྣམ་པ་དགོངས་པ་མ་ཚོམ་མ། ད་མཁས་པ་མང་པོ་འདུག་ཡོད་ས་རེད། དེ་ནས་སློབ་དཔོན་མཁན་པོ་མང་པོ་ཡོད་ས་རེད། ད་ཅིག་ག་འདི་མགོ་མི་ཐུག་སྐད་ཆ་མང་པོ་བཤད་འདུག་ད་ང་རང་གི་བསམ་ཚུལ་དེ་ཁྱེད་རྣམ་པ་དེ་ལ་ཅིག་བསམ་བློ་དང་། ཨོ་ཁོས་ལབ་རྒྱུ་དེ་ལ་ཅིག་འཐད་པ་ཅིག་འདུག་དེ་འདུག་སོང་ན་ཁྱེད་རྣམ་པ་ཐུགས་ལ་བཞག་རོགས་བྱེད། མི་འདི་ག་འདི་ལ་ཁོའི་སྐད་ཆ་ཁ་རང་དེར་ཁྲིད་རྒྱུན་ལུང་རྒྱུན་འདྲ་བོ་ཅིག་ཡོད་རེད་ཟེར། ད་རིན་པོ་ཆེ་ང་དེ་ང་ཚོ་ཞུ་དགོས་མ་གཏོགས་ཅག་ཁོས་དེ་ལ་ཅིག་ཕན་ཐོགས་ག་ཅིག་བློ་ཉར་ཉར་རུང་བ་ཅིག་ག་མི་འདུག་ཟེར་ན་དེ་མཐོལ་ལོ་བཤགས་ས་རེད། དེ་ཁྱེད་རྣམ་པ་གཡུག་བཞག་རེད། དེ་འདི་གང་ལ་འདི་ཐོག་ལ་ཅིག་ངས་འདྲ་བོ་འདི་ལས་ལྷག་ག་ཅིག་གསལ་བཤད་བྱེད་རྒྱུ་ཅིག་ག་མེད། མ་གཞི་མཁན་པོ་ཆོས་རྒྱལ་རིན་པོ་ཆེ་དེ་འདྲ་གསུང་གི་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་ལ་དེ་ནས་ཆོས་ཡག་པོ་གསུངས། དེ་དགོངས་ཁོང་ལ་ཡང་དུས་དེ་ང་ཚོ་ཅིག་གོ་གི་མི་འདུག་ཟེར་དོགས་སེལ་འདྲ་བྱེད་ཅིག་ཡར་ཞུར་སོང་ན། ཨོ་ངས་ད་གིན་ཆོས་ཁྲིད་དེ་ན་ཡག་ཐག་ཆོད་བཤད་ཡོད། དེ་ལྷག་ག་ཅིག་ང་མི་རྒད་པོ་ལ་ཁོང་ལ་བརྩི་རྒྱུ་ཅང་མེད་ཨ། ང་རང་ཁ་ཁོག་མེད། ཁོག་མ་འོས་རྒྱུ་དེ་ཁ་ནས་བཏོན་ཡོད། དེ་ཁྱེད་རང་གོ་ན་དེ་ར་ཆེ། མི་གོ་ན་ང་ཚོས་ཅིག་བཙིར་ནས་པའི་སྦྲུལ་བཙིར་ནས་ཡར་ག་ཅིག་ཐོན་འོང་རྒྱུ་དེ་འདྲ་ཅིག་ག་མེད་སོང་ཟེར་མཁན་ནང་བཞིན་ཅིག་ད་ལྟ་ངས་བཤད་པ་དེ་རང་ཡིན། དེ་ལྷག་ག་གསལ་བཤད་ཅིག་དང་དེ་ལྷག་ག་ཐ་ཆད་འདྲ་བོ་ཅིག་ང་ལ་བྱེད་རྒྱུ་ཅང་མེད། དེ་དྲང་པོ་སྐད་ཆ་དེ། རྒྱ་ལ་ཆུ་ཁོང་གི་གསུང་སྐད་ནང་བཞིན་རེད། ད་ཁོང་ད་དངོས་གནས་མཁས་པ་ཆེན་པོ་བསམ་པ་དེ་ཁེངས་པ་སྐྱོན་པ་ཡིན་འགྲོ། ད་ང་ཚོ་དངོས་གནས་མེད། གང་ཡོད་སྐད་དེ་ཕར་ལབ་བཞག་དེ་གོ་ཆོག་དེ་རེད། ནེ་པཱལ་སྐད་ཅིག་ན་པར་དར་སི་ཏ་ཟེར་གྱི་འདུག་དེ་ཀ་ར་ཕྱི་ནང་གཉིས་ཀ་ལ་མཚུངས་པོ་ཡ་བཤད་བཞག་ཡ་དེ་ཡིན་དུས་རྒྱ་ལ་ཅུང་ཙམ་རེ་ཚོད་ཀྱང་ལྟོ་བ་ཡུལ་ལྗོངས་ཙམ་མི་ཁེངས་པ་དང་མེ་དུག་གིས་མེ་འབར་ནས་གློ་སྙིང་ནང་ཁྲོལ་རྣམས་བྲེགས་པ་དང་ཡན་ལག་འཇག་སྐྱ་ཙམ་གྱིས་ཀྱི་ལུས་མི་ཐེག་པ་དང་ལྷུ་ཚིགས་འཁྲོལ་བ་སོགས་ཀྱི་སྡུག་བསྔལ་བའོ། ད་གསུམ་པ་ནི་ཟེར། འདི་གི་སྒྲིབ་པ་ཅན། སྤྱི་མཐུན་གྱི་སྒྲིབ་པ་ཅན། སྤྱི་མཐུན་གྱི་སྒྲིབ་ནི་ཟས་སྐོམ་གྱི་མིང་ཙམ་མེད་པར་ལོ་བརྒྱ་ཕྲག་མང་པོ་གནས་ཤིང་དུས་རྟག་ཏུ་ཁ་ནས་མེ་འབར་བ་སོགས་ཀྱི་སྡུག་བསྔལ་བ་དང་། ད་དེ་འདྲ་དཔེ་མེད་ཀྱི་སྡུག་བསྔལ་ཆེན་པོ་ཁ་ཟས་ཟ་རྒྱུ་མེད་པའི་སྡུག་བསྔལ། ད་ང་ཚོ་ཉི་མ་རེ་རེ་ཟ་སྨྱུང་གནས་དེ་ན་དཔེ་མེད་ཕན་ཡོན་ཆེན་པོ་རེད་ཟེར་གྱི་འདུག་བ། སྨྱུང་གནས་ལ་དེ་ནི་བསྡད་ནས་ང་རང་ཚོ་ཉི་མ་རེ་རེ་གི་དེ་ཟས་དང་སྐོམ་བཅད་ནས་དེ་འདྲ་ཅིག་གི་དེ་ནི་འཕགས་མཆོག་སྤྱན་རས་གཟིགས་ཡིད་ལ་བྱས་ནས་སྒོམ་པ་ཡང་ལྟོགས་རེ་བསྡད་ཀྱང་ཅི་ག་ཅི་ཧ་ལས་ཀྱི་མེད། མདང་སང་ང་ལྟོགས་རེ་བསྡད་དེ་ཅི་ཅི་ག་ཕན་པ་མེད། དེ་ཡིན་དུས་གང་འཕགས་མཆོག་སྤྱན་རས་གཟིགས་ཀྱིས་ང་རང་སྨྱུང་གནས་གསོ་སྦྱོང་ཡན་ལག་བརྒྱད་པ་བླངས། སྤྱན་རས་གཟིགས་ཡིད་ལ་བྱས་ནས་དེ་ནས་དཀའ་བ་སྤྱད་ནས་ལྟོགས་རེ་བསྡད་པ་ཡིན་ན་ཉི་མ་གཅིག་གི་དེ་ནས་ཡི་དྭགས་ཀྱི་དེ་ནས་བསྐལ་པ་ལ་ཨོ་ཡ་གནས་མང་པོ་ལ་སྐྱེ་མི་དགོས་པ་དང་། ལྷག་པར་དུ་ཡང་དཀར་པོ་ཆ་བརྒྱད་ལྟ་བུ་ཞིག་བསྡད་པ་ཡིན་ན་པོ་ཏཱ་ལ་ལ་སྐྱེ་རྒྱུ་ཡོད་པ་དེ་ནས་ཀར་སྤྱན་རས་གཟིགས་ཀྱི་ཞལ་བཞེས་བསླུ་བ་མེད་པ་དང་འདྲ་ང་རང་ཚོ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་དེ་ནས་སྨྱུང་གནས་ཀྱི་ཕན་ཡོན་ནང་གསུངས་འདུག་བ། ཨོ་དེ་ཚོ་ང་ནི་ཀར་དཔེ་མེད་ཀྱི་བྱིན་རླབས་ཆེན་པོ་རེད། སྨྱུང་གནས་ཡག་པོ་བསྡད་དགོས། ང་ཚོ་ཨོམ་ལོ་རོང་སྨྱུང་གནས་ད་ལྟ་བར་དུ་བསྡད་ད་བསྡད་དགོས་པ་རེད། ད་ཡ་ཇེ་ཉུང་ཇེ་ཉུང་རེད། ཞབས་འདྲེན་ཅིག་ལ་དེ་ཆོས་པ་ཀྱང་སྨྱུང་གནས་བསྡད་ཀྱི་མི་འདུག་ང་ཚོ་ད་སྨྱུང་གནས་བརྩི་བ་དེ་ཆོས་པ་ཀྱང་བླ་མ་མི་འདུག་ང་ཚོ་མུ་ཟུ་ཚོ་དང་དུམ་བུ་མུ་ཟུ་ཚོ་དེ་ལབ་གི་འདུག་ཞབས་འདྲེན་རེད་བ། ཡ་བླ་མ་ཆོས་པ་ཀྱང་ཞེ་པོ་ཅིག་ཅིག་བདེན་པ་རེ་མཐོང་འདོད་སྐད་ཆ་རེད་བ། དེ་སྨྱུང་གནས་བསྡད་དགོས་རེད་བ། ང་ཚོ་མ་གི་ལ་དེ་ང་ཚོ་འདི་དཀར་གྲོང་ར་ཨ་མ་ཚོགས་པ་སོགས་ཀྱི་སྨྱུང་གནས་སོང་ན་འདི་གྲྭ་པ་རྒན་དང་རྒྱ་གཅིག་ག་མེད་མ་ཟད་ཐམས་ཅད། ད་ལ་དེ་ལ་རེ་རེ་གཉིས་རེ་རེ་མ་ལོང་རོགས་མི་བྱེད། དེ་བས་ཀྱང་ལ་དཔེ་ལ་གནང་འགོག་དགོས་མཁན་ནང་བཞིན་བསྐོར་ནས། ཨོ་ཡ་དེ་འཁྲིག་པོ་འདུག་ཟེར། དེ་ང་ཚོ་ཞབས་འདྲེན་རེད་བ། ད་དངོས་གནས་གཅིན་སྙི་ན་ཚ་འདྲ་བོ་དང་དེ་འདྲ་པེ་ཤར་ན་ཚ་སྡུག་ཅག་འདྲ་བོ་ཡིན་ན་ནི་ཁོ་བསྡད་ཐུབ་ཀྱི་མ་རེད། སོ་སོ་སྐད་ཆ་སྤྱིར་བཏང་བ་ལ་མི་སྐད་ཆ་དེ་མ་གཏོགས་སྨྱུང་གནས་བསྡད་དགོས་རེད་བ། ང་ཡ་ཡི་དྭགས་ལ་སྐྱེ་མ་དགོས་ན་དེ་ནས་སྨོན་ལམ་བཏབ་ན་དེ་སྨྱུང་གནས་བསྡད་དགོས། སྨྱུང་གནས་དཔེ་མི་རྩ་ཆེན་པོ་རེད། ད་དེ་ང་རང་ཚོ་ནམ་མཁའ་ཁྱུང་ཐང་ལ་ཕྱག་ལེན་ཡང་ཡག་པོ་ཡོད་རེད་ཟེར་ཨ་ཁུ་རིན་པོ་ཆེས་གསུངས་དང་། སྨྱུང་གནས་ཀྱི་ཕྱག་ལེན་དེ་ང་ཚོ་ཡག་ཤོས་འདྲ་བོ་ཞིག་རེད་འདུག་གསུང་གི་འདུག་ད་ཕྱོགས་རིས་མེད་ན། འོ་ད་དེ་རེད། དེ་སྨྱུང་གནས་ཚོ་ཡག་པོ་བསྡད། འོ་དེ་འདྲ་ཟེར་ཏེ་ཆུ་ཀླུང་དང་རྒྱ་མཚོ་ཡི་དྭགས་ཟེར་མཁན་དེ་ཁ་ལག་ཏག་ཏག་ཡི་དེ་བར་དེ་ཁ་ལག་གཅིག་པོ་མ་བསམ་རྒྱུ་མེད་ཀྱི་དེར་དེ་ཡི་དྭགས་ཟེར་ཟེར། ཅི་ཅི་ལ་དྲན་རྒྱུ་མེད། ཟས་དང་སྐོམ་ཏག་ཏག་ཅིག་ཉིན་མཚན་དུས་དྲུག་ཏུ་ཞེ་དྲག་དང་དེ་ཁོ་རང་བསམ་ནས་བསྡད་མཁན་དེ་ལ་ཡི་དྭགས་ཟེར་ཟེར། དྭགས་ཟེར་དེ་ཁོ་ད་དེ་ཁོ་རང་མ་གཏོགས་ཁ་བཏགས་ཟེར་འདུག་ཉི་མ་ཤཱཀྱ་དེ་དེ་ནས་ཁོ་ར་པ་ར་ད་འཕགས་སྐྱེས་པོའི་དམག་ཁ་བཏགས་སོང་ཟེར། གཅིག་ཀར་གཅིག་མ་ལུས་ཟེར་ཤག་ཟེར་བ། ཁ་འདི་དྭགས་ཟེར་གི་འདི་ཚིག་གྲོགས་དེ་ཡི་དྭགས་ཟེར་དེ་སེམས་དེ་ཁོ་རང་མ་གཏོགས་ཀྱི་ཟ་རྒྱུ་འཐུང་རྒྱུ་དེ་གཅིག་པོ་མ་གཏོགས་བསམ་བློ་མི་འཁོར་རྒྱུ་མེད་མཁན་ཆགས་ཚར་དེ་ཡི་དྭགས་ཟེར། ཨོ་དེ་ཡིན་དུས་གང་ང་ད་ཉི་མ་20་ཁ་ལག་ཅིག་མ་ཟས་ཡིན་ཏེ་ཉི་མ་གཅིག་ཀར་ཅིག་ཐུག་པ་གཏོང་མི་འདུག་མེད་ཆུ་དེ་མ་གཏོགས་ཞག་དང་ཞག་དང་ཚད་མིག་ཀུན་ཏུ་ལྟོགས་ལྷང་ལྷང་ཞིག་ཏུ་རེད་འདུག་སྟེ། ང་རང་དེ་ཨའུ་ཙི་ཡིན་འགྲོ་བསམ་གི་འདུག་གཞན་ཉི་མ་གཅིག་ལྟོགས་རེ་མ་ཟད་མཚན་ལྟོ་ཆས་ཟ་མི་ཉི་མ་གཅིག་གི་སྐོམ་མཚན་གང་ཆུ་འཐུང་བ་མེད་ལ་འདི་ཀུན་ཏུ་འོང་གི་རེད་ཟེར། ང་དེ་དེ་འདྲ་རང་མི་འདུག་དེ་ཡིན་ན་ཡང་དེ་མི་ཚེ་ཡི་དྭགས་ཟེར་དེ་ཟེར་པས་ཁ་ལག་ཏག་ཏག་དྲན་འདི་གི་དེ་ལ་ཨོ་དེ་ལ་དེ་ཙམ་གྱི་ཟས་དང་སྐོམ་མི་འབྱོར་བའི་སྡུག་བསྔལ་གྱི་རྣམ་སྨིན་ན་དེ་ག་ཡང་བསམ་བཏང་ཡོད། དེ་ནི་ཡི་དྭགས་སྐྱེ་འགྲོ། དེ་ཡིན་དུས་གང་ལ་ཉི་མ་གཅིག་དེ་ནས་ཟས་ཀྱི་འདུན་པ་སྤངས་ནས་ཟས་ཀྱི་ཆགས་པ་སྤངས། བཏུང་བའི་གི་ཆགས་པ་སྤངས། བཟའ་བཏུང་གཉིས་ཀྱི་སྤང་བྱ་དང་དེ་ནི་དེའི་ཐོག་ལ་དེ་ནི་ཀར་སྨྱུང་གནས་བླངས། འཕགས་མཆོག་སྤྱན་རས་གཟིགས་ཡིད་ལ་བྱེད་པ་ཡིན་ན་དེ་ནི་སྙིང་འདི་གང་ཟེར་ཟེར་ན་ཡི་དྭགས་ཀྱི་དེ་ནི་སྐྱེ་དགུ་རྒྱུ་སྐྱེ་དགུ་ཐམས་ཅད་ཆོས་སྒྲུབ་པ་དེ་ལྟ་བུའི་ཕན་ཡོན་ཆེན་པོ་རེད། ཆུ་ཀླུང་དང་རྒྱ་མཚོ་དག་ལ་ཟེར། བཀྲུ་མི་མེད་ཀྱང་ཡང་བཀྲུ་བར་མཐོང་བ་དང་ཟས་སྐོམ་དག་རྣག་ཁྲག་ཏུ་གྱུར་པ་སོགས་ཀྱི་སྡུག་བསྔལ་བཟོད་གླགས་ཟེར་ཏེ་ཡང་འདི་ག་ལ་ལྟ་ལ་ག་ལ་འདི་བྲི་ཚུལ་གཅིག་རེད་ཟེར། འདི་གླགས་འདི་ག་ལ་ལྟ་ལ་ག་ཟེར་ལ་ག་རེད། བཟོད་གླགས་མེད་པ་ཟེར་བ་འདི་ག་ལ་ལྟ་ལ་ག་ཟེར་ལགས་བཟོས་ཤག་འདི་ཕ་ལ་ལྟ་ལ་ག་དེ་རེད་ད་རེད། འདི་དེ་བྲིས་ལུགས་དེ་ཅིག་འགྲིག་ནི་འགྲིག་མི་འདུག་དེ་རེད་ཟེར་ཏེ་ད་བཟོད་གླགས་ཟེར་ཏེ་ག་ལ་ལྟ་ལ་ག་ཟེར་ལགས་རེད། བཟོད་གླགས་མེད་པ་མྱོང་དགོས་པའོ་ཟེར། ཚེ་ཚད་ནི་མི་ཡི་གི་ལོ་100་ལ་ཡི་དྭགས་ཀྱི་ཞག་གཅིག་ཏུ་བརྩིས་པའི་གི་རང་ལོ་50་ཐུབ་པར་གསུངས་སོ། ཡན་ལག་ལྷ་མི་ཡི་གནས་སུ་ཡོད་པའི་གི་དེ་ནི་བདུད་བཙན། བདུད་དང་བཙན། རྒྱལ་འགོང་། རྒྱལ་འགོང་ནི་རྒྱལ་འགོང་། རྒྱལ་འགོང་ཟེར་མཁན་དེ་གཙོ་བོ་བླ་མ་ཆོས་བྱེད་མཁན་འདྲེ་ལངས་སོང་དེ་ལ་རྒྱལ་འགོང་ཟེར་བ་རེད། ད་ང་རང་ཚོ་ཤུགས་ལྡན་ཟེར་མཁན་ཚོ་རྒྱལ་འགོང་རེད་པ། ཨོ་དེ་དེ་ཆོས་བྱེད་མཁན་དེ། དེ་མིན་པ་གི་ད་ང་རང་ཉི་མ་ང་རང་ཚོ་མང་པོ་ཅིག་ནི་རྒྱ་མཚོ་སྨྱོན་པ་འདུག་ཟེར་ནས་ཅོག་ཅོག་སྐར་མ་རང་ཚོ་ལ་གང་ཡིན་ན་གཅིག་གཅིག་རྒྱ་མཚོ་སྨྱོན་པ་ཡིན་ན་གཅིག་གཅིག་ཕྱིན་གཅིག་ཏུ་སྨྱོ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 ་འདུག་ང་ཚོ་ང་འདི་བུ་རང་ཚོ་ལ་ཉི་མ་ཕྱི་རུ་ཡང་གཅིག་སྨྱོན་པ་ཅིག་ཡ་ད་དེ་ཚོ་དེ་རྒྱལ་འགོང་ཟེར། དེ་ཤི་འདྲེ་ཟེར་ནས་ཤི་ནས་འདྲེ་ལངས་ཀྱི་ཟེར་ནས། འབྱུང་པོ་ཟེར་དུས་གང་བར་དོ་མེད། དམ་འདྲེ་ཟེར་དུས་གང་བླ་མ་ལ་དམ་ཚིག་ཉམས་ནས། དེ་ནས་འདྲེ་ལངས་ཀྱི་དེ་ལ་དམ་འདྲེ་ཟེར། བསེ་རག་ཟེར་ན་ནི་ཁོ་ར་ཐེ་རང་གི་རིགས་རེད། དེ་བསེ་རག་དང་ཐེ་རང་གཅིག་པ་ལ་སོགས་པའི་གི་དུས་རྟག་ཏུ་དེ་ཚོ་ཐམས་ཅད་མང་ཆེ་བ་དེ་ནས་ཁོ་ར་ཡི་དྭགས་ཀྱི་སྡེ་ཚན་ཅིག་རེད། དུས་རྟག་ཏུ་སེམས་ཅན་ལ་གནོད་འཚེ་བསམ་སྦྱོར་རྩོམ་པ་རྣམས་ཏེ་ཟེར། ཡི་དྭགས་དེ་དག་ནི་ཟེར་མཐའ་འཁོབ་ཀྱི་ཡུལ་རྣམས་སུ་མི་རླུང་རྟ་མེད་པ་ཟེར་ཏེ། རླུང་རྟ་ཟེར་གྱི་ནང་གི་ར་ལ་ཏ་ལ་ཞིག་རླུང་ང་རླུང་རེད་དེ། ཡང་ཀ་ལ་ཏ་ལ་ཞིག་རླུང་ང་རླུང་དེ་བྲི་ཚུལ་གཅིག་རེད་ཟེར། ཡིན་ནོ་མིན་འགྲོ། དངོས་གནས་རླུང་རྟ་མི་འདུག་ཟེར། ར་ལ་ལ་བ་ཞིག་རླུང་ང་རླུང་རེད། རླུང་རྟ་ཟེར། ཀ་ལ་ཏ་ལ་ཞིག་རླུང་ང་རླུང་ང་དེ་བྲི་ཚུལ་ཡོད་རེད་ཟེར། ད་བྲི་ཚུལ་ཡོད་མིན་འགྲོ་དེ་གང་ཡིན་དེ། རླུང་རྟ་དམན་པ་རྩ་ཁམས་ཡང་བ་རྣམས་ཀྱི་གི་ལུས་ལ་ཞུགས་ཏེ་ཐེའུ་རང་གི་མངོན་ཤེས་ཕྲན་བུ་རེ་དང་རྟགས་མི་འདྲ་བ་ཅུང་ཙམ་རེ་ལ་དེ་མི་རྣམས་མགོ་བོ་འཁོར་ནས། དེའི་རྗེས་སུ་ང་ཚོ་ལོ་རོང་འདྲེ་ཞུགས་པའི་མང་པོ་ཞིག་གཅིག་འདྲེ་ཞུགས་དང་གསོན་འདྲེ་ཞུགས་དང་ཤི་འདྲེ་ཞུགས་དང་མང་པོ་ཟེར་གི་འདུག་དེ་ཚོ་ཐམས་ཅད་ཡི་དྭགས་ཀྱི་རིགས་རེད། ཡ་དེ་འདྲ་གི་ཐེ་རང་འདྲ་བོ་དང་ཤི་འདྲེ་འདྲ་བོ་དང་དེ་ནང་གི་འབྱུང་པོ་གི་རིགས་ཐམས་ཅད་དེ་ནས་འཕྲོ་ནས་དེ་ཁ་ཤས་དེ་ང་རང་ཚོ་མི་འདྲ་ཨ་ཕ་ར་མ་ཤི་ནས་དེ་གི་མིང་བཏོན་ནས་དེ་ཁྱོད་ཨ་ཕ་ཡིན། ཁྱོད་ཀྱི་ཨ་མ་གི་སྐྱེ་བ་ཡིན། དེ་ནས་ཀྱང་འདྲེ་ཡིན། ཁྱོད་འདི་བྱེད་འདི་བྱེད། དེ་ཚོ་མང་ཆེ་རྫུན་པ་རེད་འདུག་ཁོང་ཚང་ལ་མི་ཤོད་རོགས་གནང་། ཁྱེད་རང་ཚོ་ཡིད་ཆེས་བྱེད་རྒྱུ་མེད་རེད། རྒྱུ་མཚན་ཅི་རེད་ཟེར་ན། འདྲེ་ཚོ་ཐམས་ཅད་ལ་ཁོ་ཟག་བཅས་ཀྱི་མངོན་ཤེས་བྱུང་མ་བྱུང་ལས་ཀྱི་མངོན་ཤེས་ཟེར་ཡིན། དེ་ནི་ཟག་བཅས་ཀྱི་མངོན་ཤེས་དེ་ག་འདྲས་འོས་རེད། མངོན་ཤེས་ཁོ་རང་གི་ང་རང་ཚོ་བར་དོ་ལ་གནས་པ་ཡིན་ན་ཁོ་རང་བར་དོ་གི་གཉིད་ཧ་གོ་མ་ཟེར། ང་རང་ཚོ་དེ་ནས་གནས་ཀྱི་སའི་ཧ་གོ་ཕ་མའི་མངལ་དེ་ཧ་གོ་མ་ཟེར། ང་རང་ཚོ་གི་རྡོ་རྗེ་གདན་དེ་ཧ་གོ་མ། རྡོ་རྗེ་གདན་ཟེར་མཁན་དེ་ད་རང་བྱུང་གི་རིག་པ་རེད། རྡོ་རྗེ་གདན་གྱི་མིང་གཅིག་དེ་ལ་རང་བྱུང་གི་རིག་པ་ལ་རྡོ་རྗེ་གདན་ཟེར་རེད། དེ་ཡིན་དུས་གང་རང་བྱུང་གི་རིག་པ་དེ་ངོ་འཕྲོད་ཀྱི་མ་རེད། འཁོར་གསུམ་འཁོར་བར་སྐྱོ་རེད། གཅིག་ཕ་མ་གི་མངལ་གནས་དེ་མི་ཤེས་རེད། དེ་ཅི་རེད་ཟེར་ན་ལས་ཀྱི་དབང་གིས་མི་ཤེས་རེད། དེ་མ་གཏོགས་མངོན་ཤེས་དཔེ་མེད་པ་རེད་ཟེར། ད་49་ནང་ལ་ང་ལ་ཡག་པོ་བྱེད་ཀྱི་ཡོད་མེད། བླ་མ་གི་བསྔོ་བ་སྨོན་ལམ་ཡག་པོ་བྱེད་ཀྱི་ཡོད་མེད། བུ་ཕྲུག་ཚོ་གི་དངོས་གནས་བརྩེ་བ་ཡོད་མེད། ཆོས་བྱེད་ཀྱི་ཡོད་མེད། ཉེ་རིང་ཚོ་གི་སྡུག་ཁུར་གྱི་ཡོད་ཆ་ཚང་ཧ་གོ་ད་ལྟ་ནང་བཞིན། ཨོ་ཡ་དེ་དེ་འདྲ་ཡིན་དུས་གང་དེ་དེ་འདྲའི་གི་དེ་ནས་བར་དོའི་གི་སེམས་ཅན་དེ་ལ་ལས་ཀྱི་ཁོ་རང་གི་རྣམ་སྨིན་གྱི་ཅིག་མངོན་ཤེས་ཅིག་ཡོད་རེད། ལྷག་པར་དུ་འདི་འབྱུང་པོ་གི་རིགས་དེ་ལ་མངོན་ཤེས་ཡོད་རེད་ཟེར། དེ་ལྟར་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་ང་རང་ཚོ་འོམ་ལོ་རོང་ཚོ་ཅིག་འདྲེ་ལངས་འདུག་རྙོག་འདུག་རྙོག་འདུག་མང་པོ་ཟེར་གི་དེ་ཚོ་ཐམས་ཅད་དེ་འདྲ་རེད། ངས་འདུག་ལྟ་དུས་གང་ལ། དེ་ནས་མི་གཅིག་ཤི་སོང་བ་ཡིན་ན། དཔེར་ན་དེ་ནས་ཁོར་འབབ་བརྒྱབ་ནས་ཁྲག་ཐོན་དེ་ནས་ཤི་སོང་ཀྱང་འདྲ་བོ་དང་། ཡང་ན་མེ་དྲངས་ནས་ཐལ་བ་རེད་དེ་རེད་འོ་ན། དེ་དུར་སོང་ཁོ་སྣུམ་གི་རེད་ཟེར་བ། ནས་འབྱུང་པོ་དེ་ག་སྣུམ་ནས། མཐའ་ལ་དེ་ནི་རྨོངས་དུས་གང་དེ་ཁོས་ཧ་གོ་རེད། ཕར་ཕྱོགས་མི་དེ་གི་ཕ་མ་ཅི་འདྲ་འདུག་ས་ཆ་ག་འདྲ་འདུག་ག་དུས་སྐྱེས་དེ་ག་འདྲ་རེད་འདུག་ཆོག་ཆོག་ཧ་གོ་རེད་ཟེར། ཡང་ན་དེ་ནི་ཤི་ས་བསད་ས་རེད་ཟེར། ཁྲག་དེ་འདྲ་དང་སྣུམ་འབྱུང་པོ་ཚོ་དེ་སྣུམ་དུས་གང་དེ་གི་དེ་ནི་ཅིག་འགྲོ་སྟངས་འགྲོ་སྟངས་འགྲོ་ཧ་གོ། དེ་ང་ཕར་ཕྱོགས་ཀྱི་ཨ་ཕ་ཡིན། ཕར་ཕྱོགས་ཨ་མ་ང་རྒྱུད་དེ་འདྲ་ཅིག་ས་ཆ་དེ་འདྲ་ཡོད། ཁོ་ངའི་དགྲ་ཡིན། ཁོ་ངའི་དེ་འདྲ་འདྲ་མི་འདྲ། དེ་ནི་མི་ཐམས་ཅད་འདྲེ་རེད་ཟེར། དེ་ལ་ཡིད་ཆེས་བྱས། དེ་ནི་དམར་མཆོད་བྱས། དེ་ནི་དེ་ལ་འདྲ་མི་འདྲ་ལྷ་ཆོས་འདྲེ་ཆོས་མང་པོ་བྱེད་ཀྱི་འདུག་བ། ཨོ་ཡ། དེ་འདྲ་བྱས། དེ་ཚོ་ཐམས་ཅད་དངོས་གནས་ཁོ་རང་གི་རང་གི་ཕ་མ་ཤི་སྐྱོ་གི་ཡིན་ན་མིན་ན་ཐེ་ཚོམ་གྱི་གནས་རེད། ཁ་ཤས་ཡིན་སྲིད་ཀྱི་རེད། ཁ་ཤས་མ་རེད། ཨོ་ཡ། དེ་བརྟེན་ཏེ་ལྷག་པར་དུ་ང་རང་དེ་ཨོམ་ལོ་རོང་ཚོ་དང་དེ་ལི་མེ་རོང་ཚོ་ལ་གནོད་པ་མང་ང་ལ་མང་ཚོད་ཅིག་གཅིག་གནོད་ཀྱི་འདུག་གཉིས་གནོད་ཀྱི་ངས་འདུག་ལྟ་དུས་ང་འདི་མི་འཇོན་ཐང་མེད་མཁན་གྱི་སྐད་ཆ་རེད་འདུག་ངས་འདུག་ལྟ་དུས་གང་ལ་གང་འདྲ་རེད་འདུག་ཟེར། གང་ཆོས་བུ་མོ་ཚོ་ཅིག་འོ་མ་ཅིག་འཇོ། འོ་མ་ཕོ་སོང་ན་ནི་ཨ་ཡ་ཕ་གི་གོང་བུ་དེ་བལྟས་སོང་། གཉིས་དེ་འོ་མ་ཟ་བ་གི་འོ་རྒྱུ་ཁོ་རང་ཡག་པོ་མ་འཇོ་བྱས་དེ་ནི་ཟ་བ་གོ་མ་རྒྱབ། ཕྲུ་གུ་སྐྱེ་མཁན་ཁོ་ར་ཆང་མང་པོ་འཐུང་། དེ་ནས་ཁོ་མི་ཟེར་དགུ་ཟེར་མི་གཅིག་དགུ་གཅིག་བྱེད། སྐྱེ་དམན་གདོང་ཕུར་བུ་བཅག་ཇ་དམ་བཅག་ཇ་ཟ་ང་ཟིང་ཟིང་། སང་ཉིན་ང་འདྲེ་ཞུགས་ཡིན་རྒྱུ་རྩ་ནས་དྲན་པ་མི་རག་དེ་བར་སྐབས་ར་རོ་ཡ་གང་ངེས་དང་ནི་ཕུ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 ་ཟ་ཁ་བྱས། དེ་དུས་བུ་གི་རྨ་བྱ་གཙང་པོ་མཆོང་འགྲོ་ལ། དེ་ནས་ཡང་སྐྱེ་སྡུག་བསྔལ་ཁོ་རང་ཡིན་གྱི་སྐྱེ་དམན་ཁོ་སྡུག་བསྔལ་སྐྲ་ཡག་པོ་དེ་ཡང་ཁོ་ཟིན་ཨོར་ཤེ་ཨོར་ཤེ་ཁྱོད་མ་འགྲོ་བྱས་སྐྱིལ་ག་ཅིག་ང་རང་བཏང་བཞག་ལ་ཆུ་མཆོང་ཆུ་མི་ཤོད་རེད། བུ་གི་ང་ཚོ་ནང་བཞིན་མུ་ཟུ་གི་མི་ཞིག་ཆུ་མཆོང་གི་སོང་། མ་བྱུང་ཟེར་ཀིལ་ཀིལ་རྩ་མ་དེ་ཁོག་ཤུགས་ཆེན་པོ་ཞིག་ཐར་ཁོ་ཞིག་ཤང་མག་མ་པི་ཙམ་པོ་ལ་ཇུ་ད་པི་དེ་དེ་མི་གི་རྒྱབ་ཀྱི་མ་ཐོག་ཁྱོད་ཅི་ཞིག་མི་བྱུང་ཟེར་ང་ཇུ་ད་པི་མ་ཐོག་སོང་། ཇུ་ད་ཅི་ཞིག་གོ་ཤི་ནི་ཞིག་གོ་ལ་ཇུ་ད་ཆབ་ཆོག་ཆོང་རོ་མ་བྱུང་ཟེར་ད་དེ་ནས་ཁྱེད་རང་གོང་རྒྱ་དང་ཇུ་མ་ཀིལ་དེ་འདྲེ་ཞུ་འདྲ་ས་ཡོད་ཟེར། ཅིག་མ་ཚ་འདུག་ཨོ་ཡ། དེ་ནས་དེ་དེ་ཁོ་དེ་ཐོན་དེ་མ་ཐོན་མ་དེ་ནས་ད་རུང་ཆུ་ལ་མཆོང་གི་མ་མཆོང་བཅུག་ཡང་། བོང་རྒྱ་གདུང་དང་མ་དག་ནི་དེ་ལ་ཤུ་གུ་དོགས་པ་བྱས་ན་ཡང་བྱིན་རླབས་འདྲ་འདུག་འདུག་ཟེར་འདྲ་འདུག་ཡ། ཁྱེད་རང་རྒྱ་གདུང་བྱ་མ་བྱེད་མི་དང་པོ་ནི་མཆོང་པའི་མཆོང་བཅུག་བྱུང་མི་མཆོང་ལ་ཡ་མ་ཡོང་རྒྱུ་ད་པི་དེ་དེ་བོང་རྒྱུ་པི་དེ་དེ་ཅི་བྱ་ང་རེ་ཅི་དེ་དེ་དེ་ཡིན་དུས་ཀ་དེ་ཚོ་ཐམས་ཅད་ལས་མ་རྩ་ད་རྫུན་མ་དེ་འདྲ་བ་རེད། དེ་མ་ཡིན་ན་ཡང་ང་རང་ཚོ་ས་མཚམས་ཀྱི་ས་ཆ་སོ་སོ་ཚོ་དེ་འདྲ་གི་གནོད་པ་མང་པོ་འདུག་དེ་དངོས་གནས་ཁོ་རང་འདྲེ་མ་རེད། འདྲེ་མ་ཡིན་པ་གི་དེ་ནས་ཀ་ལྷ་མིན་ལྷ་རུ་བརྩི་བ་འདྲེ་མིན་འདྲེ་རུ་བརྩི་བ། དེ་འདྲ་ཡོད། དེ་ཚོ་ཐམས་ཅད་ཧ་གོ་དགོས། དེ་ཚོ་ལ་དེ་ནི་མཆོད་མཁན་འགྲོ་དགོས། དེ་ཚོ་ལ་དེ་བྱས་ན་དེ་ཁ་ཆུ་ནི་སྡུག་ཏུ་སྡུག་ཏུ་འགྲོ་ཡོད་རེད། མི་རྣམས་ཀྱི་མགོ་བོ་འཁོར་ནས་དེ་ཡི་རྗེས་སུ་འབྲང་བས་ཟེར། ཡི་དྭགས་ཁོ་བོ་སེམས་ཅན་གྱི་ཤ་ཁྲག་ཟ། ད་དཔེར་ན་ང་རང་ཚོ་ན་ངོ་མདོ་རོང་སོ་སོ་ལ་དམར་མཆོད་མང་པོ་བྱེད་མཁན་ཡོད་རེད། ད་ངོ་མ་དཔེ་དམར་མཆོད་མང་ཨ་མྱེས་སྲི་ཐར་རིན་པོ་ཆེའི་བཀའ་དྲིན་གྱིས་ད་དམར་མཆོད་ཡོངས་སུ་རྫོགས་པ་བྱས་པ་ད་དེར་ལྷག་འཕྲོ་ཉུང་ཉུང་ཅིག་ད་ལོ་ཡག་པ་རེད་ཡོད་རེད། ང་ཡ་དེ་འདི་ད་ངོ་མ་ད་དཔེ་མང་པོ་ཟེར་དགོས་ཟེར་ད་ད་དེང་སང་ད་དེ་འདྲ་ད་མ་རེད་འདུག་ད་ཅི་ལོ་རེར་ལུག་10་རེ་15་རེ་བཤས་ཟེར་དགོས་ཡོད་ན་ངོ་མ་ད་བརྒྱ་ཕྲག་ཟེར་གི་རེད་ཟེར། ཁང་ཁུངས་སུ་ད་ཀར་པ་ངོ་མ་ལུག་མང་པོ་ཟེར་ན་རྡོ་ཐམས་ཅད་ཀྱི་དེ་ནས་བཙོག་གི་ཕར་སྤུངས་བཞག་གི་དེ་འདྲ་ཡོང་ཟེར་འདུག་ད་ད་དེང་སང་ད་དེ་འདྲ་ཡོད་མ་ཅི་ག་མེད། ཨ་མྱེས་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ངས་ད་ལོ་ད་མ་ཡག་པ་ན་ཅིག་དམར་མཆོད་ཅིག་དེ་ཡང་དེ་ནས་ཁོ་རང་ཚོ་གི་དེ་ནས་ཅི་ཟེར་རེད། ད་ཅི་རེ་སྐུལ་བྱས་ནས་ད་ལོ་དེ་ཡང་སྦྱིན་སྲེག་བརྒྱབ། ད་ངས་གི་དེ་ནས་ད་ད་ལོ་དཔེ་ཅིག་དེ་ནས་སྨད་པ་རེ་གསོས་པ་རེད། དེ་དཔེ་མི་གི་ཡག་པོ་བྱུང་བ་རེད། ད་ང་གི་ད་ངས་གི་ད་དེ་འདྲ་བྱེད་སེམས་ལབ་རྒྱུ་མ་བྱུང་། ཁོ་རང་ཚོ་རང་མོས་ཀྱི་སྦྱིན་སྲེག་རྒྱག་རོགས་བྱེད། དུར་རྒྱག་རོགས་བྱེད། ཨ་ཟེར་ད་དེ་འདྲ་བྱེད་དུས་གང་ཁོ་རང་ཚོ་དད་པ་དང་འདུན་པ་དང་གསང་སྔགས་ཀྱི་བཀའ་ཡི་བདེན་པ་དང་དེ་འདྲ་ལ་བརྟེན་ནས་དེ་ནས་ཅིག་དཔེ་ཅིག་ད་ད་ལོ་སྡིག་པའི་རྒྱུན་བཅད་ཐུབ་པ་འདྲ་བོ་བྱུང་རེད། དེ་ཚོ་ཐམས་ཅད་ཡང་ཅིག་ཁྱེད་ཚོ་ཤེའུ་ཙ་བླ་ཡིན་བླ་ཡིན་བླ་མ་རེད་འདྲེ་རེད་གསུངས་སོང་། འདིར་དེ་གསེར་ཐར་རིན་པོ་ཆེས་གསུངས་ཏེ། ཡི་དྭགས་ཁོ་བོ་སེམས་ཅན་གྱི་ཤ་ཁྲག་དྲི་ཙམ་ཚོར་བ་ལས་ཕྲན་བུ་ངོམས་ནས་སྐྱེས་ཏེ་ཡང་ཡང་དེ་ནས་བབ་ཅོལ་གྱི་ཕན་གནོད་ཐམས་ཅད་ཁོས་བྱེད་ཚུལ་དང་། ཁྱོད་ལ་གནོད་པ་གནོད་མཁན་ང་ཡིན། ཁྱོད་ལ་བྱེད་མཁན་ང་ཡིན་ཟེར་དེ་འདྲ་ལབ་ཀྱི་རེད་ལབ་རེད། ཉེས་མེད་ཀྱི་སེམས་ཅན་མང་པོ་བསད་ནས་ཟེར། ད་དུ་དཔེ་ཡག་པོ་གསུངས་འདུག་འདི་ཡག་པོ་གསུངས། ཁྱེད་རྣམ་པ་ཉན་རོགས་བྱེད། བསད་ནས་མཐར་འབྲེལ་ཐོགས་དང་བཅས་པ་དམྱལ་བར་འགྲོ་བ་འདི་ངའི་ལ་ཡིན་པ་ཁ་སང་ངའི་ལ་ཡག་པ་ལབ་ཡིན། ད་དེ་དུར་ཏག་ཏག་འདུག་བ་དེ། དེ་རིང་དུར་དེ་ཆ་ཆེན་དཔང་པོ་འཁོར་ཐོན་ངའི་ཁ་སང་གང་ལ་ཁྱེད་རང་ཚོ་བསད་ནས་ལུག་འདྲ་བོ་བསད་ནས་ཟ་བ་ཡིན་ན་ཁོ་ཤ་དེ་ཟས་རུང་རྣམ་ཤེས་ཁྱོད་བཀག་མི་ཐུབ་པ་རེད། ཁོ་རྣམ་ཤེས་ག་བ་ག་བ་འགྲོ་རོགས་བྱ། འདི་བླ་དང་དེ་འདྲ་གི་དེ་ནས་འདྲེ་ལ་དེ་ནས་དངོས་ནས་བསད་པ་ཡིན་ན་དེ་དེ་ནས་རྣམ་ཤེས་དེ་འདྲེ་ཡི་འཁོར་དུ་བསྡུ་འགྲོ་རེད། དེ་འདིར་གསུངས་འདུག་བ། དེ་འབྲེལ་ཐོགས་དང་བཅས་པ་དམྱལ་བར་འགྲོ་དགོས་པས་ཟེར། ཁོ་ཡི་གི་དེ་འདྲེ་ལ་དེ་ནས་བར་ཆད་ཀྱི་ནང་ལ་དཔེ་མི་གི་སྡུག་པོ་མྱངས། དེ་ནས་དེ་མི་ཚེ་བའི་ཅིག་གི་མ་འོངས་པའི་དམྱལ་བ་ལ་ཁྲིད་དེ་བྱེད་ཀྱི་རེད་ཟེར་འདི་གསེར་ཐར་རིན་པོ་ཆེ་འདི་གསུངས་བཞག་འདུག་བ། དེ་མ་ཡིན་པའི་གི་ཆོས་མང་པོ་ནང་དེ་འདྲ་གསུངས་བཞག་འདུག་འབྲེལ་ཐོགས་དང་བཅས་པ་དམྱལ་བར་འགྲོ་དགོས་པའི་གི་ལས་ངན་པ་དེ་འདྲ་ཤེས་ནས་ཤེས་ལྡན་རྣམས་ཟེར། ད་ཧ་གོ་མཁན་ཚོ་སེམས་ཡོད་མཁན་ཆོས་པ་ཡག་པོ་ཚོ་རྣམས་དང་ལྷག་པར་ཆོས་ཀྱི་རྒྱུ་མཚན་ཤེས་པ་རྣམས་དེ་ཡི་ཕྱོགས་སུ་ཡང་མི་འགྲོ་བར་སྤང་དགོས་སོ་ཟེར་ཏེ། ད་ང་རང་ཚོ་ཆོས་པ་རེད་ན་འདི་ནས་དམར་མཆོད་བྱེད་མཁན་ནང་ལ་བཀའ་བཀུར་བྱེད་རྒྱུ་ཡོང་ས་མི་འདུག་བ། འོ་ཡ་དམར་མཆོད་བྱེད་མཁན་ཟེར་བ་ས་ལ་ཕོ་བ་རྒྱག་མཁན་འདྲ་བོ་བྱེད་རྒྱུ་ཡོང་ས་མི་འདུག་བ། དེ་གསེར་ཐར་རིན་པོ་ཆེ་བཀག་ཚར་འདུག་འདུག་སྟེ། དེ་ཡིན་དུས་གང་དེ་ཡི་ཕྱོགས་སུ་ཡང་ཉེ་རྒྱུ་མེད་རེད་ལབ་རེད། ངས་ན་ནིང་ལབ་ཡིན། ཁྱེད་རང་ཚོ་ཡག་པོ་ཚོ་དགོན་པ་དཔེ་ཡག་པོ་རྒྱབ་འདུག་དངོས་གནས་དགོན་པ་ཡག་པོ་རྒྱབ་འདུག་ད་ཡོང་ན་ཅི་བྱས་ན་དགོན་པ་རྒྱབ་ན་ཅི་རེད། ཁྱེད་ཚོ་དགོན་པ་རྒྱབ་ན་ཅང་འདིར་དོ་བདག་མེད་རེད་ངས་ལབ་ཡིན། འོ་དེ་དེའི་དངོས་གནས་ཀྱི་དེ་ནས་ངའི་ཟེར་རྒྱུ་ཚོ་རེད་འདུག་བ། ང་རིན་པོ་ཆེ་ཁྱེད་ཡག་པ་ཡོད་ལ་ཟེར་འདོད་སྐད་ཆ་རེད་མི་འདུག་བ། ད་ཁྱེད་རང་ཚོ་དགའ་བ་སྒོམ། ཨ་ཙི་ད་འདི་དངོས་གནས་ཀྱི་ཆོས་འདི་འདྲ་དང་མཐུན་བསྡད་འདུག་ང་ཚོ་ལས་ཀ་བྱེད་རྒྱུ་དེ་ཡག་པོ་བྱུང་འདུག་བསམ་ནས། ད་དེ་རིང་ཡག་པོ་འདིར་མང་པོ་སླེབས་ཡོད་ས་རེད། ཨོ་དེ་དེ་ཡིན་དུས་གང་ཐམས་ཅད་ཧ་གོ་བ་བྱེད། ཁ་སང་རིན་པོ་ཆེ་གི་རྫུན་རྒྱབ་ཀྱོག་རེད་མི་འདུག་རིན་པོ་ཆེ་གི་ཕག་ཁྲག་བཤད་ཀྱོག་རེད་མི་འདུག་སྟེ། དེ་རིང་ཆོས་ནང་ལ་ཐོན་འོང་གི་དྲ། ང་གཅིག་པོ་འདི་གྲྭ་བ་རེད་རེད། དཔེ་ཆ་རེད་རེད། ཐམས་ཅད་ལྟ་དགོས་རེད། དེ་དེ་ནང་དོན་འདུག་ང་རང་ཚོ་འདུག་བ། ཨོ་ཡ་སྐད་ཆ་ཟེར་དེ་དེ་རེད། དེ་ཡིན་དུས་གང་ལ་རྒྱུ་མཚན་ཤེས་པའི་རྣམས་དེ་ཡི་ཕྱོགས་སུ་ཡང་མི་འགྲོ་བར་སྤང་དགོས་པ་དང་ཟེར། ཡག་པ་ལ་བླ་མ་ཤོག་ཟེར། བླ་མ་མི་ཡོང་ཟེར་ཟེར། དེ་བླ་མ་མི་ཡོང་ཟེར་གི་ཟེར། བདེན་པ་རེད་དོ། དེ་འདི་འདྲ་ཅན་འགྲོ་རྒྱུ་མེད་ཟེར། འདི་འདི་བཀག་ས་དོ། ད་དུང་དེ་དག་ལྷ་ཡིན་པར་སེམས་ཤིང་དམར་མཆོད་བྱས་ནས་ཟེར་ནས། ད་རུང་ལྷ་ཡིན་ཟེར་ག་ཟེར། ལྷ་ཡིན་ཟེར་ནས་མི་ལ་ཁུངས། ལྷ་ཟེར་ནས་མི་ལ་མགོན་སྐྱབས་བྱེད་མཁན་ལ་ལྷ་ཟེར། མི་ལ་གནོད་འཚེ་བྱེད་མཁན་ལ་འདྲེ་ཟེར། ལྷ་དང་འདྲེ་གཉིས་ཁྱད་པར་ཞོག་ཟེར་དེ་རེད། མི་ལ་ཕན་ཐོགས་བྱེད་མཁན་མགོན་སྐྱབས་བྱེད་མཁན་དེ་ལ་ལྷ། མི་ལ་གནོད་འཚེ་བྱེད་མཁན་དེ་ལ་འདྲེ་ཟེར། ལྷ་དང་དེ་གཉིས་རེད། སྨན་དང་དུག་གཉིས་དེ་རེད་བ། སྨན་ཟེར་མཁན་ཅི་རེད། འཚོ་བྱེད་ཀྱི་ལས་བྱེད་མཁན་དེ་ལ་སྨན་ཟེར། མི་གི་འཆི་བྱེད་ཀྱི་རྐྱེན་དུ་འགྱུར་བ་ལ་དུག་ཟེར། དེ་ཟེར་མཁན་ནང་བཞིན་དེ་རེད། དེ་ལྟར་གནོད་པ་རྒྱག་ན་རྒྱག་རྒྱུ་མེད། དང་ལ་ངའི་ལ། ངའི་ལ་གཅིག་གཅིག་གཅིག་ཕོ་ལ་འདུག་ཟེར། ཏྲེ་གཅིག་གཅིག་གཅིག་ཡུལ་ལ་འདུག་ཟེར། དེ་མང་པོ་ཅིག་ཧ་ལས་ལས་ཅིག་ལ་ཅི་ཡོད་འདྲེ་འདྲེ་ན། ད་དུང་དེ་དག་ལྷ་ཡིན་པར་སེམས་པ་ནི་ནོར་འཁྲུལ་ཆེན་པོ་སྟེ། ལྷ་ནི་བདུད་རྩི་ཟ་ཞིང་། ལྷ་ནི་མི་གི་ཕན་ཀྱང་ཁོ་རང་སྤྱོད་རྒྱུ་དེ་བདུད་རྩི་མ་རེད། དམར་མཆོད་ཟ་གི་མ་རེད་ཟེར། ད་དེ་ཅིག་ཟས་མེད་པ་ཡིན་ན་གང་ཡིན་ན་ཕ་གི་ཡིན་ན་ཅིག་སྡུག་སྡུག་སྡུག་ཆེ་འགྲོ་གི་འདུག་ད། ཨ་བ་ཡ་དེ་དེ་འདྲ་རེད། དེ་ཡིན་དུས་ལྷ་ནི་བདུད་རྩི་ཟ་ཞིང་ཟེར། ཁོ་རང་ལོངས་སྤྱོད་རྒྱུ་དེ་རེད། སེམས་ཅན་ལ་གནོད་འཚེ་མི་བྱེད་པར་ཟེར། ཁྱོད་དེ་ལྷ་མ་ཡིན་པར་ཐལ་ཟེར། ཐལ་བ་ཐང་ཤ་ལྷ་མ་ཡིན་པར་ཐལ། ཨོ་ཡ་དེ་ནས་ཀར་པར་སེམས་ཅན་དེ་ནས་ཀར་པར་གསོན་པོའི་གི་ཤ་ཁྲག་ལ་ལོངས་སུ་སྤྱོད་པའི་ཕྱིར་ཟེར་ལ་མི་འདྲ། འོ་ན་དེ་ནས་ཀར་པར་སྲུང་མ་དང་ལྷ་དྲག་པོ་རྣམས་ཀྱིས་ཀྱིས་ཀྱང་བསྒྲལ་ལས་བྱེད་པ་ཡང་འདྲའོ་སྙམ་ན་ཧ་ཧ་ལྟ་བུ་ད། མགོ་འཁོར་ཅོལ་ཆུང་རྣམས་སུ། ཅོལ་ཆུང་ཟེར་ན་ང་རང་ཚོ་མ་ཏི་མེད་མཁན་མགོ་སྟོང་ཟེར་བ་ལོ་རོགས་མཁན་ན། ཨོ་ཀླད་སྟོང་ཟེར་མཁན་མེད། ང་ཚོ་བ་དེ་ཟེར། ཅོལ་ཆུང་ཅན་རྣམས་ཉོན་ཅིག་དེ་རྣམས་སངས་རྒྱས་ཀྱི་བསྟན་པ་སྐྲུན་པའི་གི་སླད་དུ་བདུད་དང་སྨོན་ལོག་བསྒྲལ་བའི་གི་ཞིང་བཅུ། ད་འདི་ཚོ་གསང་སྔགས་ཀྱི་ཐབས་ཀྱི་སྒོ་ནས་ར་ཟེར། ད་འདི་ཚོ་ལ་མང་པོ་བཤད་ན་དཔེ་མང་པོ་བཤད་རྒྱུ་རེད། ཞིང་བཅུ་ཚང་བ་རྣམས་བསྒྲལ་ཏེ་རྣམ་ཤེས་ཆོས་ཀྱི་དབྱིངས་སུ་འདྲེན་པ་ཡིན་གྱི། དེ་དག་གཅིག་གིས་ཀྱང་མ་ཚང་བའི་གི་ཞིང་བཅུ་གི་ཚང་བ་གཅིག་ཡང་མ་ཚང་བའི་གི་ཉེས་མེད་ཀྱི་སེམས་ཅན་ཤ་ཁྲག་ཟ་འདོད་ཀྱིས་བསད་པ་དང་ག་ལ་འདྲ། ཡི་དྭགས་ཡིན་པའི་གི་རྟགས་སུ་ཁོ་རང་ལ་ཡང་བསྟེན་པ་རྣམས་ལ་ཡང་གནོད་པ་ཡང་ཡང་གནོད་པ་བྱས་ཟེར་ཟེར་གི་འདུག་ལྷ་བསྟེན་མཁན་ཀྱང་ལ་གནོད་པ་མ་བྱས་ཟེར། ལྷ་མི་བསྟེན་མཁན་ལ་སོ་སོའི་ཡག་པ་ལྷ་གཅིག་གི་བླམ་ཁྲིད་ཅིག་སྔགས་ཐམས་ཅད་རྡོ་རྡོ་ཅིག་དྲག་དང་གནོད་རྒྱུ་ཅིག་ཡང་མི་འདུག་ཟེར། ཨོ་ཡ་དེ་ནས་ཀར་པར། སྤྱིར་བཏང་གི་དེ་ནས་མི་ལ་ནི་དེ་ནས་ཀར་པར་ཁོ་རང་གི་མི་ཚེ་ལ་ནི་གནོད་རྒྱུ་གི་ཁ་གྲག་ཐག་ཆོད་འདུག་ཟེར། ལྷ་ཁོ་རང་ལ་གནོད་པ་རྒྱག་མཁན་ལ་གནོད་རྒྱུ་ཅིག་ཡང་མི་འདུག་ཟེར། ད་དེ་ཟེར་མཁན་ཅང་རེད། དེ་ཚོ་ཁོ་མི་བརྙས་བཅོས་བྱེད་འདུག་ཨོ་ཡ་དེ་ནས་གཞན་པ་མཐོང་ཐོས་ཀྱི་སེམས་ཅན་ལ་གནོད་པ་དང་ཁོ་རང་ཚོ་ལ་ཡང་བདེ་བ་སྐད་ཅིག་ཙམ་ཡང་མེད་པ་སྟེ་ཟེར་བསྟན་པ་རེད། ཡི་དྭགས་ཁོ་རང་འཇིགས་སྐྲག་དང་དངངས་སྐྲག་དང་ད་ལྟ་དེ་ཉ་རོང་ཨ་ཕན་ཟེར་མཁན་ནང་བཞིན་རེད། དཔེ་སེམས་ལ་འཇིགས་སྐྲག་དངངས་དང་ཞེ་སྡང་ང་རྒྱལ། ལྟོགས་སྐོམ་གསུམ་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་ཅེས་བར་དོ་གི་སེམས་ཅན་ཐམས་ཅད། ཨོ་ཡ་དེ་མདོར་ན་ལས་དེ་ནི་ཟེར་མུ་སྟེགས་པ་དང་ཀླ་ཀློ་དག་གི་སྤྱོད་ཡུལ་ཡིན་པའི་གི་ཤིན་ཏུ་ནས་དེ་ནས་དོགས་ཟོན་བྱེད་དགོས་སོ་ཟེར། དོགས་ཟོན་ཟེར་འདི་ཡང་ད་འདིར་དོགས་པ་དོགས་འདུག་དེ་གི་བསམ་ཚ་ཅིག་དགོས་རེད་གོ། དེ་ལ་དོགས་པ་ཟེར། དོགས་པ་བྱེད་དགོས་རེད་ཟེར། གཟབ་གཟབ་བྱེད་དགོས་རེད་ཟེར། འདི་ད་ན་རོ་དོ་ག་ཟེར་དོགས་ཟེར་དགོས་ས་རེད། འདི་ད་ན་རོ་དོ་ག་དོགས་སམ་དོག་པོ་འདུག་ཟེར་བ། ཇུ་ད་དོག་པོ་དྲག་ཟེར་ཡིན་འདྲ་བ་དང་། གཅིག་གཅིག་དོག་པོ་དྲག་ཟེར། འདི་ད་ན་རོ་དོ་ག་དོགས་རེད། དེ་དོགས་ཟོན་ཟེར་འདི་བསམ་ཐག་བཞག་པ་ཟེར། བྱེད་དགོས་སོ་ཟེར། དྲན་པ་ཉེར་བཞག་ལས། དཀྲོག་བྱེད་པས་ཟེར་ལྷར་སྐྱེའོ་ཞེས་སྨྲས་པས། བཀྲེས་པ་ཆེན་པོ་དམྱལ་བར་སྐྱེ་བ་དང་། ཕྱུགས་བསད་ནས་ཟེར་མཆོད་སྦྱིན། ད་ཕྱི་རོལ་མུ་སྟེགས་ལྷ་དེ་ནང་བཞིན་ར་བསད་ལུག་བསད་ན་ཡང་དེ་མཆོད་སྦྱིན་ཡིན་ཟེར། བསད་ནས་མཆོད་སྦྱིན་བྱེད་པའི་གི་མུན་པ་ཆེན་པོའི་དམྱལ་བར་སྐྱེ་བར་འགྱུར་རོ་ཞེས་གསུངས་སོ། ཡང་ན་ཡི་དྭགས་གཞན་གྱིས་རང་སྡུག་བསྔལ་མྱོང་བ་ཙམ་ལས། འབྲེལ་ཚད་བྱེད་པ་དམྱལ་བར་སྐྱེ་བའི་གི་ལས་ཚབས་ཆེན་དེ་ལྟ་བུ་མེད་པའི་གི་མཁའ་སྤྱོད་ཀྱི་ཡི་དྭགས་རྣམས་ཐུབ་པར་བཞེད་དོ། ད་གསུམ་པ་དུད་འགྲོའི་གི་སྡུག་བསྔལ་བསམ་པ། ང་ལ་བྱིངས་ན་གནས་པ་དང་ཁ་ཐོར་ལ་གནས་པ། དང་པོ་བྱིངས་ལ་གནས་པ་རྒྱ་མཚོ། རྒྱ་མཚོ་ནི་ཟེར། རྒྱ་མཚོའི་ནང་དུ་ཟེར། རྒྱ་མཚོ་ནི། རྒྱ་མཚོའི་ནི་ཟེར་ལ་ཡོད་དོ། རྒྱ་མཚོ་འདི་ཅི་འདྲ་ཡིན། ཅི་རེད་དོ། ཁྱོད་ཀྱི་དཔེ་ཆ་ནང་ཅི་འདུག་ཅི་དེ་འདྲ་མ་རེད། དེ་བསམ་བློ་ཞིག་བཏང་དགོས་འདུག་རྒྱ་མཚོར་གནས་པ་ནི་ཟེར་མཁན་འདྲ་བ་ཟེར་བ་ཟེར་ན། རྒྱ་མཚོར་གནས་པ་ནི་རྒྱ་མཚོའི་ནང་དུ་དེ་ནས་ཆང་ཁ་གི་སྦང་བ་དང་། དེ་རྒྱ་མཚོའི་ནི་ལབ་ན་དེ་གོ་རྒྱུ་ཅིག་ཡིན། རྒྱ་མཚོར་གནས་པ་ནི། རྒྱ་མཚོའི་ནང་དུ་ཆང་ཁ་གི་སྦང་བ་ཟེར་བ་མིན་འགྲོ། དེ་གང་ཡིན་ན་དེ་རྒྱ་མཚོའི་ནི་ཟེར་ལབ་དུས་གང་ཅིག་གོ་རྒྱུ་གསར་བ་མེད་མཁན་འདྲ་ཞིག་འདུག་ཡ། ད་ཁྱེད་རང་བསམ་བློ་བཏང་སྟེ་བཟོ་བཅོས་རེ་གཏོང་། རྒྱ་མཚོའི་ནང་དུ་གནས་པ་རྣམས་ནི་རྒྱ་མཚོའི་ནང་དུ་ཆང་ཁ་གི་སྦང་མ་ལྟར་ཉིལ་ཉིལ་ཟེར་མང་པོ་ཟེར་གང་བ་རྣམས་ཡིན་ལ། ཆེ་བ་རི་རབ་ལ་ལན་མང་བསྐོར་བ་དང་ ད་གང་ཟེར་ད་ཉ་ཆེན་པོ་ཞེ་པོ་དེ་འདྲ་ཡོད་ས་རེད། ཡོད་ད་དེ་ཡིན་ན་ཡང་ད་རི་རབ་ཐམ་པ་ད་ཨེ་ཡོད་ན། ཆུང་བ་ཁབ་རྩེ་ཙམ་ཡོད་ལ། ཚད་ཡང་ཟེར་ངེས་པ་མེད་ཅིང་ལ་ལ་བསྐལ་པར་དུ་དེ་ནས་དེ་འདྲ་ཐུབ་མཁན་དེ་འདྲ་ཡོད་ཟེར་དུད་འགྲོ་ནང་ལ། ཐུབ་པ་དང་ལ་ལ་སྐད་ཅིག་ལས་མི་ཐུབ་པ་དང་ཆེ་བ་རྣམས་ཀྱིས་ཀྱང་ཆུང་བ་རྣམས། དེ་ནས་འགྱུར་མེད་དུ་བཏང་བ་དེ་འདྲ་བྱེད་ཀྱི་འདུག་ཉ་ཆེ་བོ་དེ་ཝལ་ཁ་དང་འདྲ་པོ་ཉ་མང་པོ་དང་འུར་འདྲ་པ་ནི་ཁ་ཟ་འགྲོ་དང་འགྱུར་མེད་དུ་བཏང་བ་དང་ཡང་ཁ་ཤས་ནི་ཉ་ཆུང་ཆུང་རྣམས་ཀྱིས་ཀྱི་ཆ་ཉ་ཆེན་པོ་དེ་ནི་ཁོ་པའི་སྐོར་སྤུག་ནས་དེ་ནི་ཟས་འགྲོ་བ་དེ་འདྲ་ཡོད་རེད། ཆུང་བ་རྣམས་ཀྱིས་ཀྱི་ཆེ་བའི་གི་ལུས་འབིགས་ཤིང་ཟ་བ་དང་ཚང་བཅའ་བ་དང་། འགའ་ཞིག་གིས་མུ་གླིང་དུ་སྐྱེས་ནས་ཀྱི་ཤ་རང་ཤ་རང་གིས་ཟ་བ་དང་ཀླུ་རྣམས་ནི་མཁའ་ལྡིང་དང་། མཁའ་ལྡིང་དང་བྱེ་ཚན་ན་བབས་པ་སོགས་མདོར་ན་བླུན་རྨོངས་དང་འཚེ་བ་སྣ་ཚོགས་ཀྱིས་ཤིན་ཏུ་སྡུག་བསྔལ་བའོ། གཉིས་པ་ཁ་ཐོར་བ་ནི་ལྷ་མིའི་གནས་སུ་བྱ་རིགས་དང་། ད་ང་ཚོ་ལྷ་དང་མིའི་གནས་སུ་བྱ་ཁྲུང་ཁྲུང་དཀར་མོ་ཟེར་མཁན་རྨ་བྱ་ཟེར་མཁན་འདྲ་བོ་དང་རི་དྭགས་ལ་གཙོད་དང་དེ་གནའ་ལ་སོགས་པ་དང་རི་དྭགས་དང་། ཆུ་གནས་དང་ཆུ་ཡི་ཆུ་བྱ་དང་དེ་འདྲ་དང་འབུ་སྤྲིན་ཟེར་དུས་སྒང་ལ་འབུ་ནི་འབུ་རེད། སྤྲིན་འབུ་ནི་སྤྲིན་འབུ་རེད། གཅན་གཟན་ཟེར་དུས་སྒང་ལ་སྟག་དང་གཟིག་དང་དེ་འདྲ་སྡེར་མོ་ཅན་གྱི་ལ་གཅན་གཟན་ཟེར། གཡུང་དྭགས་ཟེར་མཁན་དེ་མ་ན་འདི་ཟེར་རེད་བ། མི་ཡི་གི་དེ་ནི་དུད་འགྲོ་གསོ་རྒྱུ་ང་རང་ཚོ་གི་མི་ཡི་གི་དེ་ནི་ཁོ་ལ་ཡོད་གི་བ་ལང་འདྲ་བོ་དང་འབྲི་འདྲ་བོ་དང་གཡག་འདྲ་བོ་དང་རྟ་འདྲ་བོ་དང་གཡུང་དྭགས་ཟེར་རེད་བ། མི་ལ་འཁོར་བའི་གི་སེམས་ཅན་ཟེར་རེད་བ། དང་ང་ཚོ་མི་ལ་འཁོར་བསྡད་མཁན་གྱི་རྟ་དང་མཛོ་དང་ཁྱི་དང་བྱ་དང་འོ་དེ་ཚོ་ཐམས་ཅད་ལ་གཡུང་དྭགས་ཟེར་ལ་སོགས། དེ་ནས་སོགས་ཡོད་པ་འདི་དག་ཀྱང་འཚེ་བ་སྣ་ཚོགས་ཀྱིས་བག་མི་ཕེབས་ཤིང་འཇིགས་སྐྲག་གི་ངང་ལ་དུས་འདའ་བ་དང་། ཤ་པགས་རྭ་ལ་སོགས་པའི་གི་ཆེད་དུ་རྔོན་པས་གསོད་པ་དང་། ད་ཤ་ཡི་དོན་དུ་གནའ་གསོད་པ་དང་རྭ་ཅོ་གི་དོན་དུ་གཙོད་གསོད་པ་དང་། ཨོ་ཡ་དེ་ནས་ག་ཤ་བ་ཤ་གསོད་པ་དང་མིར་བསྟེན་པ་རྣམས་ཀྱང་བཀོལ་གདུང་13གྱི་སྡུག་བསྔལ་བཟོད་དཀའ་བ་མཐོང་ཆོས་སུ་ཡོད་པ་འདི་དག་རྣམས་སོ། དེ་ལྟར་ངན་སོང་གསུམ་གྱི་སྡུག་བསྔལ་མཐའ་ཡས་པ་དེ་དག་གི་རྒྱུ་ཉོན་མོངས་པ་དུག་གསུམ་ལས་བྱུང་བ་ཡང་ཨོ་རྒྱན་ཆེན་པོས་འདོད་ཆགས་ཞེ་སྡང་གཏི་མུག་མ་འཁྲུལ་བར་འགྲོ་བ་རྣམས་སུ་འདི་མིན་གཞན་ཁ་མེད་ཟེར། ལུས་འདི་སྡུག་བསྔལ་ཕྲ་མོ་མི་བཟོད་པར་ངན་སོང་གསུམ་གྱི་སྡུག་བསྔལ་བཟོད་དུ་རེ་ཞེས་གསུངས་སོ། དེ་ཡང་ངན་སོང་གསུམ་ལ་སྡུག་བསྔལ་དེ་ལྟ་བུ་ཡོད་ཀྱང་མཐོ་རིས་རྣམ་གསུམ་ནི་ཟེར་བདེ་ཞིང་སྐྱིད་པ་ཞིག་ཡིན་ནམ་སྙམ་ན། འཁོར་བའི་གི་ཁམས་འདིར་བདེ་བ་སྡུག་བསྔལ་གྱིས་མ་བསླད་པ་སྤུ་རྩེ་ཙམ་ཡང་མེད་དེ། ད་བཞི་པ་མི་ཡི་སྡུག་བསྔལ་བསམ་པ་ལ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་ཕྱིས་འགྱུར་བའི་གི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་རྣམ་པ་བརྒྱད་ཡོད་རེད། དང་པོ་སྐྱེ་བའི་གི་སྡུག་བསྔལ་ནི་ཟེར། ད་ཚོ་སྐྱེ་བའི་སྡུག་བསྔལ་དེ་ཡག་པོ་ཡིན་ཙང་དགའ་བོ་50གི་འདོད་དང་དགའ་བོ་50གི་འདོད་ནོ་ད་དངོས་གནས་ཨ་མ་ཁོང་ཕྲུ་གུ་སྐྱེ་སྟངས་དེ་ནས་དཔེ་ཕྲུ་གུ་གང་འདྲ་ཆགས་སྟངས་ད་དེ་ནས་སྐྱེ་ཚུལ་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་གསུངས་བཞག་འདུག་དེ་ཚོ་ཡག་པོ་ཅིག་ལྟ་ས་ན་ནི་ང་རང་ཚོ་འཇིགས་མེད་གླིང་པ་གི་ད་ལྟ་ཡོན་ཏན་མཛོད་ཀྱི་དེ་ནས་ག་རེ་ཨོ་ཡ་དེ་ནས་ཅི་ཟེར། རྒྱུ་འབྲས་མན་ངག་བདུན་ལྡན་གྱི་འགྲེལ་བ། སེམས་ཅན་ཐམས་ཅད་མར་ཤེས་པ་དང་དེ་ནས་ཀྱི་དྲིན་དྲན་པ་དང་དྲིན་གཟོ་བ་དང་། དེ་ནས་ཡིད་འོང་གི་བྱམས་པ་དང་ལྷག་བསམ་རྣམ་དག་དང་མཐར་ཐུག་བླ་མེད་ཀྱི་ས་ལ་བཀོད་པ་ཟེར་གྱི་དེ་བདུན་དེ་གི་འགྲེལ་བ་སྟོན་མངོན་ཚེ་རྒྱས་པ་ཀུན་མཁྱེན་འཇིགས་མེད་གླིང་པ་ཁོང་རང་གི་ད་ལྟ་འདི་ཉིད་ཤིང་རྟ་གི་ནང་ལ་ལྡེབ་མ་40་གང་འདུག་ད་དཔེ་མི་གི་བྱིན་རླབས་ཆེ་བོ་འདུག་དེ་ཚོ་ཤེས་ན་དེ་ཚོ་ཐམས་ཅད་འདིར་སྦྱར་དགོས་ས་རེད། ཡང་ན་དེ་ནས་ད་དགའ་བོ་50གི་མདོ་ནང་ད་ལྡེབ་མ་ཧ་ལམ་50 60ཚད་ཀྱི་མ་100ཙམ་ཡོད་འགྲོ། ད་དེ་ཚོ་ནང་སའིན་ཊིསི་དང་མཐུན་གྱི་འདུག་ད་ནང་ཚན་རིག་དང་མཐུན་གྱི་འདུག་ད་ཚན་རིག་ནང་ལ་ང་རང་ཚོ་ཕ་མ་གི་ཨར་རྣམ་ཤེས་གང་འདྲ་འགྲོ་གི་ཡོད་མེད། ཕ་ཡི་གི་ཐིག་ལེ་ཐུར་མ་གང་ནང་ལ་མི་འབུམ་ཀརོར་300འབུམ་300གི་དེ་ནས་སྐྱེ་རྒྱུ་གི་ས་བོན་ཡོད་ཟེར། འོ་ད་ང་རང་ཚོ་མ་གི་དགའ་བོ་50ན་ཨ་ཕ་ཨ་མ་གཉིས་ཀྱི་དེ་ནས་ག་རེ་བར་ཁུ་ཁྲག་གི་ཨར་དེ་ན་དེ་སེམས་ཅན་བྱེ་བ་ཁྲག་ཁྲིག་མང་པོ་ཅིག་དུས་གཅིག་ཏུ་དེ་རྣམ་གྲངས་བྱེ་བ་དེ་འཛུལ་འགྲོ་ཟེར་དོ། ང་མིའི་ལུས་ལེན་མཁན་ཁོ་མིའི་ལུས་ལེན་མཁན་ད་ནི་དེ་ཚོ་ཅིག་ཐབས་ཅིག་ལས་དབང་ཡོད་མཁན་ཕ་མ་དང་ཨ་མ་ལ་ལས་དབང་ཡོད་མཁན་རེ་རེ་གཉིས་རེ་ཅིག་དེ་རྣམ་ཤེས་ནང་ཡར་འཛུལ་ཐུབ་ཟེར་དེ་ཕ་མ་ཁུ་ཁྲག་ནང་འཛུལ། དེ་ནི་དེ་ནང་ལ་ཡང་ཨང་ཆེ་ཆུང་འདྲ་ཤོད་ནས་དེ་རེ་རེ་མ་ལ་ད་ཐབས་ཤེས་གཅིག་གམ་གཅིག་ནས་ལུས་དགོས་རྒྱུ་དེ་ཕ་ལ་ཞེན་ཆགས་བྱས་ནས་སྐྱེ་སྐྱེ་དེ་གང་ཟག་ཕ་ལ་ཆགས་མཁན་ཚོ་དེ་ནི་བུད་མེད་ལ་སྐྱེ། མ་ལ་ཆགས་མཁན་ཚོ་བུ་རུ་སྐྱེ་ནས་དེ་ནི་ད་ང་ཚོ་འདི་ན་གསུངས་འདུག་ཨོ་ཡ་ངས་ང་རང་ཚོ་དེ་སྨན་ཚོའི་ནང་ལ་བུ་ཐམས་ཅད་ཨ་མ་ལ་ཁ་གཏད་ནས་ཆགས་པ་རེད་ཟེར། ཨོ་ཡ་དེ་ནས་བུ་མོ་ཐམས་ཅད་ཨ་ཕ་ཕྱོགས་ལ་ཁ་གཏད་ནས་ཆགས་པ་རེད་ཟེར། དེ་དང་པོ་ལ་སྡུག་པ་གཉིས་ཀྱི་ལས་ངན་པ། ཨ་ཕ་དང་ཕྲུ་གུ་དང་བུ་མོ་ཟེར་མཁན་ཚོ་ཕྲུ་གུ་ཐམས་ཅད་ཨ་མ་ལ་ཆགས་ནས་སྐྱེ། བུ་མོ་ཐམས་ཅད་དེ་ནས་ཨ་ཕ་ལ་ཆགས་ནས་སྐྱེ། ཆགས་སྡང་པོ་དེ་འདྲ་ཞིག་སྐྱེ་འོང་ཟེར་དོ། ཨ་དེ་ཕྲུ་གུ་ཡ་མཚན་སྐྱེས་ཚར་དུས་གང་ཟེར་བུ་སྐྱེས་ཏེ་ཨ་མ་ལ་བརྩེ་བ་བྱས། བུ་མོ་སྐྱེས་ཏེ་ཨ་ཕ་ལ་བརྩེ་བ་བྱས། ལས་ངན་པ། ཨོ་ཡ་དེ་འདྲ་རེད། དེ་ཕ་མའི་གི་དེ་ཁུ་ཐུར་དང་ས་བར་དོ་ཡི་རྣམ་ཤེས་འདུས་པ་ལས། དེ་འདྲའི་གང་མ་ཡི་གི་མངལ་དུ་དོག་ཅིང་དྲི་ང་བ། ད་ནི་དགའ་བོ་50གི་མདུན་ལ་བསྟན་པའི་མིང་གི་བྱིན་རླབས་ཆེན་པོ་ཞུ་འདུག་ད་དེ་ནང་ལ། ཨོ་ཡ་དེ་ནས་མ་གཞི་ང་རང་འཇིག་རྟེན་ཐམས་ཅད་ལོག་པའི་འདུ་ཤེས་ཁ་རྐྱང་མ་རེད། མངལ་ནང་བསྡད་དུས་གང་ལ་འདུ་ཤེས་དག་པའི་འདུ་ཤེས་ཡང་དག་པའི་འདུ་ཤེས་ལྔ་ཡིན་གཅིག་ཟེར། མངལ་ལྟོགས་པའི་འདུ་ཤེས་གཅིག་གཅིག་དྲི་ང་བའི་འདུ་ཤེས་གཅིག་གཅིག་དེ་ཡང་དཔེ་མེད་ཀྱང་མངོན་པའི་ཆོས་མི་རྒྱལ། འདུ་ཤེས་ལོག་པ་ག་ཡང་མེད་ལ། ཨ་མ་ཁོག་པ་དེ་འདུ་ཤེས་ལྔ་ནི་ཡང་དག་པར་བཅོམ་ལྡན་འདས་ག་འདྲ་བྱས་ནས་མངོན་ཤེས་མཁྱེན་ཡིན་ཟེར་དེ་མ་གཏོགས་ཆ་སྤུ་གུ་དེ་ནམ་ཉམས་ལང་ལང་ཡོད་ཀྱི་འདུ་ཤེས་ཅི་ནས་གོ་ས་མ་ཟེར་ནས། མ་ཡི་མངལ་དུ་གི་ལྡོག་ཅིང་དྲི་ང་བ་ཟེར། བཙོན་ཁང་ལྟ་བུར་ཟླ་བ་9་ཞག་བཅུའི་བར་དུ་ཟེར། ང་སྡུག་བསྔལ་སྣ་ཚོགས་མྱོང་ནས་མཐར་ཟད་པ་ན་ལྕགས་ཀྱི་གྱུར་མིག་ནས་ང་གྲང་བ་ལྟ་བུའི་སྡུག་བསྔལ་དང་ཨ་མ་ཁོག་པ་ཐོན་འོང་དུས་གང་གྱུར་མིག་ནང་ཐོན་འོང་དགོས་ན་ཞིག་དཔེ་ཁོ་ར་ང་རང་ཚོ་སྤུ་གུ་ཚོ་ཅིག་སྡུག་བསྔལ་ཡོད་ཧ་གོ་གི་མ་རེད། ཨ་མ་དེ་མ་ཤེས་ནས་ཡག་པོ་བྱུང་མ་སྤུ་གུ་ཅིག་ཨང་པོ་རྒྱལ་དགོས་ཟེར་ན་ཅིག་གི་ཁ་ར་སྐྱིད་པོ་ཅིག་ཨང་པོ་རྒྱལ་ཡིན་འགྲོ་སྡུག་པོ་གི་ཨང་པོ་བྱས་ནས་རྒྱལ་བསམ་གྱི་མེད་རེད། དཔེ་མི་གི་སྡུག་པོ་ཡོང་དགོས་ཟེར་ཙང་། ང་ཁྲོ་མ་དེ་འདྲ་ཤོད་དུས་གང་གསོན་པོ་ཁོ་རང་པགས་པ་བཤུས་གྲུབ་པའི་སྡུག་བསྔལ། ང་ཀླད་པ་ལ་དེ་ནས་ང་རང་ཚོ་ཚང་མ་ལ་མར་ཤོད་དུས་གང་ཐོག་པ་ལ་མར་གཏུབ་འོང་གི་སྡུག་བསྔལ། དེ་ནས་སྤུ་གུ་ཨ་མ་གི་ཡར་བཀྱག་འོང་དུས་གང་དེ་ནས་ཀིར་པར་དངོས་གནས་ཀྱི་བྱ་རྒོད་ཀྱི་དེ་ནས་ང་རང་ཚོ་ཡིན་ན། ཡར་དེ་ནས་ཡར་བཏགས་འགྲོ་བ་ནང་བཞིན་གྱི་ང་རང་ཚོ་ཡིན་ན་བྱིའུ་དེ་ཁྲ་ཡི་གི་བྱིའུ་ཁྲིད་འགྲོ་བ་ནང་བཞིན་གྱི་ཞེད་སྣང་། ཨོ་ཡ་ད་དེ་འདྲ་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་ནས་གང་སྐྱེ་འོང་དུས་གང་ལ་པར་ཤི་གྲུབ་པའི་གི་སྡུག་བསྔལ་དེ་འདྲ་སྡུག་བསྔལ་མང་པོ་ཞིག་མྱངས་རྒྱུ་ད་ལྟ་གསུངས་བཞག་འདུག་དེ་ཚོ་ང་ཚོ་བརྗེད་སོང་རེད་པ། ད་ཐམས་ཅད་བརྗེད་སོང་རེད། ད་རུང་མདང་ལོ་དེ་ཕྲུ་གུ་ཨ་མ་ཁོག་པ་སྐྱེས་མ་སྐྱེས་ཁ་གྲག་རྒྱུ་མེད་ཨང་པོ་རྒྱལ་གི་ང་ཚོ་མདང་ལོ་སར་སྔོན་མ་དེ་འདྲ་མི་བྱེད་རེད། ང་ཚོ་རྫོང་བ་ཚོ་དེ་སྤུ་གུ་ཉ་ཨ་མཆོག་ཕུ་རྒྱ་ཁ་ཅན་མགོ་ཚོ་མ་ཞིག་ཁ་ཅན་དེ་དེ་འདྲ་བྱེད་ཆུ་ཕྲུ་གུ་ཅན་མ་ད་མདང་སང་དེ་ཚོ་ནི་ཕྲུ་གུ་དེ་འདྲ་ཨ་མ་ཁོག་སྐྱེས་མ་ཐག་ཡོད་ནི་གུ་ལུ་ལུ་ཁ་ཐམས་ཅད་ཨ་མཆོག་ཐམས་ཅད་དེ་ནས་ཁོར་དཔེ་དྲི་མ་ཆོད་སོང་ལ་སྐྱེས་མ་སྐྱེས་ཁོ་རྐང་པ་གཉིས་གཏུག་ཟིན་ནར་སོ་གི་མགོ་ཡར་དཀྲུག་དཀྲུག་དང་རྐང་པ་མགོ་ཐུག་ཐག་ཐག་ཐག་ཡ་ད་རུང་སྡུག་པོ་ཆེ་བ་རེད། དེ་སྔོན་མ་དེ་སྡུག་པོ་དེ་མེད། དེ་དེ་བྱས་ནས་ཅི་ངོ་རེད་ན་ཁ་ནང་ཅིག་ཆུ་འདྲ་སོང་ཡང་ཨ་མ་ཁ་ཁྲག་པ་སོང་ཡང་མར་ཐོན། སྣ་དང་ཨ་མཆོག་ནང་མར་ཐོན་དེ་དྲན་པ་ཉེ་བ་ཟེར། དེ་ཡང་ཕན་ད་ཕན་དགོས་ཟེར་རོ། ཡིན་དེ་སྡུག་བསྔལ་འཕེལ་བ་རེད། སྔོན་མ་དེ་ང་ཚོ་དེ་འདྲ་ཐག་ཆག་མ་ཉོས། ད་ཁྱེད་ཀྱང་མ་ཤམ་སྐྱེ་བོ་ད་ཞུ་དེ་ཡང་སྡུག་བསྔལ་འཕེལ་བ་རེད། མགོ་མཇུག་ལོག་བ་ད་ལྟ་ཞུ། དེ་ཅི་དེ་བདེན་པ་དེ་ཁ་ནང་སྣོད་བཅུད་དང་ཁྲག་ཆུ་ཐག་ཆུ་མར་ཐོན་དེ་སྤུ་གུ་ཡང་ཨང་པོ་ཉན་མ་ཟེར་མ་བ་ད་དེ་ང་ཚོ་སྔོན་མ་ཨ་མ་ཚོ་ཨང་པོ་ཡོད་སོང་ན་ཨ་མཆོག་ལ་ཕུ་རྒྱག་མཁན་ཅན་ལ་སྟག་ཟ་སྣུམ་ཐུག་མཁན་ཅན་ལ་དེ་འདྲ་ལ་བྱེད་ཀྱི་ཡོད་ས་རེད། ད་ང་ཚོ་མཐོང་མ་མྱོང་ད་སྐད་ཆ་བཤད་དུས་གང་དེ་འདྲ་བཤད་རྒྱུ་འདུག་ཨང་ཅི་རུང་ངོས་ནས་དྲང་བ་ལྟ་བུའི་གི་ད་དེ་ཚོ་ཡང་སྐད་ཆ་ཡག་པོ་དྲི་བ་ཅན་ཨོ་རྒྱན་རིན་པོ་ཆེ་དྲི་བ་ཁོང་དཔེ་བཤད་རྒྱུ་ཅན་ཡང་ཅི་རེད། གྱུར་མིག་ནས་གྲང་བ་ལྟ་བུའི་གི་སྡུག་བསྔལ་དང་མ་ཡང་ཤི་བ་ནམ་ས་ཤི་ལ་ཐུག་པ་ཙམ་གྱི་གི་སྡུག་བསྔལ་མྱོང་དགོས་ཏེ་ཟེར། ཨོ་རྒྱན་ཆེན་པོས་མ་བུ་གཉིས་ཀ་གཤིན་ཡུལ་གོམས་ཤེས་བོར། མ་ཡི་ཁ་རུས་མ་གཏོགས་རུས་ཚིགས་བྱས་ཟེར། ཨ་མ་དེ་བཀའ་དྲིན་ཆེ་ཤོས་རེད། དང་པོ་ནི་ཨ་མ་ནང་བཞིན་བཀའ་དྲིན་ཆེ་བོ་ཞིག་མེད་རེད། ཁོག་པ་ནང་ཉལ་དུས་གང་ལ་སྡུག་པོ་ཡང་སྐྱེས་ཚར་དུས་གང་ལ་སྐྱེས་ནས་ལོ་10་11་12་མ་སླེབས་ལ་ཁམས་མ་ཤོར་ལག་པ་མ་ཆག་མིག་མ་ཤར་དེ་འདྲ་གི་བདག་པོ་རྒྱག་པ་རེད། ཨ་མ་ཟེར་མཁན་དེ་དཔེ་མི་བཀའ་དྲིན་ཆེ་བ། ངས་ཨ་མ་བཀའ་དྲིན་ཆེ་བོ་མང་པོ་མང་པོ་ལབ་དུས་གང་ང་ཚོ་བཟང་རག་མེད་ད་ཅི་མིང་མེད་དེ་ད་ཁོ་རང་གྲོངས་ཚར་སོང་། ཁྱོད་ནམ་ཡིན་ན་ཨ་མ་རྩ་ཆེན་པོ་གང་ཨ་བ་རྩ་ཆེ་བ་ཟེར་གྱི་མི་འདུག་དེ་ཀྲུའུ་ཀྱང་ངའི་ཡན་ལག་ཞིག་རེད་ཟེར། དེ་དེ་ལ་ཨ་མ་དེ་རྩ་ཆེ་བོ་བཤད་ན་བཤད་དགོས་འདུག་ཟེར་གྱིན་དེ་བཅོམ་ལྡན་འདས་ཀྱི་ཆོས་ཟེར་ན་མང་ཆེ་ཨ་མ་རྩ་ཆེ་རུ་ག་གི་འདུག་བ་གང་ཡིན་ན། དེར་ཞེས་པ་དེ་དངོས་གནས་དངོས་པོ་གནས་ཡོད་སྐད་ཟེར་བ་དངོས་པོ་གནས་ཚུལ་སྐད་ཟེར་མ་གཏོགས་དེ་ཨ་མ་དེ་རྩ་ཆེན་པོ་གང་མ་ཟེར་ད་རྒྱབ་ལ་གོས་ཁ་ལ་ཟས་སྤྲད་དགྲ་དང་དེ་འདྲ་གི་དེ་ནས་ཁར་དགྲ་མཚོན་དུག་གསུམ་ཐམས་ཅད་ལ་སྲུང་སྐྱོབ་བྱེད་ཨ་ཕ་དཔེ་མི་རྩ་ཆེན་པོ་རེད། རེད་དེ་ཡིན་ན་ཨ་མ་ལ་འདྲེས་ན་ཨ་ཕ་དེ་དེ་ཙམ་གྱི་རྩ་ཆེ་བོ་མ་རེད། དེ་ཡིན་དུས་གང་ལ་ཞེས་གསུངས་སོ། ཁྱེད་ཡང་ཨ་ཕ་ལ་ཡི་རང་མ་བྱེད་རོགས་བྱེད། ད་ཕར་ཕྱོགས་ནས་ཡང་ཨོ་ཡ་ཕྲུ་གུ་ཁྱེད་ཐམས་ཅད་ཨ་མ་ལ་རྩ་ཆེ་བོ་བྱེད། ཨ་ཕ་ལ་རྩ་ཆེ་བོ་བྱེད་རོགས་བྱེད། དེ་འདྲ་མ་བྱས་ན་ཡང་ང་ལ་ཀམ་པི་ལེན་དེ་འདྲ་སླེབས་འདུག་ད་དེ་ནས་ཐང་དུ་ལྷུང་དུས་ཟེར་ཚུར་དོང་དུ་ལྷུང་བ་ལྟ་བུ་དང་། མ་ཡི་པང་དུ་བླངས་དུས་ཟེར་བྱི་ཕྲུག་ཁྲ་ཡིས་ཁྱེར་བ་ལྟ་བུ་ལ་སོགས་པའི་སྡུག་བསྔལ་མཐའ་ཡས་པ་མྱོང་། དེ་ནས་རིམ་པར་བྱིས་པའི་གི་སྐབས་སུའང་ཡང་ཚ་གྲང་བཀྲེས་སྐོམ་དང་ཕ་མའི་གི་རྡུང་རྡེག་ལ་སོགས་སྡུག་བསྔལ་དང་། ད་དེང་སང་ཕྲུ་གུ་ཚོ་དཔེ་ཡག་པར་སྔོན་མ་ང་ཚོ་ཡི་གེ་ཡག་གི་དཔེ་རྡུང་རྡེག་མང་པོ་འགལ་རེད། ད་དགེ་རྒན་གྱིས་དཔེ་རྡུང་གི་རེད། ཨ་མཆོག་བཙུགས་རེད། ཨ་མཆོག་གཤག་ཤོར་གྱི་དེ་ར་དེ་འདྲ་གི་རྡུང་བཏང་སྟེ་ད་དེང་སང་ཕྲུ་གུ་ལ་རྩ་རྡུང་ཆོག་མ། དགེ་རྒན་ཐམས་ཅད་ཀྱིས་ཕྲུ་གུ་ལ་གུས་ཞབས་བྱེད། ཕྲུ་གུ་ལ་རྡུང་མི་ཆོག་རེད། ད་གཅིག་བྱས་ན་ཡག་པ་ཡིན་ན་གཅིག་བྱས་ན་དེ་གི་སྡུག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 ་འགྲོ། སྔོན་མ་ཊི་སི་པི་ལ་དགེ་རྒན་ཚོ་དཔེ་ཌི་སི་པི་ལིན་བྱས་ཡི་གེ་ཡག་པོ་དང་ཡིག་ཚད་ཡག་པོ་དང་ཤིག་རེད་དེ་བི་རི་འཐུང་མི་ཆོག་རེད་བཟོས། བར་སྐབས་ཅན་ཕྲུ་གུ་མང་པོ་འདུག་ན་དེ་ནི་ད་ལྟ་ང་རང་ཚོ་གི་ད་ལྟ་ཁོང་གི་ད་ཅི་རོ་ཁོང་གི་རྒྱལ་བ་རིན་པོ་ཆེ་ལྕམ་སྲིང་མཚན་གང་གོ། ཨ་མ་རྗེ་བཙུན་ལགས། ཨ་མ་རྗེ་བཙུན་ལགས་ཀྱི་བཀའ་བཀྱོན་གནང་ནས་དེང་སང་ཕྲུ་གུ་དེ་ར་རྡུང་ཆོག་མེད། དགེ་རྒན་གྱིས་དེ་ར་རྡུང་ན་དཔེ་ཡ་མ་རབས་རེད། ཕྲུ་གུ་རྡུང་ཆོག་མེད་ཟེར་བཀའ་གནང་ཟེར། དེ་ཕྲུ་གུ་རྩ་ནས་མ་གཏོགས་ཕྲུ་གུ་མ་གཏོགས་ཕྲུ་གུ་ཡི་གེ་མི་སྦྱང་འཁྲུག་པ་རྒྱག་བར་སྐབས་དེ་ནས་ཤིག་རེ་འཐུང་ཌྲག་སི་འཐུང་ད་མི་འདྲ་སྤྱོད་པ་ངན་པ་ཆགས་ནས་ཁྲིད་ཟེར་བའི་ཡང་ཉི་མ་དེ་ནས་བཀའ་བཀའ་ཡང་གང་ཡིན་གོ་རྗེ་བཙུན་རོ། རྗེ་བཙུན་པད་མ་ཕན་དེ་འདྲ་ཕྲུ་གུ་འཕྲོ་བརླག་བཏང་གང་རེད་ཟེར་ཡང་དགེ་རྒན་རྒྱབ་ཁ་རྒྱབ་ཨ་ཁྱེད་ཀྱིས་མ་རྡུང་གསུངས་འདུག་དེ་མ་རྡུང་ན་ཁོ་ཚོ་དེ་ཕྲུ་གུ་བོད་པའི་ཕྲུ་གུ་ཟེར་ནས་ཁོ་མི་རྒོད་ཁོ་རང་རེད་དེ་རྩ་ལག་ཁུག་ཟེར། ད་ཉུང་ཟད་ཉུང་ཟད་རྡུང་ཟེར། དེ་ངས་ག་ར་གོ་རྒྱུ་སྐད་ཆ་རེད། ད་ཡང་དེ་ཚོ་ང་ལ་ཡང་ཡུ་ཊུབ་ལ་བཅུག་བཞག་ཡང་ད་ཡང་ང་སང་ཉིན་ང་ལ་ཡང་རྙོག་དྲ་ཡིན་དུས་ང་ལ་དེ་མི་ལབ་རྒྱུ་དེ་རེད། དེ་ལྟ་རྟོགས་སོ་ད་15་ཐུག་ད་ཕྲུ་གུ་ཟེར་ད་15་15་ལ་རྡུང་བ་རེད། མང་པོ་མང་པོ་བརྡུངས་ནས་ལག་པ་ཚིག་ལོག་བཤད་མཁན་འདྲ་བོ་དང་མིག་ལ་པེན་སིལ་བཙུགས་མིག་སྟོན་བཤད་མཁན་དེ་འདྲ་བྱུང་འདུག་ནད་པ་ལ་དེ་འདྲ་དགེ་རྒན་སྡུག་ཅག་རེད་བ། འོ་དེ་ཡིན་དུས་ད་དེང་སང་ཕྲུ་གུ་ཚོ་དཔེ་སྐྱིད་པོ་རེད་མ་གཏོགས་སྔོན་མ་ཡིན་ན་དངོས་གནས་དེ་ཕ་མེས་ཀྱི་རྡུང་རྡེག་ཟེར་ཡི་གེ་མི་སྦྱང་བ་དང་དགེ་རྒན་གྱི་རྡུང་རྡེག་གི་ཆུང་མ་ཆུང་མ་བྱེད་ཀྱི་རེད། ང་ཚོ་ཡིན་ན་རྡུང་རྡེག་རབ་འདྲ་བོ་དེ་འདྲ་ཐོབ་ཕོག་མྱོང་། དེ་ཡིན་དུས་གང་སོགས་སྡུག་བསྔལ་དང་འབུ་སྲིན་བྱ་བྱིའུ་སོགས་གསོད་པ་སོགས་སྡིག་ལས་དང་ཆུང་དུས་གང་དར་ལ་བབ་ཚེ་འཁོར་བའི་གི་བྱ་བ་མཐའ་དག་ཟད་དུས་མེད་པའི་གི་སྡུག་བསྔལ་དང་། སྡིག་ལས་ཁོ་ནར་འབད་དེ་འཕྲལ་ཕུགས་ཀུན་ཏུ་ཡང་སྡུག་བསྔལ་ལས་མ་འདས་སོ། ད་གཉིས་པ་རྒས་པའི་སྡུག་བསྔལ་ནི་ལང་ཚོ་རིམ་གྱིས་རྒུད་ནས་ལུས་ཀྱི་སྟོབས་ཉམས། ད་མིག་མི་མཐོང་ཨམ་ཅོག་མི་གོ་པུས་མོ་ཟུག་རྒྱབ། མགོ་ཡི་སྐྲ་དཀར། ད་དེ་ནས་མི་རྒྱ་དེ་སྡུག་གི་ཤུགས་རྒྱབ། ང་ན་ནིང་གཅིག་གཅིག་མེད་ད་ལོ་པུས་མོ་ཟུག་རྒྱབ། ང་ན་ནིང་གཅིག་མིག་ད་ལོ་མིག་མི་མཐོང་། ན་ནིང་ང་གཅིག་མེད་ད་ལོ་ང་གཅིག་སྡུག་གི་རྒྱག་རྒྱུ་མེད། ད་ལོ་རྒས་དུས་ད་ན་གི་རེད་བ། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གསུངས་སོ། དུས་ཚོད་ལ་དུས་ཚོད་དྲུག་ཡིན་ཅིག་གསུངས་འདུག་བྱིས་པའི་དུས། ཆུང་བྱིས་པའི་དུས། དེ་ནས་གཞོན་ནུའི་དུས། དར་ཞིང་བབས་པའི་དུས། གནས་པའི་དུས། རྒུད་པའི་དུས། ཉམས་པའི་དུས། རྒུད་པའི་དུས། རྒས་པའི་དུས། འཆི་བའི་དུས་ཟེར་དུས་དྲུག་ཡིན་ཅིག་གསུངས་འདུག་འོ་ད་དེ་མངོན་པ་མཛོད་ཀྱི་ནང་ལ་རེད་འདུག་ཀུན་མཁྱེན་ཆེན་པོས་དེ་གསུངས་འདུག་ད་ང་རང་ཚོ་ལོ་60་ཡར་ལ་དེ་རྒས་པའི་དུས་རེད། ད་70་ནས་80་ནས་ཡར་70་ནས་80་རྒས་ཤིང་འཁོགས་པའི་དུས་རེད། ང་དེ་ནས་ལོ་60་ཡར་ལ་ད་ནི་ཉམས་འགྲོ་རེད་ཅིག་ང་ལ་ན་རྒྱུ་དེ་ང་མིག་མི་མཐོང་ཆགས་འདུག་ད་མིག་དེ་ཡར་མིག་ཤེལ་མ་གོན་ན་ཡག་པོ་མཐོང་གི་མི་འདུག་ཨམ་ཅོག་དེ་ཏོག་ཙམ་སྡུག་ཏུ་འགྲོ་འདུག་དེ་དུས་ཁོང་དེ་ངའི་གྲྭ་བ་ཅིག་རིན་པོ་ཆེ་གོ་ལོག་རེད་ཟེར། དེ་བདེན་བདེན་པ་རེད་མ་བྱས་ད་གོ་ལོག་ཁྱད་མཚར་ཞུ་གོ་ནས་ཟ་ལང་ལབ་རེད་དོ། ངའི་རྩ་ལང་གོ་ནས་ད་རྩ་ལང་ལ་མི་དེ་འདྲ་རྩ་ལས་མེད་སྐྱབས་གནས་ལ་འཁྲུག་པ་རྒྱབ་ཤག་ངའི་རྩ་ལང་མ་བྱེད་ཁོང་ཟ་ལང་བྱེད་ཟ་ལང་གོ་ད་རྩ་ལང་མི་འདུག་རྩ་ལང་ལ་མི་ཞིག་དེ་འདྲ་ཞིག་རྩ་ལང་དེ་འདྲ་མི་ང་ཐམས་ཅད་ཧ་གོ་དེ་འདྲ་མི་ཞིག་གོ་རོགས་མ་རེད། རྩ་ལང་མ་བྱེད་ཟ་ལང་བྱེད། ང་ཨ་ཚོ་རྩ་ལང་རང་གོ་ཨ་ད་དེ་འདྲའི་གོ་ལོག་དེ་འདྲ་གོ་འདུག་ང་དེ་འདྲའི་སྡུག་གི་རྒྱག་རྒྱུ་མེད། ད་ལོ་ཡར་རེད་འགྲོ་ད་ང་སྡུག་གི་རྒྱག་ན་རྒྱུ་ང་ལ་འདུག་ཨ། ད་ཁོ་རྒས་པོ་གི་ད་ལོ་རྒས་འགྲོ་གི་ད་ཁོ་ངོ་རང་རང་ན་ཅིག་གོ་རིམ་འགྲོ་གི་སླེབས་འོང་ད་ཧ་གོ་ང་སྡུག་གི་རྩ་ནས་རྒྱག་གི་ད་རྒས་པའི་སྡུག་བསྔལ་རེད། ད་དངོས་གནས་དེར་ཉི་མ་ཤི་གི་རེད་བ་དེ་ནི་ད་དེ་སྡུག་བསྔལ་དེ་ཧ་གོ་ཁྱེད་ཚོ་དེ་ཧ་གོ་དགོས་ས་མ་རེད། ང་གི་ན་ནིང་ན་གི་མེད་ད་ལོ་ན་ནིང་སོ་མེད་ད་ལོ་སོ་ན་ད་སོ་མེད་ན་མིག་ལོས་ན་གྲོད་པ་ལོས་ན་རྐང་པ་ལོས་ན། ཨོ་ན་མི་ཚེ་ཤི་གི་རེད། ཨོ་ད་དེ་འདི་གང་སྡུག་གི་རྒྱག་གི་མེད་ད། ང་སྨན་བཅོས་དེ་བྱེད་རྒྱུ་ཡོད་ན་བྱེད། ཨོ་ད་སྨན་བཅོས་དེ་བྱེད་རྒྱུ་ཡོད་ན་ད་ང་རྒས་པའི་སྡུག་བསྔལ་རེད། ཨ་ད་དེ་འདྲ་ཡིན་ན་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་ད་རང་གི་རང་ལ་སེམས་ལ་གོ་བ་སྐབས། ང་ཚོ་ཡང་སྒར་གི་དེ་ནས་ཉི་མ་ཨ་དགྲ་འདུལ་སྐད་ཆ་ན་སྤྲང་རྩི་བཅུད་མི་འདུག་པས། ང་དེ་རང་ལ་དགའ་བ་ང་མི་ལ་དགའ་བ་ཟེར་ཏེ་སྐད་ཆ་རང་རང་གོ་བ་སྐབས་དགོས། ད་རྒས་འགྲོ་འདུག་ཨ། ན་གི་རེད་ཨ་ལོས་ཡིན་བསམ་སྟེ་བསམ་བློ་བཏང་གོ་བ་སྐབས་དགོས། མགོ་ཡི་སྐྲ་དཀར། ལང་ཚོ་རིམ་གྱིས་རྒུད་ནས་ལུས་ཀྱི་སྟོབས་ཉམས། མགོ་ཡི་སྐྲ་དཀར། གདོང་གི་གཉེར་མ་གང་། གཉེར་མས་གང་། ཁ་ཡི་སོ་བུད། ད་སོ་བུད་འགྲོ་རེད། ང་ཡང་སོ་ལྔ་དྲུག་བུད་ཚར་སོང་། ཨོ་ཡ། དེ་ནས་ད་དེང་སང་ཅིག་སོ་རེ་ཡག་པོ་བཟོས་ནས་དེ་གི་ཅིག་སྟོབས་ཆེ་ཟ་ཐུབ་ཚོད་མ་གཏོགས་དེ་མ་གཏོགས་ད་ཆུ་ར་ཟ་ཐུབ་ལ་ཟ་རྒྱུ་རེད་ཚར་ཟ་རྒྱུ་ཁོ་ཨ་ད་རྒས་པའི་སྡུག་བསྔལ་རེད། དབང་པོ་བྱིང་འཐིབས་ཆེ། མིག་མི་གསལ། རྣ་བས་གཏམ་མི་ཚོར། ལྕེ་རོ་མི་ཚོར་ཟེར། ཁ་ལག་དེ་ཅིག་སྔོན་མ་ནང་བཞིན་ཞིམ་པོ་མི་འདུག་དེ་ལྕེ་རོ་ཤོར་འགྲོ་རེད་འདུག་གང་ཡིན་ན་ཁྱེད་ཚོ་ཞིམ་པོ་བཟོ་གི་མི་འདུག་ལབ་ན་ཡང་དེ་འདྲ་དེ་ཚེ་ད་མཚམས་ལ་མ་སོང་ལ་ལྕེ་ཡི་རོ་ཤོར་འགྲོ་རེད། ལྕེ་ཡི་རོ་ཤོར་ན་ན་ནིང་སུ་རང་ཁྱེད་ང་ཚོ་ཨ་མདོ་རང་བུ་མོ་ཅིག་ཀན་སར་ན་ནི་ང་ལ་སྡུག་གི་རྒྱག་རིན་པོ་ཆེ་ཡང་འདི་ཀྱང་ཅིག་གྲུ་ག་དང་ཚ་ཞིམ་པོ་དང་ཧ་ཡི་དེ་ར་ཁ་ནང་རྡོ་བ་ཏག་ཏག་ཅོ་རང་མིག་ཆུ་གྲོད་པ་འགྲང་ཅིག་ཅིག་ཨ་མ་ཕེ་ཏག་ང་ལ་ན་ནིང་ཡི་བའི་རྒན་མོ་ཅིག་ངུས་སོང་། ཡི་བའི་རྒན་མོ་མ་རེད། ད་ལོ་50་ང་གྲངས་ཅིག་ལ་ཀན་སར་ན་ནི་ལྕེ་ཡི་ཀན་སར་ན་ཁ་ལག་ཟ་དུས་གང་ལ། དེ་ཚ་ཞིམ་པོ་མི་འདུག་མོག་མོག་ཟེར། ད་ང་ཚོ་ཞིམ་ཤོས་མོག་མོག་རོམ་ཚོ་རོམ་ད་ཐམས་ཅད་དེ་བོད་པ་ཐམས་ཅད་ཁ་ལག་ཡག་ཤོས་རོ་ཇ་སྲུན་མ་དང་མོག་མོག་གཉིས་རེད། མོག་མོག་ཟ་དུས་གང་ལ་ཁོར་རྡོ་བ་ཟ་གི་ན་ཞིམ་མི་འདུག་ཁ་ནང་ཅི་བྲོ་བ་མི་འདུག་མིག་བཏང་འདུག་དེ་དེ་འདྲ་ཆགས་ལྕེ་ཡི་གི་རོ་ཞིག་ད་མོ་ད་ཀན་སར་ན་ད་ཀན་སར་འགྲོ་མ་ཡིན་ན་ཡང་བར་སྐབས་ལྕེ་ཡི་རོ་ཉམས་འགྲོ་རེད། ལུས་ཀྱི་དྲོད་ཤོར་ཟེར། ལུས་ཀྱི་དྲོད་ཤོར་ནི་གོ་ལོག་མཐུག་པོ་གོན་ན་ནི་ལྗིད་ཏེ་མཚན་ལ་གཉིད་མི་བྲོ་དཔེ་ལྗིད་ཏེ་མ་གོན་ན་ནི་འཁྱག་ཨོ་ཡ་དེ་ནི་གོ་ལོག་མང་པོ་གོན་ན་གོ་ལོག་དྲོད་མེད། ཀུན་གྱིས་ཀྱིས་བརྙས་པས་ཟེར། ད་ཡར་ལངས་མི་ཐུབ་འགྲོ་མི་ཐུབ་དེ་མི་ཐམས་ཅད་བརྙས་བཅོས་བྱེད་རེད། ཤི་སྨོན་བྱེད་པ་དེ་ཤི་ན་འགྲིག་གི་འདུག་རྒན་འཁོགས་དེ་ཤི་ཡི་མི་འདུག་ཁྱོད་ནི་ཤི་རྒྱུ་མི་འདུག་ཟེར་དེ་ལབ་གི་འདུག་ཨོ་ཡིན་འགྲོ་དེ་དེ་བས་ཀྱང་དེ་རྒས་པའི་གི་རྟགས་ལ་དོན་དུ་འཆི་བར་ངེས་པའི་གི་འཇིགས་ཤིང་སྐྲག་པ་སོགས་ཀྱི་ཁ་ནས་ང་ཤི་ན་ཨང་ཤི་ན་ཨང་ཤི་རྒྱུ་ལ་འཇིགས་རེད་བ་རེད། ག་ནས་ཤི་རྒྱུ་ལ་དེ་ནི་ཨ་རོ་ཡ་ད་རྒས་འཇོག་ཚ་བོ་བཤད་ཀྱི་འདུག་ད་ཡུ་ཤོ་དུས་ཚོད་མེད་སོགས་ཀྱི་གི་འདུག་ཤི་ཡི་ལ་མི་འཇིགས་ཤི་ན་ཨང་ཤི་ན། མག་པ་དེ་ག་ཤུ་ཡུ་དང་སོ་ཀུ་ཅེ་ཀུ་ཅེ་ང་མ་ཡིན། རྒྱལ་པོ་ནམ་རྒྱུན་ཤི་ན་ཨང་ཤི་ན་ཨང་ཟེར། ཉི་མ་དེ་ར་རོ་མག་པ་དེ་ག་རྒྱལ་པོ་དེ་ཅི་ཁྲོ་ཨ་ཁྱོད་གཡུག་དང་ཟེར། ང་མ་ཡིན། རྒྱལ་པོ་ལོ་80་ཡིན་ཤི་འཇིགས་རེད་བ། ཁ་ནས་ཤི་ན་ཤི་ན་ཟེར་མ་གཏོགས་ཤི་ཡུལ་མི་འཇིགས་ཟེར་དེ་ན་ཤི། གསུམ་པ་ན་བའི་དུས་སྐབས་ནི་ལུས་ཀྱི་འབྱུང་བཞི་གི་ཆ་མ་སྙོམས་པའི་རྐྱེན་ལས་ནད་སྣ་ཚོགས་ལྡང་སྟེ་འབྱམས་ནད་ཟེར་དེ་གང་ལོ་དང་ཟླ་བ་ན་ཡོད་ཟེར། ཁ་ཅིག་དེ་ནས་ཟུག་གཟེར་དྲག་པོ་ལ་སོགས་པའི་གི་གང་ལྟར་ཡང་ཟས་ཡིད་ལ་མི་འགྲོ། ལུས་ཡེངས་མལ་ནི་ལྡང་བར་དཀའ་ཟེར། ཉིན་པར་གཉིད་མི་ཁུག་ཟེར། མཚན་མོ་མཚན་མི་ཆོད་པའི་གི་སྡུག་བསྔལ་དང་། གཞན་ཡང་ད་ལོ་རྒན་གོག་སྡུག་བསྔལ་དེ་འདྲ་འོང་རེད། གཞན་ཡང་སྨན་དཔྱད་རིམ་གྲོ་གཏར་མེ་ཟེར། ད་དེ་རིམ་གྲོ་ལ་གཏར་ཟེར་ན་ཁྲག་གཏར་ཟེར། དེ་མེ་བརྒྱབ་ཟེར། གཏར་ཟེར་དེ་ཁྲག་རྒྱག་རྒྱུ་དང་། གཏར་མེ་ཟེར་དེ་མེ་བཙའ་རྒྱག་པ། ལ་ལ་ནད་ཡུན་རིང་བའི་གི་ནད་གཡོག་གིས་ཐད་ཀར་མི་བྱེད་པས། ནད་གཡོག་གིས་ཡག་པོ་མི་བྱེད་ཀྱི། ལོ་ཟླ་མང་པོ་ན་སོང་པ་དེ་ནད་གཡོག་སོགས་ཀྱིས་ནད་གཡོག་ཡག་པོ་རྒྱུག་གི་མ་རེད། འོ་ཡ་དེ་ཡིན་དུས་གང་ལ། ལ་ལ་ནད་ཡུན་རིང་བའི་ཟེར། ནད་གཡོག་གིས་ཐད་ཀར་ཟེར། ད་འདི་ཐད་ཀར་ཡིན་གྱི་མ་རེད། ཐད་ཀ་ཡིན་འགྲོ། འདི་ཐད་ཀར་ཡིན་གྱི་མ་རེད། ག་འདྲ་ཡིན་ན་ད་འདི། ཐ་ད་ཐད་དེ་ཨ་ཡིན་འགྲོ། ཐད་ཀ་མི་བྱེད་ཟེར་ན་ཡག་པོ་མི་བྱེད་ཟེར་དང་འདི། འདི་ཨའོ་ཐ་ད་ཐད་མེད་ན་བསམ་བསམ་འདི་ག་འདྲ་ཡིན་ན། ཉི་མ་རྒྱལ་མཚན་ཅིག་ལྟོས་ཤོག་ཨ། ཡག་པོ་གི་དེ་ནས་ཅིག་ད་ནད་གཡོག་ཡིན་ན་ཐད་ཀ་བྱེད་ཀྱི་མི་འདུག་ཟེར་ན་ཡག་པོ་བློ་དང་བབ་པ་མི་འཁྲུལ་བའི་དོན་རེད། འདི་དེ་ཐད་ཀར་ཟེར་གྱི་འདི་ཡིན་གྱི་མ་རེད། དེ་ཐད་ཀར་ཟེར་གྱི་འདི་ཁ་ཐུག་སྐད་ཆ་དེ་རེད་བ། ད་དེ་ནད་གཡོག་གི་ད་ཁ་ཐུག་མི་བྱེད་ཟེར་ན་འགྲིག་འགྲིག་ཡོད་རེད། ཐད་ཀར་མི་བྱེད་ཟེར་དེ་གང་ལ་ཡག་པོ་དྲང་པོ་མི་བྱེད་ཟེར། ད་དེ་གོ་ན་འགྲིག་ས་རེད། ད་དེ་ཅང་མ་བཅོས་ན་འགྲིག་ས་མ་གཞི་ཐད་ཀ་མི་བྱེད་ཟེར་དེ་གང་ང་རང་ཟེར་ན་དེ་འབྲོག་པའི་སྐད་འདྲ་བོ་རེད་བས། ཐད་ཀ་མི་བྱེད་ཟེར་ན་ཁོ་ང་ལ་ཐད་ཀ་བྱེད་ཀྱི་མི་འདུག་ཟེར་ཡག་པོ་བྱེད་མི་དེ་དོན་དག་རེད། དག་ཆ་དེ་དེ་ཨེ་ཡིན་ན་བསམ་སོང་གི་འདུག་ཐད་ཀར་མི་བྱེད་པའི་གི་ཚིག་པ་ཟ་བ་དང་། ཧ་ཅང་ཡུན་རིང་བ་དང་། ཐད་ཀར་ཟེར་ཡིན་དེ་རྟགས་ཅིག་ཡོད་ཀྱང་། ཧ་ཅང་ནད་ཡུན་རིང་བ་དང་ཟེར། ཕན་མེད་ཀྱི་དཔྱད་པ་སོགས་པ་བཏབ་པས་རང་ངོ་རང་གིས་མཐོང་བ་ལ་སོགས་པའི་གི་ལུས་སེམས་གཉིས་ཀར་སྡུག་བསྔལ་དཔག་ཏུ་མེད་པ་མྱོང་ངོ་། བཞི་པ་འཆི་བའི་གི་སྡུག་བསྔལ་ནི་ཟེར། དེ་ལྟར་ད་མི་ལ་ཡིན་ན་ཅིག་ངན་སོང་གསུམ་ལ་སྡུག་བསྔལ་དཔག་ཏུ་མེད་པ་དེ་མཐོ་རིས་མི་ཡི་ལུས་སུ་སྐྱེས་ན་ཡང་ད་སྡུག་བསྔལ་འདི་ལྟ་བུ་ཡོད་རེད་གསུངས་རེད། དེ་ལྟར་བས་ཅིག་ད་འདི་རྒྱལ་པོའི་དེ་སྤྲང་པོ་དང་རྒྱལ་པོ་ལ་ཁྱད་པར་ཡོད་མ་རེད། ད་རིགས་མཐོན་པོ་དང་དེ་ཁྱོ་ག་དང་སྐྱེ་དམན་ལ་ཐམས་ཅད་ལ་རྒས་པའི་སྡུག་བསྔལ་ཡོད་རེད། འོ་རྒས་པའི་སྡུག་བསྔལ་ཟེར་འཆི་བའི་སྡུག་བསྔལ་རེད། དེ་ལྟར་འབྱུང་བཞིའི་ལུས། དེ་ཉིད་འཆི་རྐྱེན་གྱི་རྣམ་གྲངས་མ་ངེས་པ། མཚོན་དང་མེ་ཆུ་ཞེས་རེ་རེ་གྲི་དང་མེ་མདའ་ཞེས། ད་དེང་སང་ཡུ་ཁུ་རེན་ལ་མི་300 400་ཤི་ཚར་སོང་། ཁ་སང་ཨབ་གྷ་ནི་སི་ཐན་ལ་མི་འབུམ་གཅིག་དང་སྟོང་ཕྲག་མང་པོ་ཤི་ཟེར། ལོ་15 20་ནང་ད་དེ་འདྲ་གི་མཚོན་གྱིས་ཤི་འགྲོ་མཁན་དེ་འདྲ་ཡོད་རེད། དེ་ནས་མེ་ཡི་གི་ཚིག་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། ཆུ་ཡིས་ཁུར་ནས་ཤི་འགྲོ། ད་ན་ནིང་ཞིག་བྷ་རི་པེ་ཟེར་ན་ག་ཚོད་ཟེར་སོང་། ང་རང་ཚོ་ཨོམ་ལོ་ནེ་པཱལ་གི་ཡ་གི་མེ་ལེམ་ཅིག་ལ་མི་ག་ཚོད་གསོན་པོ་ག་ཚོད་ལག་པ་བཀྱག་རྒྱུར་བསྡད་འདུག་ཟེར། འོ་ཡ་དེ་ནང་བཞིན་ཅིག་གི་རྒྱ་གར་ལ་ག་ཚོད་ཀྱི་མི་ཤི་ཟེར། ན་ནིང་ཞིག་ནིང་འདི་ཨིན་ཌོ་ནེ་ཤི་ཡ་དང་འདི་གང་ཟེར་འདི་བེང་ཀོག་ལ་མི་ཁོ་རང་རྒྱ་མཚོ་མཐའ་ལ་ཡོད་མཁན་མི་ཁྲི་ཕྲག་མང་པོ་ཞིག་ཆུ་ཡི་སྟེང་ནས་ཤི་བ་རེད། མེ་དང་ཆུ་དང་དེ་ནས་ས་ཡོམ་ཟེར་མཁན་གྱི་ནད་དེ་ང་རང་ཚོ་ནེ་པཱལ་ལ་མི་འབུམ་གཅིག་ཤི་བ་རེད། འོ་ཡ་དེ་ནད་ན་ཚ་གི་ཀོ་བིཌ་གི་མི་འབུམ་11,000་ཤི་སོང་། འཛམ་བུ་གླིང་ལ་མི་འབུམ་52་ཤི་འདུག་ཟེར། འབུམ་52་རེད་ད། དཀོན་མཆོག་གསུམ། མི་52་མ་རེད། སྟོང་ཕྲག་52་མ་རེད། ཁྲི་52་མ་རེད། འབུམ་52་ཤི་བ་རེད། དགེ་བསྐོས་རྒྱ་དེ་འདི་རྒྱ་མ་ལྟ་དགོས་ཟེར། ཕྱི་ལོགས་རྒྱ་ལ་སྐད་མ་རྒྱག་ས་མ་རེད། དགེ་བསྐོས་ག་བ་རྒྱུག་དང་། ཨོ་ཡ་དགེ་བསྐོས་ཟེར་མཁན་འདི་གླིང་ཐམས་ཅད་ཀྱི་བདག་པོ་རེད་ད། ལས་སླ་པོ་མ་རེད། མེ་ཆུ། གཡང་འབབ་ལ་སོགས་པ་དང་། ད་གཡང་ནི་དྲིལ་བ་ནི་འབབ་ལ་སོགས་པ་དང་ཟས་དུག་སོགས་ཀྱི་ཟེར་འཆི་རྐྱེན་མང་ཡང་ཟེར་སྤྱི་ཁྱབ་ཏུ་ཟེར་གོང་བཞིན་ན་བ་དེ་ཉིད་ཇེ་ཐུར་སོང་ནས་སྡུག་ཏུ་སྡུག་ཏུ་སོང་སྟེ་ཟེར་ལྐོག་ཏུ་གཉེན་དང་སྨན་པ། གཉེན་དང་སྨན་པ་སོགས་ཀྱིས་དེ་ནས་རང་གི་གཉེན་པ་ཚོ་ད་ཁ་ཤས་ཀྱང་མ་མི་འདུག་ཁ་ཁ་ཟ་ཅིག་དེ་སྐད་ལ་ཤུར་ཤུར་བཏང་བ་ལ་ཧ་གོ། སྨན་པ་ཚོ་གིས་ཡང་ད་ནད་པ་ཕན་ས་མ་རེད་ཟེར། སྨན་པ་ཚོ་ལ་སྨན་རྒྱལ་རྒྱག་པའི་ཁུར་ད་བྲོས་འགྲོ། སོགས་ཀྱིས་མི་བཟོད་པའི་གི་གཏམ་ཤབ་ཤུབ་བརྗོད་པའི་གི་སྙིང་རླུང་ལྡང་། ཟས་སྐོམ་མི་འགྲོ། ཟས་དང་སྐོམ་དེ་ནི་ཁོ་ར་ཡི་གར་མི་འགྲོ་ཟེར་མི་རེད། ཟས་སྐོམ་མི་འགྲོ་ཟེར་དེ་གང་ལ་མིད་པ་ནང་མི་འགྲོ་ཟེར་ན་ད་ཡི་གར་མི་འགྲོ་ཟེར་ཡིན་འདུག་འདི་ཡ་གི་ཡི་དེ་གར་གར་བྲིས་ནི་ག་རེད། ཡི་གར་མི་འགྲོ་ཟེར་ན་སེམས་ལ་མི་འགྲོ་ཟེར། ད་གང་ལ་ཁམས་མེད་མཁན་ལྟོ་ཁམས་འགག་འགྲོ་ཟེར། ཟས་སྐོམ་མི་འགྲོ་ཟེར་བ་དེ་མི་འགྲོ་ཟེར་ན་མིད་པ་ནང་མི་འགྲོ་ཟེར་ཡིན་འགྲོ། ཡང་ན་ནི་ཡི་གར་མི་འགྲོ་ཟེར་ན་ཡག་པོ་ཡོད། ཡི་ག་ཟེར་དུས་ཀྱང་ང་ཚོ་ད་འུ་ཚོ་རང་སྐད་ཆ་ཡི་ག་ཟེར་གི་འདུག་ཨོ་ཡ་དེ་ནས་དེ་ཡི་ག་ཟེར་མཁན་སྐད་རྙིང་པ་རེད། ང་ཁམས་མི་དྲག་ཡི་ག་མི་དྲག་ཟེར་གི་འདུག་ཨོ་ཡ་ཡི་གར་མི་འགྲོ། འཁྲུལ་སྣང་གིས་བསུས། དེ་ནས་མིག་ལ་འདྲ་མི་འདྲ་ཅིག་འདུག་འདི་ལས་བ་ཅིག་འདྲ་འདུག་སྐད་རྒྱག་གི་འདྲ་ཟེར་གི་འདྲ་བོ་དེ། གཉེན་བཤེས་རྒྱུ་ནོར་རྣམས་ཀྱིས་བློས་མི་ཐོངས། གཉེན་བཤེས་རྒྱུ་ནོར་རྣམས་ནི་རང་གི་གཉེན་དང་སྤུན་ཀྱག་དང་སྐྱེ་དམན་ཕྲུ་གུ་ཁྱོ་ག་དེ་ཚོ་ཐམས་ཅད་བློས་མི་ཐོངས། རྒྱུ་ནོར་ལོངས་སྤྱོད་ཐམས་ཅད་བློས་མི་ཐོངས། མ་ཐོངས་ན་ཁྱེར་དབང་ནི་མེད། ཡ་ཕྱི་མར་ཕན་པའི་གི་དམ་ཆོས་ནི་མ་འགྲུབ། གནོད་ཚབས་ཀྱི་སྡིག་ལས་ནི་ཟབ་ཟབ་མང་པོ་བྱས། བཤས་ཚོང་མང་པོ་བརྒྱབ། ད་འདམ་སོ་རྟ་ཐམས་ཅད་བཙོང་། རྟ་ཡི་བཤས་ཚོང་དེ་ཁམས་ལ་མར་མེད་རེད། ངས་ཁམས་ཚོ་རང་གི་དེ་སོག་པོ་ཚོ་དང་དེ་ཚོ་རྟ་ཤ་ཟ་གི་བྱུང་འདུག་དེ་ཁྱེར་ནས་རྟ་དང་ཁ་ཉིན་ཉལ་དུས་གང་ལ་འདི་འཛིམ་ལང་དང་མུ་གུམ་སྐར་མ་རོང་གི་རྟ་ཐམས་ཅད་ཁྱེར་ནས་ཟེར་བའི་སྐུ་ཡ་གི་བཙོང་འདུག་ཟེར། ད་དེ་འདྲ་མི་བྱེད་དགོས་ཅིག་དཔེ་ད་དེ་དངོས་གནས་མི་ཟེར་མཁན་དེ་གཅིག་རྒྱུ་ཅིག་བཙོང་རྒྱུ་ཡོད་ན་རྟ་བཙོང་ཁྱི་བཙོང་ནས་ཟེར་ད་རྒྱུ་ཟེར་ཡིན་ཟེར། ཁ་ཡི་ སྡིག་པ་ད་སྡིག་པ་རེད་དེ་མིས་མི་བྱེད་པའི་ལས་ཀ་རེད་མ་གཏོགས་ད་དེ་རྟ་ཐམས་ཅད་སོང་རྟ་རྒན་ཐམས་ཅད་བཤས་ར་བཏང་། ཨོ་ཡ་ཡུལ་སྤུ་རང་ལ་དེ་ཅིག་ཟེར། ཡ་རྟ་ཐམས་ཅད་བཤས་ར་བཏང་། བི་ལུག་ཐམས་ཅད་དེ་ནས་གླང་གོག་རྒད་པོ་ཐམས་ཅད་བཤས་ར་བཏང་། ད་ང་ཚོ་བོད་པ་མི་དེ་བྱས་འོང་ས་མ་རེད། ངས་ཡ་གནོད་སེམས་ཀྱི་སྡིག་ལས་ནི་ཟེར་མ་བྱས་བསམ་པ་གཅིག་ཀྱང་མེད། ངོ་མ་ང་ཚོ་ད་དེང་སང་དཔེ་ཡག་པོ་ཆགས་འདུག་ད་ཡང་བཏང་ས་མི་འདུག་སྙིང་རྗེ། དེ་བཏང་ས་ད་བཏང་མཁན་མེད་རེད། དུད་འགྲོ་རྒན་གོག་ཐམས་ཅད་སྙིང་རྗེ་ཚེ་ཐར་ཡིན་ཟེར་བཏང་། ད་དེང་སང་ཡག་པོ་རེད། ངོ་མ་ངས་ཐམས་ཅད་བཀའ་དྲིན་ཆེ། ཀུན་བཟང་བླ་མའི་ཞལ་ལུང་དང་ངས་འདི་ནས་ཅིག་སྐད་ཆ་བཤད་རྒྱུ་དང་ཕན་པ་བྱས་ནས་ད་དེང་སང་སྒོ་ཤེས་བཞག་མཁན་ཕལ་ཆེར་རེ་རེ་གཉིས་རེ་འདྲ་མ་མེད་རེད། དཔེ་མི་ཡག་པོ་རེད། སྔོན་མ་ང་རང་ཚོ་ཐམས་ཅད་མཛོ་དང་མཛོ་མོ་ཚོ་དེ་ནི་མཛོ་ཚོ་ཞིང་ཁ་བཏབ་བཏབ་བཏབ་རྒས་ཤིང་འཁོགས། དེ་མཛོ་མོ་ཚོ་འོ་མ་བཅོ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 ་ཁོ་རྒས་ཤིང་འཁོགས་ནས་མིག་ཐམས་ཅད་ཁོར་རྡེབ། རྭ་ཅོ་ཐམས་ཅད་ཆག་སྟེ་གང་དེ་ནི་ང་རང་རྫ་རི་ཟ་མ་ཕོད་བྱུང་། སྤུ་རང་ལ་བཏང་བཏང་ས་ཞིག་དེ་སྤུ་རང་ལ་ཡོད་ཀྱི་མཆོད་མེ་ཕུལ་གྱི་འདྲ་ཡོད་ཀྱི་ཁྱིའུ་ཁ་ཅིག་བྱམས་པོ་ཅིག་ཡོད་པ་དང་ང་རང་རྫ་རི་ཟ་མ་ཕོད་ཡ་སྤུ་རང་ལ་བཏང་བཏང་ས། ངས་ད་སྤུ་རང་ལ་ཡོད་མཆོད་མེ་ཕུལ་དོ་འགྲོ་བྱེད་དེ་ཙི་ཙི་ཡིན་དེ་དེ་ལས་ཟེར་ད་དེ་འདྲ་ཅན་དོན་རང་གི་མ་ཟེར་ན་ཟན་ལ་ཟེར་བཅུག་དེ་འདྲ་ཅིག་ཡོད་རེད། འཆི་བ་རང་གཅིག་པུའི་མྱོང་བ་ཉིད། ད་དེ་འདྲ་རེད། བཤས་ཚོང་མང་པོ་ཀྱང་ད་སྡིག་པ་ཐམས་ཅད་སྡུག་ཤོས་དེ་བཤས་ཚོང་རེད། ད་ཁྱེད་རང་ཚོ་བཤས་ཚོང་རྒྱག་མཁན་ལ་སྡིག་པ་སྡུག་ག་ཅིག་རེད། ང་ད་ཡང་སྒར་ཡོང་ཚོ་ལ་ད་ཡང་སྒར་ཡོང་ཐམས་ཅད་དེ་འདྲ་ཡིན་འགྲོ། ཡང་སྒར་ཡོང་ལ་དགའ་བོ་གཅིག་བྱུང་། ན་ནིང་འདི་ང་རང་ཚོ་འདི་ནེ་པཱལ་ཊ་སི་རེད་གཅིག་རེད། ནེ་པཱལ་ཊ་སི་ཨ་དར་ནེ་པཱལ་གི་བྱ་གསོ་རྒྱུ་དང་ར་གསོ་རྒྱུ་གི་འདིར་ཁྱེར་འོང་། ར་གི་སྐྱབས་བཅོལ་བྱོས་ན་ཀྱང་བྱ་མོ་འདྲ་ཞིབ་ཅིག་ད་ཐི་སི་འདི་ནས་བོད་ཀྲམ་ཚིག་ལ་བཤད་སོང་ནས་ཀྱང་ཡང་སྒར་ཡང་གསོ་མཁན་གཅིག་ག་མ་རག་ང་དཔེ་དགའ་བྱུང་། ངས་ཡང་བྱས་དེ་རིང་སྐབས་ཐོག་ཐོག་ལ་དེ་བས་ཡག་པོ་རེད་མ་ར་ལབ་ཡང་ན་ཁོ་ཚོ་ཚིག་པ་ཟ་འགྲོ་རོགས། ཨ་དར་ནེ་པཱལ་ཚོ་ཚིག་པ་ཟ་འགྲོ་རོགས། ཨོ་ཡ་དེ་ཡིན་དུས་གང་སུ་གཅིག་གསོ་མཁན་མ་བྱུང་། ཡང་སྒར་ཡོང་ཐུགས་རྗེ་ཆེ། གང་མ་ལ་ཡག་པ་དེ་ནང་བཞིན་གྱི་མ་ལ་ཡག་པོ་ཚོ་ལ་གསོ་མཁན་ཡོད་ས་མ་རེད། དེ་ར་མང་པོ་གསོ་དེ་ར་ཐམས་ཅད་ཡར་གསོས་ནས་རི་བོ་གཅིག་ལོ་གཅིག་ལ་རི་བོ་གཉིས་ནས་སྐྱེ་དགོས། ད་རི་བོ་གཉིས་ལ་བཞི་བཞི་ལ་བརྒྱད་ཟླ་བ་གྲགས་པ་གི་དེ་ནས་བུ་ནང་བཞིན་ད་མང་པོ་ཅིག་སྐྱེ་རྒྱུ་བསམ་དེ་ཕྱུག་པོ་ཞིག་བཟོ་བཏང་ཟེར། ད་ཕྱུག་པོ་བཟོ་རྒྱུ་གང་ཤེས། སོག་པོ་ཡོད་ན་ཡང་ཅིག་འགྲོ་ས་དམྱལ་བ་མིན་ན་ཅིག་ཕྱུག་པོ་གི་ཅི་བག་ཆགས། ཨོ་དེ་ཡིན་དུས་གང་དེ་ཡང་སྒར་ཡོང་སོ་ར་ཏོག་གཅིག་གསོ་མཁན་མ་བྱུང་། ཡག་པོ་གང་མ་ལ་དེ་ནང་བཞིན་གཞན་དག་ཚོ་དེ་འདྲ་ཡིན་འགྲོ། མ་གསོས་ན་དགའ་རེད་ཨ། ཨོ་ཡ་དེ་ནས་འཆི་བ་རང་གཅིག་པུའི་མྱོང་བའི་གི་ཉམ་ང་། འདི་སྣང་གི་བདེ་སྐྱིད་ནུབ་པའི་གི་བག་དྲངས་ཟེར། ད་འདི་སྣང་གི་བདེ་སྐྱིད་ནུབ་པའི་ཟེར་བག་དྲངས་ཟེར་འདི་བག་དྲངས་ཟེར་མཁན་དེ་བག་ཕེབས་པ་བག་ཟེར་ནི་བག་ཕེབས་པའི་དོན་རེད། དྲངས་ཟེར་དུས་གང་ལ། མ་གཞི་དེ་དྲངས་ཟེར་མཁན་དེ་དྲི་ཚིག་རེད། ཐེ་ཚོམ་གྱི་ཟེར་རེད། ཡིན་པ་དྲངས་ཟེར་མཁན་འདྲ་བ། ཡིན་དྲངས་ཟེར་ན་གང་རེད་ཟེར་ལབ་པ་དྲི་བ་རེད། ཡང་དྲངས་ཟེར་ན་ཐེ་ཚོམ་རེད། ད་དེར་བག་དྲངས་ཟེར་ཡིན་ལབ་ད་དེ་ཡ་ཅིག་ཞེ་པོ་གོ་གི་མི་འདྲ། ག་འདྲ་ཡིན་ན་བསམ་བློ་བཏང་ཅུང་མ་བཟོ་བཅོས་བཏང་བ་འདྲ་བོ་དེ་ཡིན་ན་ཡང་ད་ཡ་དེ་བག་དྲངས། སྔར་བྱས་ལ་འགྱོད་ནས། སྔར་བྱས་ལ་འགྱོད་ནས་ཟེར་མི་སྡིག་ཅན་ལ་ལ་དེ་ནས་བྲང་ལ་སྦར་མོས་བཏབ་ནས་དེ་ཤི་རེད་དུས་གང་ངས་ཆོས་མ་བྱས་སྐྲ་དེ་བྲང་པ་ལ་དེ་ནས་བྲང་ཁོག་ལ་སྦར་ར་བརྒྱབ་སྡེར་ཤུན་བརྒྱབ་དེ་འདྲ་བྱེད་ཀྱིན་ཡོད་རེད། སྦར་མོས་ཀྱིས་བཏབ་པའི་གི་ད་བྲང་སེམས་རྗེས་ཀྱི་སྒང་ནས་ཤི་མིག་གསོན་ལ་ད་ཞིག་ཤི་རན་དུས་གང་མིག་ཙི་རི་ཙི་རི་སྐྱེ་དམན་ལ་བལྟས་ནས་ཤི་འདུག་ཟེར་ཡོང་འདྲ། ཁང་པ་ལ་བལྟས་ནས་ཤི་འདུག་ཟེར་ཡོང་འདྲ། ཨོ་དེ་གསོན་ལ་ལྟ་ཞིང་འཆི་བའི་གི་ང་ཚོ་དེ་རྒྱུ་ཚེ་གི་འདི་སྡུག་ཅག་རེད། ན་ནིང་བཞིན་བླ་མ་སྤྲུལ་སྐུ་ཅིག་གི་ག་རི་ཡག་པོ་ཞིག་ཉོས། པ་ཇེ་རོ་ཞིག་ཉོས། པ་ཇེ་རོ་ཉོས་མཚན་ལ་ཉལ་ནས་འདུག་ག་ཉལ་ས་གོ་ཁོས་དེ་གི་སྐར་ཁུང་ཅིག་བཀྲམ་དེ་ག་རི་མཐོང་ས་གང་གོ་ཉལ་མ་དེ་གཉིད་མི་བྲོ། དེ་ནས་མཚན་གང་སྐར་ཁུང་ནང་དེ་དེ་འདྲ་སྤྲུལ་སྐུ་དེ་གང་ཡིན་ན་ཆོག་དེ་འདྲ་ག་རི་ལ་ཆགས་པ་ཆེན་པོ་སྤངས་མྱོང་། ཤི་མིག་གསོན་ལ་བལྟས་ས་དེ་ཏིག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 ་དེ་མ་ནི་ས་རང་གི་བློ་མི་འདྲ་མིག་འདྲ་བཙུམ་ན་ནི་མི་སྟོབས་ལོག་བསམ་འདྲ་ལ་འདུག་ཅེས་ཏིག་ཏིག་ཏིག་པ་འདྲ་རེ་འདུག་སྟེ་དེ་ཡ་དེ་ནས་སྐྱེ་དམན་དེ་སྤུ་གུ་འདུག་སྟེ་ཁྱོ་ག་ལ་དེ་འདྲ་དེ་ཅིར་ཅིར་བལྟས་ནས་ན་ནི་ཤི་ནི་དེ་ད་ལོ་རྒྱུས་དེ་ཡ་ད་ལབ་ནས་མིང་ཡག་པོ་མིང་བཤད་ན་ཡང་ང་རང་ཁོང་ཚོ་ནང་མི་རྒྱ་སེམས་ཕམ་ཚུལ་དེ་འདྲ་དེ་ག་དེ་འདྲ་གང་ནས་དེ་ཤི་མིག་གསོན་ལ་ལྟ་ཞིང་ཚུར་ལ་ཤོག་དང་མགོ་ཅིག་གཏུག་དང་སྤུ་བ་ཅིག་བྱེད་དང་ཨེ་ནས་ཅིག་ཟེར་ཟེར་དེ་ནས་ཤི་ཟེར་གི་ལབ་དང་འདི་ཡར་མར་ཅིག་རེད། ད་དེ་འདི་ལབ་དང་ཆོས་རེད། ང་སྙིང་རྗེ་དཀོན་མཆོག་མཁྱེན་ཤ་དེ་རྒས་མ་ཤོར་ཨ། ཁྱེད་རང་ཁྱེད་ཐམས་ཅད་དེ་འདྲ་བྱེད་ཀྱི་རེད། ད་འདི་རྒས་མ་ཤོར། ང་ཚོ་ཨ་མ་གྲོངས་མཁན་ཅིག་ཟེར་གི་ཡོད། སྔ་མི་དགག་རྒྱག་ས་ལ་ཕྱི་མི་བཤད་མ་ཤོར་ཟེར། མི་གཅིག་ཐུར་དགག་རྒྱག་ས་བཤད་མ་ཧེ་རྒས་ཀྱི་མོ་ཡ་ཐུ་བཤད་མ་དེ་རྒས་རྒས་འགྲོ་ཟེར། དེ་ཟེར་མཁན་ན་ཁྱེད་རང་ཚོ་རྒན་མོ་མ་ཤོར། དེ་ཚོ་བསམ་བློ་ཡག་པོ་གཏོང་། ཨོ་ཡ་དེ་འདྲ་བྱེད་ཀྱི་རེད། སང་ཉིན་གནངས་ཉིན་ཁྱེད་རང་ཚོ་ཆོས་ཡག་པོ་ཞིག་སྒྲུབ། གདམས་ངག་ཡག་པོ་ཞིག་རྒྱུད་ལ་མ་ཁེལ་ན་དེ་ནང་བཞིན་ཕྱི་ཉག་གཅིག་རེད་གོ། ཅེས་པ་ན་ཇི་སྐད་དུ། ད་ལྟ་ངས་རིན་པོ་ཆེ་འཇོག་ལང་གི་འདུག་ཟེར། འཇོག་ལང་དགོས་མེད། ཨ་ཡ། མི་སྡིག་ཅན་ཤི་བ་མཐོང་ཙ་ན་ལས་རྒྱུ་འབྲས་སྟོན་པའི་བླ་མ་ཡིན་ཞེས་སོ། དེ་ལྟར་དབུགས་ནི་ངར་ཡན་ལག་ནི་གཡོ་ཟེར་ལག་པ་ཏུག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 ་ཕབ་ཟེར་གི་རེད། འདུ་ཤེས་ནི་འཁྲུལ་ཏེ་གཅིག་གཅིག་གཅིག་དཀར་པོ་ལ་སེར་པོ། སེར་པོ་ལ་ནག་པོ། དེ་འདྲ་འདྲ་མི་འདྲ་མཐོང་མཐོང་གི་དེ་ནས་ཅིག་ལྷ་མཐོང་གི་འདྲེ་མཐོང་གི་འདྲ་བོ་དེ་འདྲ་འདུ་ཤེས་འཁྲུལ་འགྲོ། མིག་སྐྱ་ལོག་གི་འགྲོ་ནས་དེ་ནས་དབུགས་མདའ་གང་དུ་བྱས་ནས་ཚེ་ཕ་རོལ་ཏུ་འགྲོ་སྟེ་བར་དོའི་སྣང་བ་ཤར་ནས་ད་ཤི་མ་ཤི་གང་དེ་ནས་སྣང་མཆེད་ཐོབ་གསུམ་གྱི་ལྟ་བ་ཤར། དེ་ནས་ཆོས་ཉིད་བར་དོ་ཤར་བ་འདི་གང་དེ་ཞི་བ་ཞི་བཅུ་ཚོགས་དྲུག་58་ཀྱི་སྣང་བ་ཐམས་ཅད་རིམ་པ་ཤར་དུ་ཉན། དེ་ནས་སྒྲ་འོད་ཟེར་གསུམ་ལ་སྐྲག་ནས་བརྒྱལ། དབང་པོ་ཤོར། བ། ད་དེ་འདྲ་བྱས་ཏེ་བར་དོའི་གི་སྣང་བ་ཤར་ནས་ལས་དབང་གིས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པར་སྐྱེས་ཀྱང་རང་དབང་སྤུ་ཙམ་མེད་པར་འགྲོ་དགོས་པས། ད་ལྟ་རང་ལག་ཡོད་ཚེ་ཟེར། ད་ལྟ་དངོས་གནས་ཅིག་ཆོས་སྒྲུབ་རྒྱུ་གི་རང་ལག་ཡོད་པའི་ཚེ། ཆོས་ཅུང་ཙམ་རེ་ཡང་མི་བྱེད་པ་དེ་རེ་ཕུང་ཟེར། ད་ང་ཁྱོད་གྱོང་ཆེ་བོ་རེད་ཟེར། དེ་དུས་ནི་འཆི་ཚར་བས་ཟེར། ད་དབུགས་ཆད་རན་དུས་གང་འཆི་ཚར་རེད་ལབ་པ་དེ་ཕྱི་དེ་དུས་ནི་འཆི་ཚར་བའི་གི་བྱེད་ཐབས་མེད་པ་ཡིན་ནོ་ཟེར། ད་དེ་དེར་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་བྱེད། ད་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་ད་སྡུག་བསྔལ་གྱི་རྣམ་པ་བརྒྱད་ཟེར་མཁན་དེ་རེད། ཨོ་ཡ་དེ་ནི་ད་ལྔ་པ་འགྱུར་བའི་སྡུག་བསྔལ་ནི་མཐོན་པོ་རྣམས་ཀྱང་དམའ་བར་འགྱུར། ད་ལྟ་མཐོན་པོ་ཡིན། ང་པྲ་དྷཱན་མན་ཏྲི་ཡིན། ང་ཆེན་པོ་ཡིན། ང་ཅིག་དངོས་གནས་ཀྱི་ཅིག་སོ་པ་དེ་ཡིན། ཅིཕ་མི་ནི་སི་ཊར་ཡིན་ཟེར་ག་ཅིག་ཡང་ང་རང་སང་ཉིན་ལྷུང་འགྲོ་རེད། དེ་མཐོན་པོ་ཐམས་ཅད་དམའ་བར་འགྱུར་བའི་གི་སྡུག་བསྔལ། ཕྱུག་པོ་རྣམས་ནོར་ཟད་པའི་གི་སྡུག་བསྔལ། ཕྱུག་པོ་ཐམས་ཅད་ད་ཕྱུག་པོ་ཡིན། ཕྱུག་པོ་ཕྱུག་པོ་བྱ་བསྡད་ཀྱི་མི་འདུག་བ། ལྷག་པར་དུ་ཡང་ན་ནིང་ང་ཨ་མེ་རི་ཀ་སོང་ནས། ཟེར་བ་ད་ང་ཚོ་དེ་མིང་ཕལ་ཆེར་དེ་ཡིན་ས་ཡོད། རྒྱ་མཚོ་ལ་ཡིན་ན་ཅིག་ཟེར་གི་ད་རིན་པོ་ཆེ་འདི་ཚོ་ཕྱུག་པོ་རེད་ཅེས་ལྟ་རྒྱུ་མེད་རེད་ད་ཟེར་ཞིག་མི་བུ་ལོན་གང་ཅག་ལ་ལ་ཌི་པར་མེན་ཊི་སི་ཊོར་དེ་རེད་ཟེར། མི་བུ་ལོན་ལ་ལ་ཀམ་པ་ནི་བྱེད་རོགས་སང་ཉིན་བུ་ལོན་ད་ལ་དྲག་པོ་དྲག་པོ་ཕུཊ་བོལ་ལ་དེ་གི་དེ་རེད་ཟེར། ཨ་མེ་རི་ཀ་ཕྱུག་པོ་ཨོ་དེ་ཟེར་གི་ན་དེ་ཚོ་ཕྱུག་པོ་ནི་དངོས་གནས་ཀྱི་ཕྱུག་པོ་ཡིན་ཟེར་མ་ཟེར། སང་ཉིན་ཕུཊ་བོལ་ལ་དེ་གི་དེ་ར་ཡོད། དེ་མིན་ན་ང་རང་ཚོ་ཕྱུག་པོ་ཡིན་ཟེར་མཁན་ཚོ་དེ་དབྱར་རྩྭ་དགུན་འབུ་རེད་ཟེར། ཞག་པོ་གཅིག་གིས་ཕྱུག་པོ་ཟེར། ཞག་པོ་གཉིས་གསུམ་བྱས། ཨོ་དབྱར་རྩྭ་དགུན་འབུ་རྒྱབ་འདུག་ཁང་པ་བེང་ལ་ཤོར་ཚར་འདུག་ཅིག་ཅིག་བྱས་ཚར་འདུག་ཨོ་སྨྱོ་ལག་འདུག་ཨ་རག་ཁ་ཡང་འཐུང་བསྡད་འདུག་ཟེར་གྱི་ཚར་འདུག་ཨོ་ད་དེ་འདྲ་དེ་ཕྱུག་པོ་སྤྲང་དུ་འགྲོ་རྒྱུ་ལ་ཅང་འགོར་རྒྱུ་ཅང་ཡོད་མ་རེད། བདེ་བར་བསམ་ནས་ཟས་ཟོས་པ་དུག་ཏུ་གྱུར་པ་དང་། ད་ཁ་ལག་ཞེ་པོ་ཟ་ཤ་མང་པོ་དགའ་བ་ཤ་ཟ་དེ་ཤ་དུག་གྱུར་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། དེ་མིན་ན་གཉང་ཤར་སྐོར་ཤོར་ནས་ཉལ་ས་ནང་གཉང་པ་ཤོར་དེ་འདྲ་འོང་འདུག་བ། ད་ཟས་དུག་ཤོར་ནས། དུག་ནད་ཀྱི་ནད་དྲག་པོ་འབྱུང་བ་དང་། གློ་བུར་དུ་འཁོན་འཐབ་འབྱུང་བ། གློ་བུར་དུ་དེ་ནས་དགྲ་འཁྲུག་པ་བྱུང་བ་ལ་སོགས་པ་དང་། སྙིང་ནད་འཁོན་འཐབ་ཟེར་ན་ཕ་བསད་ཀྱོག་མ་བསད་ཀྱོག་གི་འཁོན་རྒྱུ་དེ་ལ་དེར་འཁོན་འཐབ་ཟེར། སྙིང་ནད་འོ་གི་འཁྲུག་པ་དེ་ལ་འཁོན་འཐབ་ཟེར། ཁང་གཞི་དེ་མེ་ཡིས་ཚིག་པ་དང་། ད་དེ་མདང་ཁར་ཉིན་ཅིག་ག་ང་ཚོ་འདི་རུ་ཡོལ་དབང་དེ་ནས་སེང་དཔལ་ལྡན་གྱི་དེ་ཚོང་ཁང་ཚོ་སྐར་མ་ཁ་ཤས་ཡས་མས་ཟེར་ནས་གོ་བརྡ་ནང་བཞིན་བཟོས་བཞག་འདུག་ད་དེ་ནང་བཞིན་ཡོང་གི་རེད། ང་ཚོ་ནི་གཞི་ནས་ང་རང་ཚོ་བོད་འདི་ང་རང་ཚོ་མཚོ་སྔོན་དེ་ནས་ལྷག་པའི་ཁང་པ་ང་རང་མིག་མཐོང་སར་ཚིག་སོང་། ང་རང་ཚོའི་མུ་ཟུ་གི་མེའི་ནོར་བུ་ཁང་པ་མིག་མཐོང་སར་ཚིག་སོང་། དཀོན་མཆོག་གསུམ་ལ་མིག་མཐོང་གི་འདུག་དངུལ་གྱི་ག་ཡ་ད་ཡོར་ཡོར་ཤི་འགྲོ་དེ་ཅི་བྱེད་པ་ལན་ཚ་མི་འདུག་ཐབས་ཤེས་ནི་མི་འདུག་དེ་ཚིག་འགྲོ་འདུག་དེ་ནང་བཞིན་རེད། སྔོན་མ་ང་ཚོ་ཨ་མ་གྲོངས་མཁན་ཚོ་ནང་ཚོ་ཚིག་བཀྲ་ཤིས་སྒང་པ་ནང་པུ་ར་ཚིག་ནི་ཡ་ཀ་ར་ཁབ་ཀྱོག་ཀྱོག་ཅན་མ་འདུག་ང་ཚོ་ཨ་ཞང་སི་ཏར་ཟེར་གྱི་ཨ་ཞང་སི་ཏར་ཆོས་གང་མ་ཟེར་རེད་དོ། སེམས་འདུག་ཁང་པ་ཚིག་འགྲོ་འདུག་ཁང་པ་ཚིག་འགྲོ་འདུག་ཁང་པ་མེད་ངུར་པ་འདུག་ཨ་ཞང་སི་ཏར་གྲོངས་དང་མེ་ནང་ཡར་འཛུལ་སོང་། ད་ལྟ་ཕ་གི་ནི་ཁོང་ཚོ་གི་ཅིག་སྡིག་སྡུག་འཇོག་ས་ཆགས་ཀྱི་འདི་མར་ཁུར་འོང་གི་ཅིག་ལ་སྒྲོལ་མ་ཐང་ལ་འཁོར་སླེབས་སོང་། མེ་ནང་ཡར་འཛུལ་དེ་གི་གྲོངས། མི་ཐམས་ཅད་བཀའ་གིས་བཏང་ཁྱོད་ཅག་ཡ་གི་སྒྲོལ་མ་ཐང་ག་ཚོད་ཉོ་ཁྱོད་ཡ་གི་ལྕགས་སྒམ་ནང་གཡུ་བྱུ་རུ་དུ་པེ་ཤག་གི་མ་གང་དེ་ཅི་ཉོ་ཉོ་བ་ཁྱོད་ལྐུགས་པ་ལ་ང་རང་སྒྲོལ་མ་ཐང་ག་ཚོད་ཕང་བོ་ཅི་དྲག་བཟོ་གི་ཉོ་སོང་། སྒྲོལ་མ་ཐང་ག་གི་ཏུ་ཆེ་བ་རྣམ་དག་རེད་དོ། བསམ་བློ་བཏང་དཔེ་མི་ཆེ་བ་རྣམ་དག་རེད། དངོས་གནས་ཀྱི་ཧ་ལས། དངོས་གནས་ཅིག་དངོས་གནས་སངས་རྒྱས་ཀྱི་ཞལ་གཟིགས་ཐོབ་ས་རེད། ཁོ་པེ་ཤག་ལ་མ་བསམ། གཡུ་བྱུ་རུ་ལ་མ་བསམ། པེ་ཤག་མ་བསམ། དེ་དུས་གང་བཀྲ་ཤིས་སྒང་པའི་སྒམ་གཅིག་ནང་ལ་མདང་དེ་ཚང་ལྷམ་ན་ཀ་རོར་མང་པོ་གི་ཅ་ལག་ཡོད་ས་རེད། རྒྱ་གར་ཁོ་རང་སྒོར་མོ་འབུམ་དྲུག་བདུན་གྱི་སྐད་ཆ་བཤད་འདུག་དེ་འདྲ་གི་དེ་ནས་དེ་དུས་གང་དེ་ར་བས་བཤད་པ་དེ་ཚོ་ཁྱེར་མ་ཡོང་བྱས། སྒྲོལ་མའི་ཐང་ག་དེ་ཁོ་དེ་ཐང་སོང་མ་མེད་ན། བསམ་བློ་བཏང་ད་ལྟ་ང་ཚོ་བསམ་བློ་བཏང་ཁྱེད་ཚོ་དགེ་བཤེས་རེད། དེ་ལྐུགས་རྟགས་རེད། བསམ་བློ་ཡག་པོ་ཞིག་བཏང་ཐལ་མོ་སྦྱར་བའི་སྐད་ཆ་ཅིག་རེད་བ། དེ་ཚོ་གི་དེ་ནས་དངོས་གནས་ཆོས་དང་བླ་མ་ལ་དད་པ་དེ་འདྲ་རེད། དེ་འདུག་གང་ལ་ད་ང་རང་ཚོ་དེར་མེ་ཡི་ཚིག་ནི་ཁང་པ་དེ་ལ་ཚིག་འགྲོ་མཁན་དེ་འདྲ་ཡོད། ད་ཆ་རྒྱུ་ཟིན། ཕྱི་ནད་དྲག་པོ་ཐེབས་པ་དང་གཉེན་ཉེ་བ་རྣམས་ཤི་བ་ལ་སོགས་པ་དང་རང་གི་གཉེན་ཉེ་བ་ཤི་བ་ལ་སོགས་གྱུར་པའི་གི་སྡུག་བསྔལ་རང་གི་ཕ་མ་བུ་ཕྲུག་ཤི། དྲུག་པ་སྡུག་བསྔལ་གྱི་སྡུག་བསྔལ་ནི་ཟེར། སྡུག་བསྔལ་སྔ་མ་མ་སངས་པར་ཟེར་ཕྱི་མ་སྣོན་པ་སྟེ་ཟེར། ཨ་ཕ་ཤི་བ་དང་ཨ་མ་ཤི་བ། རྟ་གཏོར་བའི་ཐོག་ལ་མཛོ་ཤི་བ། འོ་ཡ་ཁང་པ་བརྩིགས་པའི་ཐོག་ལ་མི་ཤི་བ་ལ་སོགས་པའི་གི་མི་ཤི་བའི་གི་སྟེང་དུ་རྒྱུ་ནོར་དགྲ་ཡིས་བཅོམ་པ་ཟེར། ད་རང་གི་མི་ཤི་དང་དེ་ཇག་པ་དང་རྒྱུ་རྩོད་ནས་ཁམས་ལུང་པ་སོགས་སྙེ་མ་དེ་འདྲ་ཇག་པ་མང་པོ་ཡོད་རེད། དེང་སང་ཇག་པ་མི་འདུག་བ། དང་དེང་སང་ད་ཇག་པ་དང་རྐུན་མ་དེ་ཅིག་ཉུང་ཉུང་རེད། ད་རྒྱ་གར་གི་ས་མཚམས་ཡར་མར་ག་ཇག་པ་འདུག་ཟེར་བ་འདི་ཇག་པ་དང་འདི་ཚོ་ཅང་མི་འདུག་མིག་མཐོང་གི་མཐོང་གི་འཕྲོག་འགྲོ་གི་འདི་ལ་ཇག་པ་ཟེར་རེད། འོ་ཡ་དེ་ད་མིག་མི་མཐོང་གི་ཇག་པ་ནི་ད་ནེ་པ་ལ་ཁང་དེ་རེད། ཁོ་རང་མགོ་ནས་མཇུག་ཏུ་ཐམས་ཅད་ཇག་པ་ཁ་རྐྱང་རེད། དེ་མ་གཏོགས་ཀྱང་མིག་མཐོང་གི་ཇག་པ་དེ་འཇོན་མི་འདུག་ནད་འབྱུང་བའི་གི་སྟེང་དུ་གྱོད་ཁ་ཟེར་ཁ་མཆུ་ཟེར། གྱོད་ཁ་ཁ་མཆུ་དང་གཏམ་ངན་ཐོས་པ་སོགས་སྡུག་བསྔལ་བརྩེགས་མར་འབྱུང་བ་རྣམས་སོ། བདུན་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་འཁོར་བའི་གི་སྐབས་འདིར་སྡུག་བསྔལ་གྱི་རང་བཞིན་ལས་མེད་པས་ཟེར། ད་ཐམས་ཅད་སྡུག་བསྔལ་ཁ་ཡ་དགྲ་སྡང་བ་དང་འཕྲད་པའི་གི་ལྡོག་པའི་སྡུག་བསྔལ་ཟེར། འདིར་བསམ་ད་གོ་ཡང་ནས་ལྡོག་པའི་སྡུག་བསྔལ་ཟེར། ད་ནར་ལྡོག་པ་ལྡོག་ཅེས་བཤད་དོ། ལྡོག་པའི་གི་སྡུག་བསྔལ། གཉེན་བྱམས་པ་དང་བྲལ་བའི་གི་ལྡོག་པའི་གི་སྡུག་བསྔལ་འདི་ད་ནར་ལྡོག་ལྡོག་ཟེར་དོག་པོ་དོག་རྐང་ཤུགས་དོག་པོ་རྐང་ཧམ་དོག་པོ་ཤ་དོག་པོ་ཟེར་མཁན་དེ་རེད། དེ་ཡིན་དུས་གང་སྡུག་བསྔལ་ཟེར། འདོད་པ་ཐོག་ཏུ་མི་ཁེལ་བའི་གི་སྡུག་བསྔལ། ད་ངས་ཚུལ་ཁྲིམས་ལ་ཁ་པར་བཏང་ནས་ཁྱོད་སྒོ་གཅིག་ག་ཆོད་མི་འདུག་ངས་འདི་ནས་ཁོ་མི་གཉིས་ལ་གྲགས་ཆེ་ཁྱོད་ཀྱི་རོ་རེ་བ་བྱས་འདི་ཡག་པོ་བྱུང་ཁྱོད་ཡག་པོ་རྩ་ནས་བཟོས་མི་འདུག་ཁོས་ཡག་པོ་བཟོས་བཞག་ཟེར། ངས་འདི་ཟ་པོ་མ་བཟོས་ཀྱང་དེ་མ་ཅིག་ལབ་དུས་གང་བ་དེ་ཁོ་ང་ཅི་ཟེར་སོང་། ད་རིན་པོ་ཆེ་ད་ང་ད་ལོ་ཀོ་པི་རིག་ན་ནི་ཟེར་པ་དྲན་པ་དེ་ཡ་བརྗེད་དེ་སྔོན་མ་ནང་བཞིན་ངས་ཐ་མ་འཐུང་མི་ཤེས། ཨོ་ད་ཁྱོད་ཁས་ལེན་འགྲིག་ད་དེ་འདྲ་བྱས་ན་ཁྱོད་ཁག་མེད། དེ་མ་གཏོགས་ཁྱོད་ལས་ཀ་རྩ་ནས་འགྲིག་མི་འདུག་ཟེར། ངས་ཁ་ལ་ད་ཁོ་བཀའ་བཀྱོན་ཡག་པོ་ཞིག་བཏང་། ཡང་དག་པའི་སྡུག་བསྔལ་ཟེར། མ་གཞི་ད་དེ་ཉི་མ་རྒྱལ་མཚན་ད་དེ་ཚེ་བརྟན་གཉིས་ཀྱི་ལྟས་སྟེར་ཏེ་ཁོས་གཉིས་ལས་ཀྱང་ཅིག་ཚུལ་ཁྲིམས་ལ་གཏོགས་རེ་བ་ཆེ་རེ་བྱེད་རེ་བྱེད་རྒྱུ་ཁོ། འདོད་པ་ཐོབ་ཐོབ་པ་མི་ཁེལ་ལུགས་ངོ་མ་དག་པོ་དང་དངོས་གནས་ཁོ་གི་ཅིག་བརྟག་དཔྱད་བྱེད་བྱེད་དེ་ཡག་པོ་ཞུ་འོས་ཏེ། ཁྲེལ་དང་རྣམ་དབྱེ་དང་ཅིག་དག་ཆ་ཐམས་ཅད་དག་པོ་རེད་འོང་། ད་ད་ལོ་ཅིག་ཁོ་ན་ས་ཡིན་ན་གང་ཡིན་ན་ཅིག་ཤུགས་ཤོར་ཚར་འདུག་ད། འདོད་པ་ཐོག་ཏུ་མི་ཁེལ་བའི་གི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་གི་སྡུག་བསྔལ། སྐུའི་ངལ་ད་ལོ་སྤྲེལ་རྒྱབ་རྒྱུ་ཀུན་བཟང་བླ་མའི་དེ་ཀུན་བཟང་བླ་མའི་ཞལ་ལུང་ལ་མ་བཏང་མང་པོ། ཨོ་ཅི་སྟེ་ཁྱོད་རང་ཀུན་བཟང་བླ་མའི་ཞལ་ཁྱོད་རང་ཀམ་པུ་ཊར་ནང་བཅོལ་བ་ཅིག་བྱས་ཏེ་ཏོག་ཕན་ས་ཡོད་ཟེར། ད་དེ་རིང་ཁོ་དེ་སྐད་ཆ་ལན་སངས་རྒྱས་ས་ཡོང་ནས་ཁྱོད་ང་ལ་སྤྲད་མ་བྱུང་བ་ཟེར། ངས་ཁྱོད་ལ་ཕན་ཐོགས་བྱུང་བ་ད་རུང་ཁྱོད་ངའི་ཁ་བཏགས་འཐེན་ཁྱོད་བསྐྱལ་དགོས་རེད་ལས། ཧེ་ཧེ་སྐད་ཤུགས་འདྲ་གོ། དེ་ཡིན་དུས་གང་ལ་ཁོས་ཀམ་པུ་ཊར་ནང་རྒྱབ་སྐྱོར་ནང་ལ་ཅིག་ཡང་ཡི་གེ་ཅིག་ཆེ་ཅོག་དེ་འདྲ་འདུག་ཁ་ཤས་ནི་པར་རྙིང་པ་ནང་ལ་ནོར་བ་འདུག་ཁྱད་མཚར། སྔོན་མ་དེ་འདྲ་འདི་སྐོར་པར་རྙིང་པ་བོད་ལ་རྒྱབ་པའི་ཤིང་པར་དེ་ཚོ་ནང་ཡང་ད་རུང་ནོར་བསྡད་ཀྱི་འདུག་ག་འདྲ་བྱུང་ཡིན་ཅི་ཤེས། གཞན་ཡང་འཁོར་བའི་གི་ཁམས་འདིར་ཟེར་ལས་ཅི་དང་ལས་འདི་དང་ཅི་དང་ཅི་བྱས་ཀྱང་ཟེར་འདུག་བ། ད་འདི་ཡང་བྱས་ཟེར་གི་འདི་བྱས་སོང་། འདི་ག་འདྲ་ཅིག་མ་མཐོང་བ་རེད། ཅི་དང་ཅི་བྱས་ཀྱང་ཟེར་བ་རེད་བ། དེ་ཅི་དང་ཅིས་ཀྱང་ཟེར་བ་རེད། ད་དེ་འདྲ་ད་ནོར་དགོས་རྒྱུ་འདྲ་ཅིག་མི་འདུག་ཚེ་བརྟན་གྱི་ག་རེ་དུར་མིག་དང་ཡིན་ཅིག་མིག་དང་ཟེར་བ་དེ་ཅི་དང་ཅི་བྱས་ཀྱང་ཟེར་བ་རེད། འདི་ཅི་དང་ཅི་ཟེར་ན་འདི་ཅི་སྒྲ་རེད་བ། ཅི་དང་ཅི་བྱས་གང་དང་གང་བྱས་ཀྱང་ཟེར་གང་དང་གང་བྱས་ཀྱང་ཅི་དང་ཅི་བྱས་ཟེར་གཅིག་པ་རེད། ག་འདྲ་འདུག་འདུས། ཨོ་ད་ནི་འདི་བ་ཡི་ཆ་ཚིག་བྱས་འདུས། ཨོ་ད་ལྟ་ཁུས་ཟེར་ད་ཚུལ་ཁྲིམས་ཀྱི་ཟེར་ད་འདི། ཅ་གི་གུ་ཅི་ཟེར་ཅི་འདུས། ཅ་གི་གུ་ཅི་ཀྱང་འདུས། ཅི་དང་ཅི་ཟེར་གི་གཉིས་ཀར་ཅི་ཀྱང་ཅི་འདུས། ས་མི་འདུག་བ། ཨོ་དེ་ཡ་དགོས་མི་འདུག་དོན་དག་མི་འདུག་ཅ་གི་གུ་ཅི་ཟེར་ཅི་ཟེར་གི་ཅིག་དུ་རུ་ཅིག་བྱེད་སྒྲ་ཅིག་བརྒྱབ་ཤག་ཨོ་དེ་འོག་ལ་བྱེད་དགོས་དེ་ཟེར་སོང་། ད་དེ་དངོས་གནས་འདི་གི་སྐྱོན་རེད་མི་འདུག་ཚེ་བརྟན་སྐྱོན་རེད་མི་འདུག་ད་འདི་ཁོ་རང་ཕ་གི་ཁོ་རང་ཚུལ་ཁྲིམས་ཁོ་རང་སྐྱོན་རེད་མི་འདུག་ཅི་དང་ཅི་བྱས་ཀྱང་ཟེར་སྡུག་བསྔལ་གྱི་རྒྱུ་དང་དེ་ཚོ་བཟོ་རོགས་བྱེད་མཁན་རྣམ་པ་སྨྱུ་གུ་གི་ཐམས་ཅད་བཟོས་དང་མ་འོངས་པ་ལ་ཕན་ཐོགས་རེད། དེ་ཡང་དཔེ་ཆ་འདྲ་མི་འདྲ་ཡར་འཁྱམས་འགྲོ་དུས་ཨོ་འདི་འདྲ་རེད་འདུག་བ་ཟེར་མཁན་ཁྱེད་རང་ཚོ་ཐམས་ཅད་བཟོས་ཡི་གེ་འབྲི་ཤེས་དགོས་ཀྱི་ཡ། ཡི་གེ་འབྲི་མི་ཤེས་ན་འོས་ཀྱི་མ་རེད། ཐམས་ཅད་ང་ཚོ་ནེ་པཱལ་སྐད་ཆ་མིན་ན་ཨལ་ཤི་མ་བྱེད། ཡག་པོ་བྲིས་ཏེ་ཞབས་ཏོག་རེད། འོ་འདི་འདྲ་བལྟས་ན་ཅུང་མ་གོ་བ་ཡག་པོ་ལེན་དགོས། སྡུག་བསྔལ་གྱི་རྒྱུ་དང་། སྡུག་བསྔལ་དང་སྡུག་བསྔལ་ཁོ་ན་ལས་མ་འདས་སོ། ལྷག་པར་རྒྱུ་ནོར་ལོངས་སྤྱོད་ཅེས་མིང་སྙན་པོ་ཞིག་བཏགས་ནས་ཀུན་གྱིས་ཡིད་སྨོན་དུ་བྱས་ཀྱང་དེ་ནི་སྤྱོད་མ་ཤེས་ན་ནི་ཕུང་ཚབས་ཆེ་བ་ཡིན། རྒྱུ་ཟེར་མཁན་དེ་ཅིག་ཡོད་ན་དེ་ཡག་པོ་ད་རེད་དེ། རྒྱུ་ཟེར་མཁན་དེ་ཡག་པོ་ཅིག་བེད་སྤྱོད་བྱེད་མ་ཤེས་ན་རྒྱུ་ཟེར་མཁན་དེ་ཕུང་ཚབས་ཆེན་པོ་རེད་ད་རེད། ཁ་མཆུ་མང་པོ་དགྲ་འཁྲུག་པ་མང་པོ་བཙལ་འོང་བ་རེད། ང་རང་ཚོ་ནི་ནོར་ནི་བསགས་དང་བསྲུང་དང་སྤེལ་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ཟེར་ཕ་མ་ཕུང་ཁྲོལ་ཨར་སྐབས་ལ་རྒྱུ་ཡི་འཁྲུག་པ་ཤོར་བ་རེད། བླ་མ་སློབ་མ་ཨར་སྐབས་ལ་རྒྱུ་ཡི་དམ་ཚིག་ཆག་པ་རེད། གཉེན་སྤུན་ཨར་སྐབས་ལ་རྒྱུ་ཡི་མི་ཚེ། གྲོགས་པོ་གྲོགས་མོ་ཨར་སྐབས་ལ་རྒྱུ་གི་འཁྲུག་ཤོར། རྒྱལ་ཁབ་རྒྱལ་ཁབ་ཨར་སྐབས་རྒྱུ་ཟེར་མཁན་དེ་འཁྲུག་ཤིང་ལ་སྡུག་ཤོས་དེ་རེད། ཡ་དེ་ཡིན་དུས་གང་ལ་དེ་ནས་ཚེ་སྤྱོད་མ་ཤེས་ན་ཚེ་ཕུང་ཚབས་ཆེ་བ་རྒྱུ་ཡི་དོན་དུ་ལས་ངན་པ་མང་པོ་བསགས། ཁྱི་ར་རྒྱབ་གླ་བཙོང་རྐུ་བཙོང་མི་བསད་རྟ་རྒྱལ་རེ་བྱེད། དེ་ནས་ཅིག་རྒྱུ་ཡོད་ཚར་ནས་ཡང་དེའི་ཐོག་ལ་འཁྲུག་པ་མང་པོ་ཡོད། དེའི་ཐོག་ལ་ཁ་མཆུ་མང་པོ་ཤོར། རྗེ་མི་ལས་ནོར་དང་པོ་བདག་བདག་གི་གཞན་སྨོན་པོ་ག་འདྲ་ཡིན་པ་རེད། འདི་དང་པོ་མི་བལྟས་ན་ཅིག་སྐྱིད་པོ་འདུག་ཟེར། རང་ཡང་ཡང་སྣང་ལ་ཤར། ཅི་ཙམ་ཡོད་ཀྱང་ཆོག་ཤེས་མེད། ག་ཚོད་རྒྱུ་ཡོད་ན་ཆོག་ཤེས་རྩ་ནས་ཡོད་མ་རེད། རྒྱུ་ག་ཚོད་ཡོད་ན་ཆོག་ཤེས་མེད། བར་དུ་སེར་སྣའི་མདུད་པས་བཅིངས་ཟེར། བར་དུ་ནི་ཐག་པ་གིས་བསྡམས་པའི་གི་ནང་བཞིན་རྩ་དཀོན་མཆོག་ལ་མཆོད་མི་རག་ངན་སློང་ལ་སྦྱིན་མི་རག་དགེ་བའི་ཕྱོགས་སུ་གཏོང་མི་ཕོད། དགྲ་འདྲེ་གཉིས་ཀྱི་གཡབ་མོ་ཡིན་ཟེར། དགྲ་ཡང་དེ་ནས་ག་རེ་ཟེར་གི་རྒྱུ་གི་གཡབ་རེད། འདྲེ་ཡང་རྒྱུ་ཡོད་མཁན་དེ་ལ་འདྲེ་དེ་བསྡམ་གི་རེད། དེ་གཡབ་མོ་ཡིན། རང་གིས་བསགས་པ་མི་ཡིས་སྤྱོད། རང་གི་རྒྱུ་ག་ཚོད་བསགས་ཤེ་ན་སང་ཉིན་མི་ཡིས་གིས་སྤྱོད་འགྲོ། ལོངས་སྤྱོད་རང་སྤྱོད་ཡོང་མི་ཡོང་རེད། ཐ་མ་སྲོག་གི་བདུད་དུ་འོང་ཟེར། ད་རྒྱུ་མང་པོ་ཡོད་མཁན་རེད། དེ་ནས་རྐུ་མ་ལེན་འོང་། ཇག་པ་ལེན་འོང་བསད་འགྲོ་རེད། དགྲ་བོའི་ནོར་གཉེར་སེམས་ལ་སེམས་ཟེར། དགྲ་བོའི་ནོར་གཉེར། དགྲ་བོའི་ནོར་གཉེར་གཉེར་ཟེར་ན་སྲུང་མཁན་དེ་ཟེར། རྒྱུ་བདག་པོ་རྒྱབ་མཁན་དེ་སེམས་ལ་སེམས། འཁོར་བའི་གི་བསླུ་རྡོ་ང་། འཁོར་བའི་གི་བསླུ་རྡོ་སྤང་བ་ཡིན་ཟེར། བདུད་ཀྱི་མགོ་སྐོར་ངས་མི་བྱེད་ཟེར། རྒྱུ་ནོར་བསགས་ན་སྙིང་པོ་མ་རེད། རྒྱུ་ནོར་བསགས་ན་དངོས་གནས་སྙིང་པོ་མི་མཐོང་མཐོང་འདུག་རྒྱུ་ག་ཚོད་ཡོད་མཁན་མི་ཐམས་ཅད་ཅིག་དཀོན་ཕྱིའི་ཚེ་ཕྱི་མ་ཁྱེར་བཏང་རྒྱུ་ནི་ཅང་མི་འདུག་ཡོད་ན་ལོངས་ནས་ཆེ། ལྷག་པར་དུ་རྒྱུ་ཕྱུག་པོ་སྨན་བཅོས་པ་བྱེད་མི་འདུག་སྡུག་ག་ལ་དཀོན་མཆོག་སོ་ན་ཚ་སྡུག་པོ་ལ་སྨན་བཅོས་བྱས་ན་འཕྲོ་བརླག་རེད་བ། ང་ནི་ཕན་ནི་ཕན་ས་མ་རེད། དེ་བྱས་ན་འཕྲོ་བརླག་རེད་བ། གང་ཟེར་འདི་ནི་ཅིག་ཁྱོད་སྨན་བཅོས་མ་བྱས་ན་ཅིག་ཅིག་ཕན་ཐོགས་ཀྱི་རེད་བས། སྨན་བཅོས་མ་ན་ཁོར་གྱི་རྒྱུ་གི་ལུས་འདི་ནི་ཕན་ཐོགས་ཀྱི་བྱ་བ་མ་རེད། སྨན་བཅོས་བྱས་ན་ཅིག་ཐུབ་ཀྱི་རྒྱུ་ཅིག་ཅིག་ཡོད་ན་ཕན་ཅིག་སྨན་བཅོས་རེ་ཅིག་དཀོན་མཆོག་ངན་སློང་བརྗེ་བ་བཏང་དགོས་རེད། འཕྲོ་བརླག་རེད་པ་ཟེར་དེ་གང་ལ་ད་རང་ནས་ཤེས་འགྲོ་གི་རེད། དེ་ཁོ་ཅིག་ཁོས་བེད་སྤྱོད་བྱས་རེད་བྱས་མ་བྱས་པ་ཞིག་ཁོ་སྐྱིད་ལུས་རྒྱུ་རེད། དེ་ཆ་ཆེན་པོ་ད་རང་དེ་འདྲ་གི་དེ་ནས་ཆགས་ཞེན་ཆེན་པོ། རྒྱུ་ནོར་ཡོད་པ་རྣམས་ཀྱིས་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་སོགས་ཆོས་བརྒྱད་དང་མ་འདྲེས་པ་རྣམ་པར་དག་པར་བྱས་ན་ཚོགས་གཉིས་རྫོགས་པའི་རྒྱུ་ཡིན་ཀྱང་སེར་སྣ་དམ་པོས་བཅིངས་ནས་ཟེར། ད་འདི་བཅིངས་ང་ཟེར་བཅིངས་ཡིན་པས་བཅིངས་ནས་རང་གིས་མི་སྤྱོད་གཞན་ལ་བྱ་ཐབས་རེད་ཟེར། བྱ་ཐབས་ཟེར་ན་བྱ་དང་ང་ཚོ་སྐད་ཆ་ནང་ཧ་མི་གོ་དང་སང་ཁྱོད་ཁོང་ཚོ་བྱ་ཐབས་ཟེར་དུས་སྒང་ལ་བྱ་ཕར་དཀྲུགས་ན་ཀླད་རྩ་ལས་དེ་དུས་ཀྱི་བྱ་ཐབས་ཟེར། དེ་ལྟར་མ་ཕོད་པར་བསགས་པའི་གི་ཚེ་འདིར་ཡང་ཡི་དྭགས་གཏེར་སྲུང་དང་འདྲ་ལ་ཕྱི་མ་ནི་ཡི་དྭགས་ལྟར་མི་བཟོད་པ་དང་ལ་ལ་ནི་ནོར་ལ་སེམས་ཆགས་ནས་ཀྱི་དུག་སྦྲུལ་སྐྱེ་བ་དང་ང་ནི་ཟེར་གྱི་འདུག་བ། དཔེ་མི་རྒྱུ་ལ་ཆགས་ཚར་ཤར་ནི་རྒྱུ་དེ་ཡོད་ཚར་ནི་དུག་སྦྲུལ་ཅིག་འདུག་ཟེར་མཁན་འདྲ་བོ་དང་སྡིག་པ་ར་ཚར་དེ་ནི་སྦྲུལ་ལ་འཐབ་དེ་འདུག་ཟེར་མཁན་འདྲ་བོ་དེ་འདྲ་ཟེར་གྱི་འདུག་བ། དེ་མ་ནི་ཡིན་གྱི་རེད། ལ་ལ་ནོར་ཕྱིར་འཐབ་རྩོད་ཞེ་སྡང་གི་རྐྱེན་བྱས་ནས་དམྱལ་བར་སྐྱེ་བ་མང་བས་ཀྱི་ཀུན་གྱིས་བག་ཡོད་དང་ལྡན་པར་བྱའོ་ཟེར་ལ། བག་ཡོད་ལྡན་པར་བྱའོ། ཨོ་བག་ཡོད་ལྡན་པར་བྱའོ་ཟེར། ལྔ་པ་ལྷ་མི་ཡིན་གྱི་འདི་ང་། ཡ་ད་དུས་ཚོད་མི་འདུག་ད་ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ་ཟེར། ལྷ་མ་ཡིན་ཟེར་མཁན་དེ་དཔེ་ཕྲག་དོག་ཚ་བོ། ཡ་ལྷ་མ་ཡིན་གྱི་སྡུག་བསྔལ་དེ་ཕྲག་དོག་གི་སྡུག་བསྔལ་རེད་བ། འཐབ་རྩོད་ཀྱི་སྡུག་བསྔལ་རེད་བ། ང་རང་ཚོ་མི་དེ་ཕྲག་དོག་འོང་ནས་སྐྱིད་པོ་མེད་ཚེ་ལ་གཉིད་འཕྲོ་ཟས་ནི་བཅུད་མི་འགྲོ། རི་རབ་ཀྱི་ཆུ་མཚམས་ནས་གསེར་གྱི་ས་གཞི་ལ་ཐུག་གི་བར་དུ་ཁོང་གསེང་ན་ལྷ་མིན་གྱི་གནས་རྣམས་ཡོད་ལ། ཆུ་མཚམས་ན་སྒྲ་གཅན། དེ་ཡི་འོག་ན་སྐར་ཕྲེང་མགུལ་ཕྲེང་། གསེར་གྱི་ས་གཞི་ལ་ཐག་བཟང་རིས་རྣམས། གོང་མ་ལས་འོག་མ་དག་ལོངས་སྤྱོད་ཆེ་བར་སྣང་བས་དེ་དག་གི་གནས་དང་ཁང་བཟང་གྲོང་ཁྱེར་དང་ལོངས་སྤྱོད་རྣམས་ལྷ་ཡུལ་ལ་འགྲན་པ་ཙམ་རེ་ཡོད་ཅིང་དེ་ནས་ལྷ་མ་ཡིན་རྣམས་རྒྱུན་དུ་ལྷ་ལ་ཕྲག་དོག་ཡང་ད་འདིར་འདི་ལོ་རྒྱུས་མང་པོ་བཤད་ན་དུས་ཚོད་ཀྱི་ཚ་ཚང་ས་མ། དགོས་འདོད་འབྱུང་བའི་གི་དཔག་བསམ་གྱི་ཤིང་དེ་ཡི་གི་འབྲས་བུ་ལྷ་ལ་སྟེར་བའི་གི་རྐྱེན་གྱིས་གི་དཀར་ཕྱོགས་དང་ནག་ཕྱོགས་གཉིས་སོ་སོའི་འཐབ་རྩོད་ཇེ་ཆེར་སོང་། ད་འདི་གི་དཔག་བསམ་གྱི་ཤིང་གི་ནང་རྩོད་པ་གཅིག་ག་ལྷ་ཡི་བུ་མོ་དང་རྩོད་པ་ཡོད། གཙོ་བོ་གཅིག་དེ་དཔག་བསམ་གྱི་ཤིང་གི་དེ་ནི་རྩ་བ་དེ་མི་ཡུལ་ལ་སྐྱེས། ཡལ་ག་དང་དེ་ཚོ་ཐམས་ཅད་དེ་ནས་བཀོད་པར་འདི་ལ་སྐྱེས། ཀླུ་ཡུལ་དུ་སྐྱེས། དེ་ནས་དེ་ནང་བཞིན་གཅིག་གིས་ང་རང་ཚོ་གང་ཟེར་ཡང་། དེ་ནས་ལྷ་མ་ཡིན་གྱི་བུད་མེད་ཐམས་ཅད་ལྷ་ཡུལ་གྱི་དེ་ནས་བུ་མོ་ཐམས་ཅད་ཀྱི་གྲོགས་དེ་ལ་མིག་སེར་སྐྱེས། དེ་ནས་འཐབ་རེས་སྐྱེས། འཛིང་རེས་སྐྱེས། མགོ་དང་ལག་པ་ཐམས་ཅད་བཅད། ལྷ་ཡི་གི་དེ་ནས་རྣམ་གྲངས་ཡང་དེ་འདྲ་གི་དེ་ནས་སྡུག་བསྔལ་མེད་ད་ཡིན། ལྷ་མ་ཡིན་ཐམས་ཅད་དེ་འདྲ་གི་དེ་ནས་བསད་འགྲོ་བ་དང་རྡུང་འགྲོ་བའི་གི་སྡུག་བསྔལ་མང་པོ་ཅིག་སྐྱེས་ནས་དེ་ནས་ལྷ་དང་དེ་ནས་ང་རང་ཚོའི་གི་དེ་ལྷ་མ་ཡིན་གྱི་འཐབ་རྩོད་ལ་སོགས་པ་དཔག་བསམ་གྱི་ཤིང་དང་ལྷ་ཡི་བུད་མེད་དེ་ནས་འཐབ་རྩོད་ཀྱི་གཙོ་བོ་ཕྲག་དོག་གི་དབང་གིས་རྩོད་པ་ཤོར་འགྲོ་ཡོད། མཐར་30་རྩ་3་གྱི་ལྷ་དང་གསེར་ལྡན་གྱི་བར་འཐབ་པའི་གི་དཔུང་ཡན་ལག་བཞི་པའི་གི་ཚོགས་དང་བཅས་པ་འོངས་ཏེ་རྡོ་རྗེ་དང་ཟླ་བོ་ཆེ་དང་འཁོར་ལོ་དང་རི་རབ་ལ་སོགས་པའི་གི་ཆེར་འཕེན་རེས་བྱས་པའི་ཆེར་འཕེན་རེས་བྱས་པས་ཤིན་ཏུ་འཁྲུགས་ཤིང་། ལྷ་རྣམས་ཀྱི་མགོ་བོ་མ་བྱས་ན་ལྷ་ཡི་འཆི་གསོད་ཀྱི་དུས་ཚིགས་ཀྱི་ཚོད་ལ་ལྷ་ཟེར་མཁན་དེ་བསོད་ནམས་ཆེན་པོ། མགོ་ལ་དམར་པོ་མགོ་རིལ་ལི་མ་བྱས་ཀྱི་བར་དུ་བྱས་ན་ཚ་དྲག་སོགས་གློ་བ་དང་མཆིན་པ་ལག་པ་བཅད་པ་ཡིན་ན་སྨན་གྱི་དེ་ནས་གང་ལྷ་ཡི་གི་དུས་ཚིགས་ཀྱི་གསོ་ཐུབ་པ་དེ་ལ་ལྷ་མ་ཡིན་ནི་སྙིང་རྗེ་བསོད་ནམས་མེད་པའི་དབང་གིས་ང་རང་ཚོ་མི་ནང་བཞིན་མགོ་ལ་ཕོག་ན་མགོ་ཤི། རྐང་པ་ཕོག་ན་རྐང་པ་ཆག་གྲོད་པ་ཕོག་ན་རྒྱུ་མ་ཐོན་དེ་འདྲ་བྱེད་དུ་གྱུར་ཏེ་ལྷ་མིན་རྣམས་ནི་མི་དང་འདྲ་བའི་གི་གང་གནས་ལ་ཕོག་པའི་གི་འཆི་བ་སོགས་སྡུག་བསྔལ་དཔག་ཏུ་མེད་པ་དང་ལྷ་བསོད་ནམས་ཆེ་བའི་གི་ཐོག་ལ་ལྷ་མ་ཡིན་འོག་ཏུ་ཡོད་པའི་གི་ལྷ་མིན་བསད་པའི་གི་རོ་རྣམས་འབབ་ཏུ་ཤོར་བའི་གི་ས་གཡོ་བ་དང་ཁྲག་གི་རྒྱ་མཚོའམ་དམར་པོར་གྱུར་པའི་གི་རྒྱ་མཚོའམ་ཟེར་གི་འདམ་རིལ་དགོས་ཡི་མི་འདུག་གི་དུས། ཁྲག་གི་རྒྱ་མཚོ་དམར་པོར་གྱུར་ཞིང་ཟེར་བ་རེད། འམ་ཟེར་གྱི་དུས། འང་དུས་ཨ་ལས་འང་ཡིན་གྱི་རེད། འམ་བྲིས། རྒྱ་མཚོའམ་ཟེར་ན་འང་ངམ། ཡང་ངང་བཟོ་རོགས་བྱེད། རྒྱ་མཚོའང་དམར་པོར་གྱུར་པའི་ཟེར། ད་གཞན་དག་ཕར་ཞོག་དེ་ནས་ཁར་ཁར་ཁྲག་གི་རྒྱ་མཚོའང་ཟེར། འམ་ཟེར་ད་དེ་རྒྱན་ཅན་འང་བྱས་ན་འགྲིག་ས་དེ་ཕ་གི་ན་འང་འདུག་པས། ད་འདིར་དེ་ན་ནོར་དེ་ད་དེ་ཚོ་ཐམས་ཅད་རྟགས་དམར་གྱི་ཀམ་པུ་ཊར་ནང་བཟོ་བཅུག་བསྒྱུར་བྱེད་དགོས་ད་རེད། དེ་ཚོ་དྲན་པ་བྱེད་དགོས་རེད། དམར་པོར་གྱུར་ཞིང་ཟེར། དམར་པོར་གྱུར་ཞིང་ད་དེ་ཚོ་ཐམས་ཅད་ཀམ་པུ་ཊར་གྱི་སྐྱོན་ཡིན་མཁན་ཅུང་འདྲ་འདུག་ཚུལ་ཁྲིམས་ཀྱི་སྐྱོན་ཡིན་མཁན་འདྲ་བོ་འདུག་དམར་པོར་གྱུར་ཞིང་གི་ཡུལ་དུ་ཟད་པ་གྲངས་ཀྱིས་མི་ཆོད་པ་སོགས་སྡུག་བསྔལ་བརྗོད་ཀྱིས་མི་ལང་། གཞན་ཡང་ནང་དུ་འཐབ་པ་སོགས་ཕྲག་དོག་དང་འཐབ་རྩོད་ཀྱི་དུས་འདས་པའི་གི་དམྱལ་བ་དང་ཁྱད་མེད་པ་ཙམ་མོ་ཟེར། ཙམ་མོ་ཟེར། ད་ཙམ་མོ་ཟེར། ཙམ་མོ་ཙམ་མོ་ཙམ་མོ་ཙམ་མོ། ཡ་ད་ཙམ་མོ་འདི་འདྲ་ཞོག་ དྲུག་པ་ལྷ་ཡི་གི་སྡུག་བསྔལ་བསམ་པ་ལ་ཡང་སྤྱིར་ལྷ་རྣམས་ལ་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱང་རྣམ་སྨིན་ཁོ་ནས་དུས་འདའ་བའི་གི་ཆོས་སྒྲུབ་པའི་གི་བློ་མི་སྐྱེ་བར་ཚེ་ཟད་ནས་འཆི་ལ་ཉེ་བ་ན། བདུད་རྩི་ཁ་ཟས་ཀྱི་རྒྱུན་ཆད་དཔག་བསམ་གྱི་ཤིང་འགྱེལ། ད་དངོས་གནས་ཀྱི་ལྷ་ཐམས་ཅད་དེ་ནི་འདོད་ལྷ་རིགས་དྲུག་ལ་སོགས་པ་ཐམས་ཅད་ད་ཤི་འགྲོ་བའི་གནས་སྐབས་ལྷ་ཡི་གི་འཆི་ལྟས་དེ་འདྲ་བྱུང་བ་ཟེར། དཔག་བསམ་ཤིང་གི་ལྗོན་ཤིང་འགྱེལ། མེ་ཏོག་རྣམས་རྙིང་པ་ཆགས། ཡ་དེ་ལུས་ལ་ཡང་རྔུལ་ཆུ་འབྱུང་། བཀྲག་མདངས་ཉམས་པ་སོགས་འཆི་ལྟས་རྣམས་འབྱུང་བའི་གི་ད་ལྷ་ཡི་འཆི་ལྟས་ལྔ་ཟེར། ང་རང་ཚོ་གི་དེ་ནི་གདན་ལ་བ་དཀར་པོ་ལ་བསྡད་ན་ལོ་དང་ཟླ་བ་མང་པོ་བསྡད་ན་མི་སུན་པ་ལ་སུན། སྐེ་ཡི་གི་དེ་མེ་ཏོག་གི་ཕྲེང་བ་ཐམས་ཅད་རྙིང་། ལུས་ལ་ཡང་རྔུལ་ཆུ་བབས་ནས་དྲི་མ་ཁ། ལྷ་ཡི་གི་དེ་ནི་གྲོགས་པོ་དང་གྲོགས་མོ་ཐམས་ཅད་རྒྱང་ནས་མ་མཐོང་མདུན་ལ་བཅར་མི་ཉན་པ་ད་དེ་ཚོ་ཐམས་ཅད་འདུ་ཤེས་ལྔ་ཡིན་ཟེར་རེད། ད་ནི་དེ་ལྟ་བུའི་གི་འཆི་ལྟས་ལྔ་ལ་སོགས་པ་འབྱུང་བའི་གི་འཆི་བ་ད་དེ་ཚོ་ལོ་རྒྱུས་ཅུང་མ་བཤད་ཀྱི་འདུག་ཡ། ད་ལོ་རྒྱུས་བཤད་ན་དུས་ཚོད་མི་འདུག་མ་ཤི་བར་ས་དུར་ཁྲོད་དུ་བསྐྱལ་ཏེ་ཞག་བདུན་ལ་བསྡད་དགོས་པ་ཡིན། དེ་ཞག་བདུན་དེ་ཡང་མིའི་ལོ་དེ་ནས་50 50བྱས་ཏེ་གང་ལ་350གི་བར་དུ་སླེབས་རུང་དེ་འདྲ་ཡུན་རིང་པོ་རེད། ད་མ་ཤི་དེ་ཡུན་རིང་ཐུང་དེ་ཞེ་པོ་མ་རེད། སྐྱིད་སྡུག་གི་སྐད་ཆ་རེད་བ། སྐྱིད་པོ་བྱུང་ན་ལོ་50ཐམ་པ་དེ་ཡང་ཅིག་ལོ་གཅིག་གི་སྣང་བ་འདྲ་མི་ཤར། སྡུག་པོ་བྱུང་ན་ལོ་གཅིག་གི་སྣང་བ་དེ་ལོ་50གི་སྣང་བ་ཤར། ད་དེ་དངོས་གནས་རེད། ད་ཁྱེད་རང་སོ་ན་རྒྱུ་སོ་ན་མྱོང་བ་མི་མང་པོ་སོ་ན་མྱོང་བ་གི། སོ་དེ་ན་དུས་གང་ཚེ་ང་དེ་མཉམ་སོ་ཞིག་ན་མྱོང་། ད་སྡུག་པོ་བྱས་ན་མཚན་གང་གཅིག་ཟུག་ཅིག་རྒྱབ་དུས་གང་འགྲམ་པ་ཚོ་འདི་འདྲ་བུད། དེ་འདྲ་ཡིན་ནའང་དེ་མཚན་གཅིག་འགྲོ་རྒྱུ་དེ་ལ་ལོ་གཅིག་འགྲོ་ཡིན་ནའང་དངོས་གནས་ཤར་ནམ་རྩ་ནས་ལངས་རྒྱུ་མེད། ཕྱི་ལོགས་གཅིག་སོང་ན་ད་རུང་སྐར་མ་ཁྲ་དེ་མེད། ཡང་ཕྱི་ལོགས་སོང་ན་ཆུ་ཚོད་དེ་ནས་ཡང་ཆུ་ཚོད་3པ། ཡང་དེ་ནས་ཡང་ཆུ་ཚོད་3པ། གཅིག་ཆུ་ཚོད་ག་ཚོད་དེ་ནས་ནམ་རྩ་ལངས་རྒྱུ། ནམ་ལངས་ན་དྲག་གི་ཡོད་ན་ནམ་ལངས་དྲག་རྒྱུ་ག་རེ། ནམ་ལངས་ད་རུང་སྡུག་ཏུ་འགྲོ་དེ། དེ་ནས་སོ་ཕུད་ག་སོང་ཡིན། ད་སོ་ཕུད་རོགས་བྱེད། སོ་ཕུད་མཁན་ཡིན་པ་ཁྱེའུ་ཚོ་ཡིན། ཡིན་ཕྱི་ཆུ། སོ་ཁོ་ལ་དེ་ཁུའི་སྐར་མ་རེ་ཐོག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 ་འདི་ན་གི་དུས་འདི་ན་གི་དྲག་ཡང་ཐོག་ཐོག་འདི་ན་ཐམས་ཅད་ན་གི་ཡིན་གི་ག་ཧ་མོ། ཤམ་ཕུད་མཁན་ཚོ་དོན་མ་གཏོགས་སོ་མེད་ན་ཅིག་ཕུད་འགྲོ་བྱེད། ད་ཤམ་ནི་ང་རང་རླུང་རྟ་རྒྱུག་ནས་ཤེལ་སྒོ་ནང་ཅིག་བལྟས་ཡིན་ཚེ་དེ་ག་སོ་ཕ་གི་ནག་ཚག་ཚག་ཅིག་ད་དེ་ན་གི་ཡོད་ས་རེད་ཟེར་ལ་ཡིན། ངས་ལ་གཞན་དག་ཅིག་ཕུད་འགྲོ་བྱེད། ཤམ་ནི་དེ་ནག་ཚག་ཚག་དེ་ནག་ཚག་ཚག་ངའི་ཁབ་ཅིག་ཁྱེར་ནས་དེ་ནག་ཚག་ཚག་དེ་ལ་དེ་འདྲ་ཅིག་གཏོང་བ་དེ་གང་ལ་དེ་ནི་དཀར་མེ་ཞུ་གི་ན་ཡིན་ཅིག་ཨོ་ད་དེ་རེད་འདུག་ཟེར་ལ་ཡིན། དེ་ཤམ་ཕུད་དེ་མ་གཏོགས་དེ་མ་ཡིན་པ་ཅིག་ཕུད་ན་ད་གོ་དུང་སོ་གཉིས་ཕུད་དགོས་ཐུག་ས་རེད། ཟུག་རྩ་ཅིག་རྒྱབ་ན་དེ་འདྲ་རྒྱག་རྒྱུ་རེད། དེ་ང་ཧ་གོ་ར་མཚན་གཅིག་དེ་ལ་དངོས་གནས་ཀྱི་ཟླ་བ་གཅིག་འགྲོ་གི་སྣང་བ་ཤར་བྱུང་། ཨ་མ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 ་ད་ང་རང་དྲག་དྲག་རེད། ངུས་རང་མ་ངུས་ཡིན་མ་གཏོགས་གཞན་ད་ངུ་རྒྱུ་ཁོ་རང་རེད། འོམ་ལོ་རང་སྐད་ན་ངུ་རྒྱུ་བཏང་བྱས་བྱུང་ད། འོ་ད་དེ་འདྲ་དེ་འདྲ་ཙེ་ཙེ་གང་མཚན་གཅིག་ལ་ཡང་ཟླ་བ་གཅིག་གི་སྣང་བ་ཤར་གི་འདུག་བ། འོ་དེ་རེད། ང་འཆི་བར་སེམས་པའི་གི་མ་ཤི་བར་དུ་དུར་ཁྲོད་དུ་བསྐྱལ་ཏེ་ཞག་བདུན་ལ་ཡང་ཞག་བདུན་ལ་ཡང་བསྐལ་པ་གི་དེ་འདུ་ཤེས་ཤར་གི་རེད། དེ་ཡིན་དུས་གང་བསྡད་དགོས་པ་ཡང་མི་ལོ་500ཡིན་པ་ཤིན་ཏུ་དེ་ནི་སྡུག་བསྔལ་བ་དང་། ད་མི་ལོ་500། ལྷག་པར་ཤི་ནས་ངན་སོང་དུ་སྐྱེ་བ་མཐོང་ནས་ཟེར་བཟོད་མི་ཐུབ་པ་ལྟ་བུའི་གི་སྡུག་བསྔལ་ཉམས་སུ་མྱོང་བ། ད་ལྷ་ལ་མངོན་ཤེས་ཡོད་རོགས་དེ་སྔོན་སྐྱེ་བ་གང་དུ་སྐྱེ་གི་མེད། སྐྱེ་བ་གང་དང་གང་དུ་དེའི་སྡུག་བསྔལ་གྱི་རྣམ་པ་ཅན་བློ་ལ་ཤེས་ནས་དེ་ནི་དེ་རྐྱང་ལ་སྡུག་བསྔལ། དཔེ་མི་གི་སྡུག་བསྔལ་ཁ་ལ་སྡུག་བསྔལ་ཡོད་རེད། ང་ཚོ་ཀན་སར་ཕོག་མཁན་ན་ཚ་ལྟར་གཉིད་ལ་ཤི་གི་རེད་ལབ་དུས་དེ་སྡུག་བསྔལ་ག་ཚོད་ཆེ་གི་འདུག་དཔེ་མི་གི་སེམས་ལ་སྡུག་བསྔལ་འདུག་འོ་དེར་ཉམས་སུ་མྱོང་ངོ་། རྒྱལ་ཆེན་བཞི་དང་33གྱི་ལྷ་རྣམས་ལྷ་མིན་དང་འཐབ་པའི་གི་སྡུག་བསྔལ་དང་། ཁམས་གོང་མ་རྣམས་འཆི་འཕོའི་གི་སྡུག་བསྔལ་ལ་སོགས་མེད་ཀྱང་ལས་ཟད་ནས་སྐད་ཅིག་གིས་ངན་སོང་ལ་སོགས་པར་སྐྱེ་བ་ན་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཏེ། དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་སྡུག་བསྔལ་མེད། སེམས་ཅན་དམྱལ་བ་དམྱལ་མེས་ཉམས། ཉམས་ཟེར་ན་མནར་ཟེར་བའི་དོན་རེད། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས་ཟེར་མནར་བའི་དོན་རེད། དུད་འགྲོ་གཅིག་ལ་གཅིག་བསད་ཉམས་ཟེར་ཉམས་མ་ད་དེ་མནར་བའི་གི་དོན་རེད། མི་རྟག་འཚོ་བ་ཐུང་བའི་གི་ཉམས། མགྱོགས་པ་མགྱོགས་པ་ཤི་འགྲོ་བ། ལྷ་མིན་འཐབ་ཅིང་རྩོད་པའི་ཉམས། ལྷ་དག་བག་མེད་པ་ཡི་ཉམས། ལྷ་དག་ནི་འདོད་པའི་ཡོན་ཏན་ལ་དེ་མགོ་འདྲ་བྱས་ནས་ལོ་500 600དེ་ག་འདྲས་རྫོགས་ཧ་མི་གོ་རེད། དེ་ཡིན་དུས་གང་འཁོར་བ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད། ད་འདི་ཚིག་དྲན་པ་བྱེད་རོགས་བྱེད། འཁོར་བ་ཁབ་ཀྱི་རྩེ་ཡང་བདེ་བ་མ་རེད། ད་འཁོར་བ་སྡུག་བསྔལ་ཁ་ཁྱབ། འཁོར་བ་སྡུག་བསྔལ་ཅན་ཕུང་པོ་གསུངས་དོན་འདི་དེ་ནི་འཁོར་བ་དེ་ཁབ་ཀྱི་རྩེ་བ་ཅན་ནི་བདེ་བ་མ་རེད། ཁྱོད་རང་ཚོ་ལྟ་མཁན་འདྲ་བོ་ཕྱུག་པོ་ཆེན་པོ་བདེ་བ། ཕྱུག་པོ་བདེ་བོ་རྩ་ནས་ཕྱུག་པོ་ནང་འཛུལ་ནས་ཅིག་ཤོད་དང་བདེ་བ། ང་ལ་ཐག་རིང་ན་ཕྱུག་པོ་མང་པོ་སླེབས་སོང་། ཕྱུག་པོ་ཚེ་བོ་འཇིགས་སྐུལ་ནས་ཚེ་གི་པོ་ཐོབ་ཆེན་པོ་དེ་འདྲ་མང་པོ་ཐུག་བྱུང་། དང་པོ་དཔེ་སྐྱིད་ནོག་མཁན་རེད་ད། འདི་འདྲ་བོ་ཡི་ག་ཚད་ཡིན། སྐད་ཆ་ཅིག་བཤད་དུས་ཁང་དེ་སྐྱིད་པོ་མི་འདུག་ཁྱོ་ག་སྐྱེ་དམན་གཉིས་འགྲིག་པོ་མི་འདུག་ཟེར་སྡུག་པོ་ཞིག་འདུག་ངའི་ཕྲུ་གུ་དེ་ཟ་རུ་བཅག་ནས་ད་ཐའེ་ཝན་ལུང་པ་གི་ཕྱུག་པོ་ཨང་དང་པོ་རེད་ཟེར་གྱི་འདུག་ད་ནི་ང་ཚོ་སོང་རེད། ཨོ་ཡ་དེ་གི་སྤུ་གུ་ཟ་རུ་བཅག་ནས་ཁ་སྤུ་ཐམས་ཅད་ཀྱང་དེ་ནི་སྐད་ཆེ་བོ་རྒྱབ། དེ་ནི་སྐྱག་རྫུན་ཐམས་ཅད་ཟེར་དགོས་ཤིང་དེ་འདྲ་སྡུག་པོ་འདུག་སྙིང་རྗེ། གཡོག་པོ་ད་ལྟོས་ཤ་མང་པོ་བཞག་ཤག་ད་མ་ད་འུ་ཐུག་ག་ལ་ཕ་མ་ལ་དཀའ་ལས་གང་མ་མཛད། འོ་ཁྱོད་དེ་འདྲ་ཕྱུག་པོ་གཅིག་ལ་དེ་འདྲ་སྤུ་གུ་སྡུག་པོ་གཅིག་ག་འདྲ་སྐྱེས་བསམ་བསམ་འདུག་དེ་འདྲ་སྡུག་དེ་འདྲ་སྡུག་པོ་འདུག་ཁ་ཤས་ལ་ནི་བཟའ་ཚང་ཁ་བྲལ་བའི་སྡུག་བསྔལ་འདུག་ད་མདང་ཁ་ཉིན་ཅིག་ང་ལ་ཁ་པར་སླེབས་སོང་། འདི་ལིའུ་ཀོང་པ་ཟེར་ངེད་ཀྱི་སློབ་མ་ཚོས་དེའི་ཕོན་སླེབས་སོང་། ཨོ་ཁྱོ་ག་ཅིག་ཡོད་རེད་ཟེར། ཁོ་གི་གྲོགས་པོ་ཡིན་ཟེར། ད་གྲོགས་པོ་གྲོགས་ཆུང་བ་ལོ་ཏོག་ཆེ་དཔེ་ཕྱུག་པོ་རེད། ཀམ་པ་ནི་མང་པོ་བདག་པོ་རེད། སྐྱེ་དམན་ལོ་ཆུང་ཆུང་ཞིག་ལེན། སྐྱེ་དམན་ལོ་ཆུང་ཆུང་དེ་ཁོ་རང་རྗེའུ་སྐྱེ་དམན་གོ་ཟེར་བ་ཡོད་ད། ཀམ་པ་ནི་ཐམས་ཅད་སྐྱེ་དམན་མང་ཤོས་བེང་གི་ཡོད། སྐྱེ་དམན་དེ་ཁོ་གཡུག་བཞག་འདུག་ད་ནི་ཁོ་ནི་ཡར་འགྲོ་ས་མེད་མར་འགྲོ་ས་མེད་ཆགས་ད། ད་དཔེ་རྙོག་དྲ་འདྲ་ཆགས་ཀྱི་འདུག་སྐྱེ་དམན་དེ་གི་ད་ཁོ་དཔེ་སྡུག་པོ་དང་ད་དེ་འདྲ་རེད། ཕྱི་རྒྱལ་ལུང་པ་ཚོ་ལ་ཁྱོ་ག་རྒད་པོ་ཚོ་ལ་སྐྱེ་དམན་ཆུང་ཆུང་ཚོ་གི་མགོ་སྐོར་དེ་ཚོ་ལ་གདོང་ད། སྐྱེ་དམན་རྒན་མོ་ཕྱུག་པོ་དཔེ་མེད་ཀྱི་སོ་སོ་དེ་ཁྱོ་ག་ལོ་ཆུང་ཆུང་ཚོ་གི་མགོ་སྐོར་ཡང་གདོང་ལ་ད། ཨོ་ད་གཏམ་ས་དེ་འདྲ་སྡུག་བསྔལ་སྐྱེ་ཀྱང་ད་ཕྱུག་པོ་ཚོ་ལ་སྐྱིད་པོ་ཅག་འོ་མ་རེད། འཁོར་བ་ཁབ་ཀྱི་རྩེ་ཙམ་ཡང་བདེ་བ་ནམ་ཡང་ཡོད་མ་ཡིན་ཟེར། དཔོན་པོ་ཆེ་བོ་ཚོ་ལ་སྐྱིད་པོ་ཅག་མི་འདུག་བ། ཟས་འབྲི་བའི་སྡུག་བསྔལ་གདུང་འབྲི་བའི་སྡུག་བསྔལ། ཨོ་ཡ་དེ་འདྲ་ཁ་རྐྱང་རེད། འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ནམ་ཡང་ཡོད་མ། སངས་རྒྱས་བཅོམ་ལྡན་འདས་གསུང་ལ་འཁྲུལ་བ་ག་བ་ཡོད། ཀུན་དགའ་བོའི་མདུན་ལ་ནམ་མཁའ་ས་གཞིར་གྱུར་ཀྱང་བྲལ། ས་གཞི་ནམ་མཁར་གྱུར། དེ་བཞིན་གཤེགས་པའི་གསུང་བ་ལ་ནམ་ཡང་འགྱུར་བ་མི་བྲལ་དོ་གསུངས་པ། སངས་རྒྱས་བཅོམ་ལྡན་འདས་གསུང་ལ་འཁྲུལ་བ་འགྱུར་བ་ཡོད་མ་རེད། ནམ་མཁའ་ས་གཞིར་གྱུར་པའི་དུས་གཅིག་ཡང་ཡོང་དུས་ས་གཞི་ནམ་མཁར་གྱུར་པའི་དུས་གཅིག་ཡོང་། དེ་བཞིན་གཤེགས་པའི་གསུང་བ་ལ་འགྱུར་བ་ནམ་ཡང་ཡོད་མ་རེད། ད་དེ་ཟེར་གྱི་ན་བཞིན་འཁོར་བ་ཁབ་ཀྱི་རྩེ་ཡང་བདེ་བ་ནམ་ཡང་ཡོད་མ་ཡིན་ཟེར། ཞེས་དང་། དེ་བཞིན་དུ་སྐྱབས་རྗེ་ཡིས་གསུངས་སོ། ད་བདེ་རྒྱས་རིན་པོ་ཆེ་སྐྱབས་རྗེ་གིས་གསུངས། རྫོགས་ཆེན་སྔོན་འགྲོ་ལས། དམྱལ་བ་ཚ་གྲང་ཡི་དྭགས་བཀྲེས་ཤིང་སྐོམ། དུད་འགྲོ་བླུན་རྨོངས་བཀོལ་སྤྱོད་སྡུག་བསྔལ་ཡོད་ཟེར། ཅེས་དང་། མི་རྣམས་ངན་སོང་བརྒྱད་ཀྱིས་ཡོངས་སུ་གདུང་། ལྷ་མིན་ཐམས་ཅད་ལྷ་རྣམས་ཤི་འཕོ་གདུང་། སླར་ཡང་དམྱལ་བའི་མེ་ནང་འཇུག་འཚལ་བས། རི་དྭགས་གནས་ལས་ཐར་བར། རིགས་དྲུག་གནས་ལས་ཐར་བར་བླ་མ་མཁྱེན་ལ་འདི། མི་རྣམས་ངན་སོང་ཟེར་མཁན་འདི་སྡུག་བསྔལ་གསུམ་མིན་ན་བསམ་གྱི་རེད། ད་ངས་ཅིག་ཧ་གོ་མ་སོང་། འདི་མི་རྣམས་ངན་སོང་ཟེར་དུས་སྐབས་ཉེས་པ་གསུམ་ཟེར་མཁན་འདི་ཕལ་ཆེར་སྡུག་བསྔལ་གྱི་མ་གྱུར་ན་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་མཁན་ཡིན་ནམ་བསམ་འདུག་ད་དེ་འདྲ་ཞིག་མིན་འགྲོ། ཞེས་གསུངས་པ་ལྟར་འཁོར་བའི་གི་གནས་འཁོར་བའི་གི་ཁམས་འདིར་སྡུག་བསྔལ་གྱི་རང་བཞིན་སྡུག་བསྔལ་གྱི་ཡོ་ལང་། སྡུག་བསྔལ་གྱི་ཡོ་ལང་ཟེར་ན་སྡུག་བསྔལ་གྱི་ཟང་ངེ་ཟིང་ཟེར། སྡུག་བསྔལ་གྱི་འཁྲུལ་འཁོར་མེ་མ་མུར་གྱི་འོབས་ལྟ་བུ་དང་དུག་སྦྲུལ་གྱི་ཚང་ལྟ་བུ། སྲིན་པོའི་གླིང་ལྟ་བུ་སྤུ་གྲིའི་སོ་ལྟ་བུ། ད་འཇིག་རྟེན་ཁམས་ས་དེ་འདྲ་རེད། དངོས་གནས་སུ་ལ་བལྟས་ན་ཀྱང་ཡིད་བརྟན་བྱེད་ས་ཅིག་མེད། ང་ལྟ་བུར་ཤེས་ནས་ཆགས་ཞེན་རྦད་ཀྱིས་བཅད་ནས་ཟེར། ད་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་དེ་ཚོ་ཐམས་ཅད་ལ་ཁང་པ་དང་འཁོར་དང་ཡུལ་དང་དེ་ཚོ་ལ་ཆགས་པ་བཅད་ནས་ར་ནི་དེ་བྱེད་མཁན་ཚོ་ར་ནི་དེ་ལ་ཆགས་པ་བཅད། ཚོང་རྒྱག་མཁན་ཚོ་ཚོང་ལ་དེ་ནས་ག་རེ་ཞེན་པ་བཅད། སྐྱེ་བའི་བུ་ཕྲུག་དང་སྐྱེ་དམན་ལ་ཞེན་པ་ཡོད་ཀྱི་བུ་ཕྲུག་སྐྱེ་དམན་གྱི་ཞེན་པ་བཅད། ཨོ་ཡ་དེ་ནས་ཀ་ཐོབ་དང་སྙན་གྲགས་ལ་ཞེན་པ་ཡོད། ཐོབ་ཀྱི་སྙན་གྲགས་ཀྱི་ཞེན་པ་བཅད། མཁན་པོ་དང་བླ་མ་དང་སྤྲུལ་སྐུ་ལ་ཞེན་པ་ཡོད། དེའི་གི་དེ་ནས་ཞེན་པ་ཐམས་ཅད་བཅད་ནས། ཡ་དེ་འདྲ་བཅད་ཐུབ་ན་དེ་ཆོས་པ་ཡག་པོ་ཆགས་ཡོད། བྱས་ནས་སྐྱུག་ནད་ཅན་ལ་ཟེར། གཙོས་ཟེར་ནས་བསྟན་པ་ལྟར་སྙིང་ཐག་པ་ནས་ཆོས་ཡང་དག་པ་ཞིག་སྒྲུབ་པ་བླ་མ་རིན་པོ་ཆེ་མཁྱེན་སྙམ་པས་ཟེར། ད་སྔོན་ཆད་བླ་མ་རིན་པོ་ཆེ་མཁྱེན། ང་ཆོས་ཡང་དག་པ་ཞིག་ཆོས་ཡང་དག་པ་ཟེར་མཁན་དེ་ང་རང་ཚོ་ཡི་དེ་ནི་འཇིག་རྟེན་ཆོས་བརྒྱད་མེད་མཁན་དེ་ལ་ཆོས་ཡང་དག་པ་ཟེར། ཚེ་འདི་ཡི་གི་དེ་ནི་ང་རང་ཚོ་རེ་ལྟོས་དང་ཆེ་འདོད་ལ་སོགས་པ་ཡང་དག་པ་ཆོས་ཟེར། ད་ཡང་དག་པ་དེ་ཡི་མེད་པ་རེད། དེ་ཐོག་ལ་བྱང་ཆུབ་ཀྱི་སེམས་དེ་ལྡན་པ་ཡིན་ན་ཆོས་ཡང་དག་པ་རེད། དེ་འདྲ་མེད་པ་ཆོས་ཅི་འདྲ་ཅི་བྱས་ཡིན་ན་ལྟར་སྣང་གི་ཆོས་ཏག་ཏག་ཆགས་རེད། ཁམས་གསུམ་འཁོར་བ་སྡུག་བསྔལ་རང་བཞིན་ལ། ད་འདི་འདྲ་བ་དང་ཡེ་དགོས་རྒྱ་རེད། ཁམས་གསུམ་འཁོར་བ་སྡུག་བསྔལ་རང་བཞིན་ལ། ཆགས་ཞེན་འཁྲི་བ་གཏིང་ནས་གསོལ་བ་འདེབས། གསོལ་བླ་མ་རིན་པོ་ཆེ་བྱིན་གྱིས་བརླབས་ཤིག་བཀའ་དྲིན་མཚུངས་མེད་ཆེ། ཞེས་གསོལ་བ་ནན་ཏན་དུ་གདབ་པར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི།